ཉམས་པ་སླར་གསོ་གི་ཚོགས་པའི་གི་སྒྲིག་གཞི། སྡེ་ཚན་དང་པོ། གླེང་སྟེགས་དེའི་ནང་ཆོལ་གསུམ་དབྱེར་མེད་ཀྱི་བོད་རིགས་སྤུན་ཟླ་མཉམ་ཞུགས་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ཛ་དྲག་གི་གནས་སྟངས་ཐོག་གླེང་མོལ་གནང་ཆོག་པ་ཡིན། སྡེ་ཚན་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནས་སྟངས་བརྒྱུད་རིམ་ཇི་བཞིན་རྟོགས་པའི་ཐོག་ནས། བདེན་པའི་གི་རྒྱབ་ལངས་དང་། བཅའ་སྒྲིག་སྲུང་སྐྱོབ་ཁོ་ནར་ཆེད་དུ་བགྲོ་གླེང་དགོས་པ་ལས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ལ་གནོད་ཤུགས་ཀྱི་སྒྲོ་སྐུར་དང་སྐྱོན་བརྗོད་གཏན་ནས་མི་ཆོག་སྡེ་ཚན་གསུམ་པ། བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་ལ་གདེང་འཇོག་བྱ་རྒྱུ་གི་གཞུང་དམངས་གཉིས་ཀར་འགན་ཡོད་པ་ཡིན་དུས། བདེན་པའི་གི་སྟོབས་ཤུགས་ཕྱོགས་གཅིག་ཏུ་སྤུངས་ཏེ། ཉམས་པ་སླར་གསོ་དང་། མི་ཉམས་གོང་འཕེལ་གྱི་ཐོག་གང་དགའ་ཅི་ལེགས་ཀྱི་བསམ་ཚུལ་འདོན་པ་དང་། འབོད་སྐུལ་སོགས་ཞུ་ཆོག་པ་ཡིན། སྡེ་ཚན་བཞི་པ། གླེང་སྟེགས་དེའི་ནང་ལ་བགྲོ་གླེང་གི་གནས་སྐབས་སྒྲ་སྒམ་བཟོས་ཏེ་ཕྱིར་གཏོང་མི་ཆོག་ཅི་སྟེ་བཟོ་དགོས་གལ་ཆེ་མཐོང་ཚེ། ལུགས་མཐུན་གྱི་ཚོགས་གཙོ་དང་། དོ་བདག་བཅས་ལ་ཡང་བཀའ་འཁྲོལ་ངེས་པར་ཞུ་དགོས་པ་ལས། གང་བྱུང་ཕྱིར་གཏོང་བྱས་ན་བཀའ་འཁོར་མེད་པར་ཕྱིར་འབུད་ཆོག་པ་ཡིན། སྡེ་ཚན་ལྔ་པ། བགྲོ་གླེང་སྐབས་བྱུང་རིམ་གྱི་རྒྱས་བཤད་མ་དགོས་པའི་ཐོག་ནས། འབྱུང་འགྱུར་ལས་འཆར་ལ་དོན་ཕན་ལྡན་པའི་གཏམ་གླེང་དགོས་པ་ལས། ཚོགས་པ་འདི་དང་འབྲེལ་མེད་ཀྱི་པར་བརྙན་དང་སྒྲ་སྒམ་རིགས་རྩ་བ་ནས་གཏོང་མི་ཆོག་སྡེ་ཚན་དྲུག་པ། བགྲོ་གླེང་སྐབས་ཟུར་ཟ་དང་འཕྱ་སྨོད། བར་དུ་འཚང་ཁ་བརྒྱབ་པ་སོགས་མདོར་ན་ཚོགས་པའི་གི་དམིགས་ཡུལ་ལ་མ་འཚམ་པའི་ཕྱོགས་ཞེན་དང་། ལུང་ཚན་འཐེན་འཁྱེར་གྱི་དབང་དུ་མ་སོང་བའི་བགྲོ་གླེང་གནང་དགོས་པ་བཅས་ཡིན། ཐོག་མ་དེ་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པས་ཉམས་པ་སླར་གསོ་འཚམས་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་ང་ཚོའི་བགྲོ་གླེང་གི་བརྗོད་གཞི་གཙོ་བོ་ནི། ཁྲིམས་ཞིབ་པ་ཟུར་པ་གསུམ་གྱིས་བོད་མིའི་སྒྲིག་འཛུགས་ལ་དབང་བསྒྱུར་སྐོར། དེའི་བརྗོད་གཞི་ཆགས་བསྡད་ཀྱི་ཡོད། དེ་ནས་ད་རྩ་བའི་ང་ཚོའི་བགྲོ་གླེང་འདིའི་ནང་ལ་ཆ་ཤས་ལེན་ཡ་འདི། ཉེ་ཆར་དུ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་བཅར་འདྲི་ཅིག་ཞུས་པའི་ནང་ལོགས་ལ། ད་ད་འདི་རྐང་གི་འགན་གཙོ་བོ་དེ་མི་མང་གིས་འཁྱེར་དགོས་ཀྱི་རེད་ཟེར་དེ་འདྲ་ཅིག་བཀའ་ཕེབས་ཡོད་རེད། བྱས་ཙང་གི་ད་ང་ཚོའི་མི་མང་གི་འགན་རང་འཁྱེར་བྱ་རེད་བ། དུ་ས་ཅིག་རང་ཆ་ཤས་ལེན་གྱི་ཡོད། ད་འགན་ལེན་པ་དེ་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མཐུན་པ་དང་མ་མཐུན་པ་མང་པོ་བྱུང་གི་ཡོད་རེད་དེ། ནས་ད་མི་མང་གི་ལག་པ་ལ་རྩིས་སྤྲད་ཚར་དུས་མི་མང་གིས་དེ་དུ་ཁུར་མཉམ་ལེན་བྱས་ནས་འགན་ལེན་པ་ཅིག་མ་གཏོགས་ཀྱི་ང་ཚོ་གཡུག་བཞག་ཡ་གི་དོན་དག་ཅིག་མེད་ཡིན་ཙང་ང་ཚོ་དེ་ལ་དུ་འགན་ལེན་བྱས་དུ་དེ་ནང་བགྲོ་གླེང་བྱུང་མཁན་ཚང་མ་དུ་ཆ་ཤས་ལེན་གྱི་ཡོད་རེད། དེ་མ་གཏོགས་ཅིག་ང་རང་ཚོ་རྣམ་པ་ཅིག་ཁ་ལོ་ཟུར་པ་རྣམ་པ་དང་ཡང་ཅིག་མཛད་གཙོ་བ་ཟུར་པ་དང་། ཅིག་གཞུང་ཞབས་ཀྱི་མིང་ཡོད་དེ་ངས་དང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གོ་གནས་ཡོད་དེ་ངས་དེ་འདྲས་གང་ཡང་མེད། མི་མང་རང་བྱས་བྱས་ནི་འདུག་དེ་ལ་ཐུགས་འགན་བཞེས་བྱས་མི་མང་གི་འགན་ལེན་པའི་སྟེང་ནས་འདུག་ཆ་ཤས་ཞུས་བསྡད་ཀྱི་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་དེ་རིང་ང་ཚོ་བགྲོ་གླེང་གི་ནང་ལོགས་ལ་ཕེབས་མཁན་རྣམ་པ་ཡིན་ན་མི་མང་དཀྱུས་མ་ཤ་སྟག་ཡིན། རེད་བ། དེ་ནས་ད་རྩ་བའི་དེ་འདྲའི་ང་ཚོའི་ཁྲིམས་དཔོན་རྣམ་པ་གསུམ་ཡར་སླེབས་བྱས་ད་ད་དུང་ང་ཚོའི་དམངས་གཙོ་ཀ་བ་གསུམ་ལ་འདུག་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། རྩ་བའི་ད་ལྟའི་ཁྲིམས་དཔོན་རྣམ་པ་གསུམ་དེ་ཕྱི་ཟླ་3པའི་ཚེས་25ཉིན་བོད་མི་མང་སྤྱི་འཐུས་སྐབས་10པའི་སྐབས་སུ་གསུམ་ཆ་གཉིས་ཀྱི་འདུག་མ་འདུག་གནས་དབྱུང་བཏང་བཞག་པའི་ཁྲིམས་དཔོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ལ་3པའི་ཚེས་26ལ་ཁོང་རྣམ་པ་གིས་འདུག་མར་བསྡད་ལབ་ན་བསྡད་ཀྱི་ཡིན། སྲི་ཞུ་བ་རེད། ཡར་བཞེངས་ལབ་ན་བཞེངས་ཡ་དང་མར་བསྡད་ལབ་ན་བསྡད་ཀྱི་རེད་ཟེར་ན་དེའི་རྗེས་ནས་ཁོང་ཚོ་མར་འདུག་དབྱིན་ཇིའི་ཐོག་ནས་ཞུས་ན་ཁོང་ཚོ་གིས་རེ་ཁུ་སི་ལབ་དེ་བེད་སྤྱོད་བཏང་མར་འདུག་ཕེབས་ཤག་ད་ནང་བཞིན་གྱི་5པའི་ཚེས་24ལ་ཁོང་རྣམ་པ་འདུག་ཆོས་ཞུར་ཕྱིན་པ་ཡིན་མ་གཏོགས་དགོངས་པ་ཞུས་མེད་ཟེར་ནས། དེ་ཡིན་ཙང་ཁོང་ཚོ་བསྐྱར་དུ་འདུག་ཡར་ལོང་ལ་འདུག་བཀའ་སློབ་ཕེབས་ཀྱི་ཡོད་ཟེར་ནས་དེ་འདྲ་གསལ་བསྒྲགས་བཏང་བྱས་ཕེབས་ཡོད་རེད། ད་དེ་གི་བརྒྱུད་ལམ་དང་དེ་གི་ཕེབས་ལུགས་ཕེབས་སྟངས་དེའི་སྒང་ལ་ད་ང་ཚོ་དེ་བརྒྱུད་ལམ་དེ་ཆ་ཚང་དེ་ལ་སྐྱོན་ག་རེ་འཕྲད་རེད། དཀའ་ངལ་ག་རེ་འཕྲད་དེའི་སྒང་ལ་ད་ང་ཚོ་མི་མང་གི་བསམ་ཚུལ་རང་གི་ཐོག་ནས་དུ་ད་བགྲོ་གླེང་དང་ཆ་ཤས་ལེན་དེ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་དེ་ཁོང་རྣམ་པ་གི་ད་ལྟའི་ཕར་ཚུར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཡིན་ན་རེད། ད་ག་ནང་བཞིན་ཟུར་པ་རྣམ་པའི་ཡི་གེ་ནང་ལོགས་ལ་བཅའ་ཁྲིམས་ཀྱི་དགོངས་དོན་གྱི་འདུག་མང་པོ་ཞེ་པོ་ཞིག་བླུགས་ཤག་སྤྱིར་བཏང་ངེད་ཀྱི་འདུག་ད་ལྟའི་བཅའ་ཁྲིམས་ཀྱི་ནང་དོན་དེ་ཚོ་གཅིག་ལྟ་ཡོང་དུས། ད་ལྟའི་ཁོང་རྣམ་པའི་གི་བཅའ་ཁྲིམས་ལུང་དྲང་ཡ་དེ་ད་ང་ཚོའི་གི་དབྱིན་ཇིའི་ཐོག་ནས་ལབ་ན་treasure hunt ལབ་ཆོག་རེད། Treasure hunt རྩེད་མོ་རྩེ་གི་ཡོད་པ་ནང་བཞིན་ཅིག་འདུག་མ་གཏོགས། དོན་ཚན་དེ་ནི་ཡར་གཅིག་བཏང་གི་འདུག་མར་གཅིག་བཏང་གི་འདུག་ཕ་ནས་གཅིག་སྒྲུང་གི་འདུག་ཚུར་ནས་གཅིག་སྒྲུང་བྱས། ད་གང་ལྟར་མ་ལྟར་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨ་ནི་སོ་སོ་གཙང་མ་བཟོ་ཡ་གཅིག་མ་གཏོགས་ཁྲིམས་ནང་ལོགས་ལ་གསལ་པོ་གཅིག་འདི་ལ་བཀོད་ཡོད་པ་གཅིག་སུ་གཅིག་ལ་བཤད་ཡ་མེད་པ་གཅིག་ཆགས་བསྡད་ཤག་ད་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལོགས་ད་མི་ཚེ་གང་ཟག་སྤྱི་འཐུས་ཀྱི་ཁ་ལོ་འཚོ་བ་སྐྱེལ་བསྡད་མཁན་དེ་ཚོ་ཡིན་ནའི་ད་མཐའ་མའི་སྤྱི་འཐུས་ཁོང་མ་ཆོད་པ་རེད། ད་ནང་བཞིན་ཁོང་རྣམ་པ་དུ་གསུམ་ཆ་གཉིས་ཀྱི་དུ་སྤེལ་ཡོང་དུས་དེ་ལ་ཅིག་དགག་པ་རྒྱག་མཁན་ཡིན་ན་བཅའ་ཁྲིམས་ཁུངས་ལ་གཏུགས་ནས་དགག་པ་རྒྱག་མཁན་ཅིག་བྱུང་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གིས་ད་ལྟའི་བཀའ་སློབ་ཅིག་ཕེབས་ཤག་དེ་ནི་ནོར་བས་ནོར་ཤག་ཟེར་ནས་དེ་འདྲ་བཤད་ཡོད་རེད། ད་མི་ཚེ་བཅའ་ཁྲིམས་ལ་ཟབ་སྦྱོང་སྤྲད་བསྡད་མཁན། བཅའ་ཁྲིམས་དགོངས་དོན་གཞི་བཟུང་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགག་པ་རྒྱག་བསྡད་མཁན་བཀའ་མོལ་གནང་བསྡད་མཁན་ཚང་མས་ཀྱི་མཐའ་མའི་ཐག་གཅོད་དེ་བཅའ་ཁྲིམས་དེ་ལ་ད་ཁ་ལོ། ང་ཚོའི་གི་ཅིག་ཁ་ལོ་ངེས་པ་ལ་མ་སོང་ན་མ་རྙེད་པ་ཅིག་ད་བཅའ་ཁྲིམས་ལ་སྡིག་པ་མིག་བཙུམ་བྱས་ནས་བཅའ་ཁྲིམས་ཁུངས་འདེད་བྱས་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་ད་འདུག་ས་ད་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་ད་ལྟའི་ང་ཚོ་ནང་དེ་བགྲོ་གླེང་པ་རྣམ་པ་ཡིན་ན་རེད། བཅའ་ཁྲིམས་དགོངས་དོན་གཞི་བཟུང་བྱས་ནས་ང་ཚོ་གི་བཤད་ཐུབ་ཀྱི་མི་འདུག་དེ་ཡིན་ནའི་སྤྱི་ཚོགས་ནང་ལོགས་ཀྱི་ད་ཚོར་བ་དང་མི་མང་ནང་ལོགས་ལ་བསམ་ཚུལ་ག་རེ་ཡོད་པ་དེ་ང་ཚོ་གི་འདུག་ས་མ་ཁྱེད་རྣམ་པ་དང་གཏོང་ཡ་གི་ལས་གཞི་ཅིག་བྱེད་ཀྱི་ཡོད། ནི་གུས་པ་གཙོ་སྐྱོང་པ་ཐོད་རྒལ་ལགས་ནས་དུ་མགྲོན་པོ་བགྲོ་གླེང་པ་རྣམ་པ་དུ་ཡ་གདན་འདྲེན་ཞུ་ཡ་ཡིན། ཨ་ནི་ཁོང་རྣམ་པ་གི་དང་པོ་སོ་སོ་གི་ངོ་སྤྲོད་མདོར་བསྡུས་རེ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སེ། ཨ་ནི་བསོད་ནམས་ལགས་གནང་ན་འགྲིག་འདུག། ང་ཚོ་ཕྱི་རྒྱལ་ཁབ་ཁག་ལ་ག་ས་ག་བཞུགས་བསྡད་ཡོད་རེད་བ་རྣམ་པ་ཚོ། ཨ་ནི་ཚང་མ་ལ་དང་པོ་དུས་གསུམ་བདེ་ལེགས་བྱས། ཨ་ནི་མི་མང་གསན་གཟིགས་ཡོངས་ལ་ཡང་ཨ་ནི་འཚམས་འདྲི་དང་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། གུས་པ་བསོད་ནམས་ཊོ་རོན་ཊོ་ཡིན། ཨ་ནི་བསོད་ནམས་དོན་གྲུབ་མིང་། ཨ་ནི་ཊོ་རོན་ཊོ་ལ་ཁེ་ན་ཌ་ལ་གནས་སྡོད་བྱེད་ཡིན། ད་ད་ལྟ་ཁེ་ན་ཌ་ལ་བསྡད་ནས་ལོ་21་འགྲོ་གི་འདུག། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ནི་སྲིད་སྐྱོང་ལགས་ངོ་སྤྲོད་མདོར་བསྡུས་གནང་རོགས་གནང་། སྲིད་སྐྱོང་ལགས་ཞུས་ན། བསྟན་འཛིན་ཆོས་གྲགས་ཡིན། ཨ་ནི་ང་ཀོ་ལེ་ག་གཞིས་ཆགས་ནས་ཡིན། ཨ་ནི་འདས་པའི་ལོ་22དེའི་རིང་ལ་ཡ་དང་ལོ་དམག་སྒར་22ནང་ལ་ཞབས་ཕྱི་ཞུས་པ་ཡིན། དེ་ནས་མར་ས་ཁོངས་སླེབས་རྗེས་ད་ལྟའི་ཆར་ལ་ཡ་ཀོ་ལེ་ག་གཞིས་ཆགས་ལ་ཡ་དགུན་ཁ་དགུན་ཚོང་ར་ཞིག་བརྒྱབ། སོས་ཚོང་རོ་འདི་བརྒྱབ་བྱས། ཨ་ནི་དབྱར་ཁ་དེ་ལ་ཡ་ཞིང་ཁ་འདུག་སེ་བཏབ་བྱས་མི་དཀྱུས་མ་དཀྱུས་རྐྱང་ཞིག་ཡིན་ཞེས་ཞུ་ཡ་ཡིན། ཨ་ནི་མ་ཟད་པའི་གི་ད་ལྟ་ངའི་ཕྱག་རོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཡོད་དོ་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་དེ་རེད་ཅིག་ནོ། ལགས་སེ། སྲིད་སྐྱོང་ལགས། ཨམ་ཅིག་ཞུ་རང་ད། སྲིད་སྐྱོང་ལགས་གསན་གནང་གི་མི་འདུག། སྲིད་སྐྱོང་ལགས་དེ་ཨན་མིའུཊ་བྱེད་རོགས་ད། ཨན་མིའུཊ་བྱེད་ད། ད་ལྟ་དེ་ལའུཌ་སི་པི་ཀར་དམར་པོ་དེ་ཡར་མནན་ད། ཨ་ལེ། སྟངས་འཛིན་པ་གིས་དེ་བྱས་ན་འགྲིག་གི་ཡོད་རེད། སྟངས་འཛིན་པ་གིས་ཀོན་ཊོལ་གནང་ན་འགྲིག་ཡོད་རོ། རེད་རེད། དྲ་ཐོག་ནས་རེད། དྲ་ཐོག་སྟངས་འཛིན་པ་གིས་ཀོན་ཊོལ་བྱས་ན་འགྲིག་འདུག། ཨ་ལེ་ནི་ད་ལྟ། སྲིད་སྐྱོང་ལགས་ཕེབས་ཐུབ་མེད་ན་ད་ལྟ་བསོད་ནམས་ལགས་ཀྱིས་ད་དེ་རིང་གི་བརྗོད་གཞི་དང་འབྲེལ་བའི་སྒང་ལ་ད་ལྟའི་གཏམ་བཤད་མདོར་བསྡུས་ཤིག་གནང་རོགས་བྱེད་ཞུ་ཡ་ཡིན། ད་ང་ཚོ་ད་ལྟ་ཨོ་ཡ་ད་དང་པོ་ཉིད་ལ་ངོ་སྤྲོད་འདི་བསྟན་འཛིན་ལགས་ཨ་ནི་ངོ་སྤྲོད་མདོར་བསྡུས་བྱས། འདི་རྗེས་ལ་ང་རང་འགོ་བཙུགས་བཞག་རོགས། གོ་གི་འདུག་ལ། ཨོ་ད་གོ་གི་འདུག། ཨོ་ལགས་སེ། འགྲིག་གི་འདུག། ལགས་སེ་གནང་ལ། ཨོ་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ད་ངའི་མྱིང་ལ་ཤང་ཟིག་ལབ་གི་ཡོད། ད་ག་ནང་བཞིན་ཨ་ནི་ང་བསྡད་ས་སུད་སི་ལ་འདྲི་ཡིན། ཨ་ནི་ད་དེ་རིང་འདི་ཐད་གཏོང་ལམ་ན་གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དང་བསྟུན་ནས་ད་ཉི་མ་ཁ་ཤས་ཅིག་མ་ཞིག་འགྲོ་ཡོད་མ་རེད། འོ་དེ་ཅིག་དེ་ནི་སྐྱབས་མགོན་ཕྱག་ན་པདྨོ་ལ་ཨ་ནི་ད་སྙིང་བརྩེ་བའི་སྟེང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར་ནས་ཞུ་ཡ་དེ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སེ། ཨ་ནི་བསོད་ནམས་ལགས། བསོད་ནམས་ཊོ་རོན་ཊོ་ལགས། ལགས་སོ། ཐུགས་རྗེ་གནང་། ད་ལྟ་ཆོས་རྒྱལ་ལགས་གསུངས་པ་བདེན་པ་རེད། ང་ཚོ་གི་ད་བཅའ་ཁྲིམས་ལབ་ཡ་འདི། ད་བཅའ་ཁྲིམས་སྒང་ལ་འགྲོ་ཡ་འདི་ནི་ད་ལམ་ཁ་མེད་པ་ཅིག་དངོས་གནས་ཕན་ཚུན་གཉིས་ཀ་ངོས་ནས་ཆགས་བསྡད་ཤག་རོ། ཅིག་འདི་ཡིན་ཞེས་བྱས་སྟོན་ཡ་དང་འདི་ཅིག་ཕར་ཕྱོགས་དཀར་པོ་རེད། ཁ་ཚུར་ཕྱོགས་ནག་པོ་རེད་ལབ་ཡ་འདི་འདྲ་གི་སྐུ་མཁྱེན། ད་འདི་འདྲ་ལབ་ཡ་ལྷག་མི་འདུག་རོ། ཡིན་ནའི་ད་ད་རིང་འདི་ད་ལྟ་སྔོན་མ་ཁྲིམས་ཞིབ་ཀྱི་ཨ་ནི་ད་ལྟ་ཆེད་ཁྲིམས་ནས་བཀའ་རྒྱ་ཅིག་དེ་སྒང་ལ་གསལ་བཤད་ཞིག་འདུག་བ། དེའི་ནང་ལ་ཨ་ནི་སུ་མོ་ཊོ་དེ་སྒང་ལ་ཨ་ནི་ངེད་ཀྱི་ད་ལྟ་ཁྲིམས་ཞིབ་ཁང་ནས་གསལ་བཤད་ཞིག་འདུག་དེ་སྒང་ལ་ངས་ཅིག་རོབ་ཅིག་ཞུས་ན་བསམ་ཟེར་བ། དང་པོ་འདི་ལ་ད་ཁྱུག་ཞིག་མགྱོགས་པོ་མགྱོགས་པོ་ཀློག་བཞག་རོགས། དོན་ཚན་ཐུང་ཐུང་དེ། ཁྲིམས་ཀྱི་ངོས་བཞེས་ནི་བོད་ཀྱི་ཡུལ་མི་གཞི་རྩའི་ཐོབ་ཐང་དང་། དང་པོ་དེ་བོད་ཀྱི་ཡུལ་མི་གཞི་རྩའི་ཐོབ་ཐང་དང་། ཁྲིམས་ཀྱི་ཐོབ་ཐང་། སྤྱི་བའི་ཁེ་ཕན་བཅས་གནད་དོན་གསུམ་ཁོ་ནའི་ཐོག་རེད་བ། ཁ་མཆུ་འཛུགས་མཁན་མ་དགོས་པར་ཁྲིམས་ཞིབ་ཁང་ནས་ཁ་མཆུ་ངོས་ལེན་དེབ་འགོད་བྱས་ཏེ་ཁྲིམས་བཤེར་ལག་བསྟར་བྱེད་ཆོག་པའི་བྱ་རིམ་ཞིག་ཡིན་པས། ཁྲིམས་ཞིབ་ཁང་ལ་བྱ་རིམ་འདི་ལག་བསྟར་བྱེད་པའི་དབང་ཆ་མེད་པར་བཟོས་ན། མང་གཙོའི་ལས་ལུགས་ནང་གལ་ཆེར་བཟུང་བའི། ད་འདི་ཡག་མཐོང་མི་འདུག་ཡག་འདི་པི་རིན་འདི། བཟུང་བའི། ལྗིད་མཉམ་སྟངས་འཛིན་གྱི་ལྟ་གྲུབ་འདི་ལག་བསྟར་བྱ་ཡུལ་མེད་པ་ཆགས་རྒྱུ་ཉག་གཅིག་ཡིན་པ་དང་། བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་ཁྲིམས་ཀྱི་ཐོབ་ཐང་། སྤྱི་བའི་ཁེ་ཕན་ལ་གནོད་སྐྱེལ་ཆེ་མཁན་དེ་དག་ངེས་པར་རྒྱུད་དུ་ཡོང་གཏོད་དགོས་ཆགས་ཀྱི་རེད་ས། ད་འདི་བདེན་པ་རེད། ང་ཚོས་ཀྱི་འདི་སུ་མོ་ཊོ་ལབ་ཡ་འདི་དགོས་ཀྱི་ཡོད་རེད། ང་རང་ཚོ་གི་ཁྲིམས་འདི་ག་བ་ལ་དཔེ་བཞག་འདུག་ལབ་ན། ད་འདི་རྒྱ་གར་གྱི་སུ་མོ་ཊོ་འདི་རྒྱ་གར་དང་ཨ་ནི་པ་ཀི་སི་ཐན་ལ་མ་གཏོགས་ཡོད་ས་མ་རེད། རེད་བ། ད་འདི་ངེད་ཀྱིས་ད་ལྟ་འདི་བཤད་དགོས་རྒྱུ་མཚན་འདི་ད་ལྟ་ཁྲིམས་ཞིབ་ཁང་གི་གསལ་བཤད་འདི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ཡག་པོ་བྱས། ཡིན་ན་ལག་ལེན་བསྟར་བའི་འདི་ཨ་ནི་ད་འདི་ངེད་ཀྱིས་འདི་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། Unfair and arbitrary རེད་བ། ད་འདི་ང་ཚོ་སུ་མོ་ཊོ་འདི་གི་དམིགས་ཡུལ་འདི་ག་རེ་ཟེར་ལབ་པ་ཡིན་ན། རྒྱལ་ཁབ་འདི་ལ་གནོད་འཚེ་སྐྱེལ་གྱི་ཡོད་པ་ཡིན་ན། མི་མང་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན། ད་སུ་མོ་ཊོ་འདི་བེད་སྤྱོད་བཏང་ཡ་གི་རིམ་པ་མང་པོ་ཞིག་འདུག་རེད་བ། ད་ང་ཚོ་འདས་པའི་གི་ལོ་རྒྱུས་ནང་ལ་ང་རང་ཚོ་གི་ད་ད་རིང་འདི་ལ་ད་ཁ་ཐུག་ཁ་ཐུག་ཏིག་ཞུས་བཞག་པ་ཡིན་ན། ང་རང་ཚོ་མི་མང་དཀྱུས་མའི་གི་ཟིང་ལངས་བཞག་རྒྱུ་ཡང་མ་རེད། ཆོལ་ཁ་ཆོས་ལུགས་ཀྱི་ཟིང་ལངས་བཞག་རྒྱུ་ཡང་མ་རེད། ད་ལྟ་སྤྱི་འཐུས་གསར་བ་གི་ཡ་དམ་འབུལ་ལེན་དང་21དང་22ཟེར་ཡ་འདི་ཡང་མ་རེད། སྐབས་16པ་ནས་འདི་འདྲ་བྱས་བྱས་རྙོག་གླེང་འདི་སླེབས་བྱས། ཨ་ནི་འདི་སྔོན་གྱི་བྱ་བྱེད་འདི་ད་ཨ་ནི་སུ་མོ་ཊོ་བྱས། ད་འདི་གང་ད་དུང་བ་བེག་ཊེ་རེག་བྱས་པ་ཡིན་ན། མར་རྒྱབ་བཤིག་རྒྱག་ནས་འགྲོ་བ་ཡིན་ན། ཨོ་ཡ། ད་ད་ལྟ་བར་དུ་མི་མང་ལ་མགོ་སྐོར་བཏང་། མི་མང་དཀྱུས་མ་ཚང་མ་འཁྲུག་ཆ་དོད་པོ་བཟོས། ད་ང་ཚོ་དུས་རྒྱུན་ཨི་ལེག་ཤན་འོས་ཤོག་གི་སྐབས་ལ་ཨ་ནི་གཅིག་གཅིག་གིས་གཅིག་ལ་ཡོང་གི་ཡོད་རེད། ལབ་གླེང་ཡོང་གི་ཡོད་རེད། མི་དངོས་གནས་ཁོ་རང་གཅིག་གིས་གཅིག་ལ་ཡོང་གི་ཡོད་རེད་དེ། ད་རིང་འདི་གི་གནས་ཚུལ་འདི་ལ་ང་ཚོ་ཆོལ་ཁ་ཆོས་ལུགས་དང་དེ་འདྲའི་ལབ་གླེང་ཡོང་ཡས་དང་དེ་འདྲའི་སྒང་ལ་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་འདས་པའི་ལོ་རྒྱུས་ནང་གཟིགས་དང་། ད་ལྟ་འདི་མི་ཚང་མ་ཊོབ་ལེ་ཝལ་གྱི་མི་དེ་གས་ཀྱི་ད་ད་ལྟ་བཟོས་བཞག་རྒྱུ་གི་ད་སྐྱོ་མ་ཅིག་ཆགས་བསྡད་ཡོད་རེད། རྡོག་རྡོག་བཤད་པ་ཡིན་ན། ག་རེ་བྱས་ནས་བཟོས་རེད་ལབ་པ་ཡིན་ན། འདི་རྐང་བཙུགས་ནས་བཟོས་བཞག་རྒྱུ་འདི་ང་རང་ཚོ་གི་མི་མང་ལ་འདི་འདྲའི་བརྡབ་གསིག་ཐེབས་འདི་ང་ཚོ་མི་མང་དཀྱུས་མའི་གི་ད་མགོ་ཚོས་དགོས་ཡ་དང་གཉིད་སད་དགོས་ཡ་གི་དུས་ཚོད་དེ་སླེབས་ཡོད་རེད། ད་འདས་པའི་ལོ་རྒྱུས་ལ་ལྟ་ད་ཧ་གོ་འདུག་ག་རེ་དོན་དག་རེད་འདུག་སོ་སོ་གི་མིང་། རྐུབ་བཀྱག་གོ་གནས། ང་ག་བ་སླེབས་ཀྱི་རེད། ང་ག་རེ་བྱེད་ཀྱི་རེད། འདི་ལ་བལྟས་ང་ཚོ་མ་འོངས་པ་ང་རང་ཚོ་གི་ རྒྱལ་ཁབ་ལ་དོ་ཕོག་ག་ཚད་འགྲོ་གི་ཡོད་མེད། ད་ལྟ་བར་དུ་ང་ཚོ་གི་རྒྱལ་རབས་ཀྱི་ལོ་རྒྱུས་ཁོ་རང་ནང་ལ་ང་རང་ཚོ་གི་རྐང་པ་འཐེན་ནས་ད་ལྟ་བར་དུ་ལྷག་བསྡད་པ་འདི་ད་ག་རང་གི་ད་ཅིག་ལམ་ལུགས་འདི་འགྲོ་བསྡད་པའི་གི་དངོས་སུ་བདེ་བོ་ཅིག་དང་བག་ཆགས་ཅིག་ད་མཐོང་ཡོང་གི་ཡོད་རེད། ད་མི་མང་ད་ལྟ་ད་གྲུབ་པ་རུ་ཆགས་ཡའི་རྒྱུ་མཚན་གཅིག་དེ་ད་ཕྱིས་སུ་དྲ་རྒྱ་འཛམ་བུ་གླིང་ནང་ལ་དྲ་རྒྱ་བདེ་བོ་ཅིག་ག་ལོར་ད་ལྟ་འཛམ་བུ་གླིང་གི་གནས་ཚུལ་ཧ་གོ་ཆ་ཚང་ཅིག་གོན་རྟོགས་ཐུབ། ད་ལྟ་མཐོང་ཡ་ཚགས་པར་གྱི་སྔོན་ལ་ང་ཚོ་དེ་ཁ་ས་སོ་ཤལ་མི་ཌི་ཡ་དེ་སྔོན་ལ་སླེབས་ཀྱི་ཡོད་པ་གི་ང་ཚོ་གི་ཚང་མ་ཧ་གོ་ཙང་གི་ད་འདི་ང་ཚོ་མི་མང་ལ་དོ་ཕོག་ཤུགས་ཆེན་པོ་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ཡོང་གི་རེད། མགོ་ཚོས་ནས་ད་ཨ་ནི་སྐད་རྒྱག་གི་རེད། ད་ད་རིང་འདི་ལ་ང་རང་ཚོ་མི་མང་དེ་ཚོ་ད་སྐད་རྒྱག་ཡས་ན་རྒྱག་ཡས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་དྲང་བདེན་དང་། མ་འོངས་པ་རྒྱལ་ཁབ་འདི་ག་བ་སླེབས་ས་རེད། མ་འོངས་པ་བཅའ་ཁྲིམས་འདི་ག་བ་སླེབས་ས་རེད། བཅའ་ཁྲིམས་འདི་ལ་གཞི་བཞག་ས་མེད་སྐྱོ་ཅིག་བཟོས་པ་ཡིན་ན། ད་དངོས་གནས་ཁོ་རང་ང་རང་ཚོ་གི་ང་རང་ཚོ་རང་གི་ད་ད་ལྟ་འདི་ལ་ག་རེ་བཟོ་གི་འདུག་ད་ད་ལྟ་རྣམ་པ་ཚོ་གཟིགས་དང་། ཚོགས་པ་ཁ་ཤས་དར་ནག་འདྲ་བོ་དང་དེ་ཚོ་གི་ཚོགས་པ་འདི་ཚོ་གི་ད་ལྟ་ལས་རིམ་སྤེལ་ཡོང་རྒྱུ་འདི་ཚོ་ད་རྒྱ་ནག་གི་བྱེད་སྟངས་གཅིག་པ་གཅིག་རྐྱང་སླེབས་ཡོང་གི་འདུག་ད་ཐུག་ཡོང་གི་འདུག་གང་ལྟར་རྡོག་རྡོག་དེ་བཤད་པ་ཡིན་ན་ད་ཐུག་ས་དེ་ད་ག་རང་རེད་འདུག་ད་དེང་སང་ཨོ་ཡ། ཆོལ་ཁ་ཆོས་ལུགས་ག་ས་འདི་བླ་ཆེན་བླ་སྤྲུལ་ཚང་མ་ད་ཡག་པོ་མི་འདུག་ལབ་ཡ་འདི་ལས་འགུལ་ཅིག་སྤེལ་ཡོང་གི་འདུག་རེད་བ། ད་རྣམ་པ་ཚོ་དོ་སྣང་ཡག་པོ་སྤྲད་ད་རྒྱ་མི་གི་ཁ་བྲལ་བཏང་སྟངས་འདི་ད་ལྟ་ང་ཚོའི་སྤྱི་ཚོགས་ནང་སླེབས་ཡོང་གི་འདུག་ད་གཉིས་ཚད་འོག་ཏུ་ད། བླ་མ་བླ་སྤྲུལ་ཁ་བྲལ་བཏང་ཡ་དེ་གཅིག་བྱས་སྤྱི་ཚོགས་ནང་ལ། ད་ཆོལ་ཁ་དེ་ཚོ་ད་སྤྱི་འཐུས་དེ་ཚོ་མར་ཕུད་དགོས་རེད་ལབ་ཡ་འདྲ་བོ་དེ་གཉིས་བྱས། ད་འདི་ལབ་ན་ང་ཚོ་གི་ཆོལ་ཁ་ཁ་བྲལ་བྱེད་དགོས་རེད། ཆོལ་ཁ་ཁ་བྲལ་ཆགས་སོང་ན་བོད་དེ་དུམ་བུ་གཉིས་ལ་ཆགས་དགོས་རེད་ང་ཚོ། རེད་མ་རེད། འདི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་འདི་ང་ཚོ་མི་མང་དཀྱུས་མ་གི་སྙིང་རྗེ། སེམས་ཚོར། ལ་རྒྱ་སེམས་ཤུགས་ཤུགས་ཆེ་དྲགས་ནས་ཨ་ནི་འདི་གི་ཨི་མོ་ཤིན་འདི་གི་རོ་ཨ་ནི་འདི་ང་རང་ཚོ་རྐྱེན་འདི་གཙོ་བོ་འདི་ཧ་མ་གོ། རུཊ་ཀོ་སི་ལབ་ཡོད་རོ་ང་ཚོ་ཨིན་ཇི་སྐད་ཡིན་ན་རྩ་བ་འདི་མ་མཐོང་བ་བྱས། ཨ་ནི་གང་གི་བཤད་བསྡད་མཁན་དེ་ཚོ་ལ་ཨ་ནི་ལྕགས་སྲེག་ནས་ཨ་ནི་གཅིག་གིས་གཅིག་ལ་ཨ་ནི་ཁྱོད་སྡུག་ཅག་རེད། ཁྱོད་དོལ་རྒྱལ་རེད། ཁྱོད་རྒྱ་མི་ཕོ་ཟ་མཁན་རེད། གཅིག་གིས་གཅིག་ཁྱོད་ཆོལ་ཁ་ཞེན་ཁོག་རེད། ད་འདི་མ་གཏོགས་ལབ་ཡ་གི་ལྷག་མི་འདུག་ད་ང་འདྲ་བོ་བྱས་ན་ང་རང་འདྲ་བོ་བྱས་ན་ད་ཉེ་ཆར་ངེད་ཀྱི་བི་ཌི་ཡོ་གཉིས་བཟོས། ངེད་ཀྱི་བི་ཌི་ཡོ་དེ་ཚོ་ཚང་མ་བཀག་བཞག་གི་འདུག་ད་ད་ལྟ་ད་ངས་ཁ་ཅིག་འདི་ནས་འགྲོ་ཡ་མེད་རྒྱུ་བཟོས་བཞག་རོ། ངེད་ཀྱི་ད་ལྟ་མཐའ་མ་བི་ཌི་ཡོ་ལ་སི་ཊི་དེ་ངེད་ཀྱི་ད་ལྟ་འདི་ང་ཚོ་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ཀྱི་སྐོར་ལ་ག་ས་བདེན་པ་མ་ཡིན་པའི་གི་ཐོག་ལ་ངས་གསལ་བཤད་བྱས་ཡོད་སུ་མོ་རོ་སྒང་ལ་དེ་ཚོ་ནི་བཀག་བཞག་འདུག་ཚང་མ་རོ། ད་ང་ཚོ་བདེན་པ་བཤད་དེ་དངོས་གནས་ཁོ་རང་ཡག་པོ་ཡོད་ན་ངས་རྣ་བ་མ་འགྲོ་ན་མར་བཞག་བཞག་ན་འགྲིག་གི་འདུག་མི་གནོད་སྐྱེལ་དགོས་ཡ་དེ་སྤྱི་ཚོགས་ལ་གནོད་ཡ་དེ་འདྲ་ང་ཚོས་ད་ལྟ་འདི་གི་གནས་སྐབས་འདི་ལ་ཁ་ཤས་ཀྱི་བསམ་སྐོར་ད་ལྟའི་སྤྱི་ཚོགས་དཀྲུག་མཁན་རེད་བསམ་སྐོར་དེ་ཡིན་ནས་འདི་རྒྱལ་ཁབ་གཅིག་གི་དོན་དག་ལ་ང་རང་ཚོ་གི་མ་འོངས་པ་གི་ཨ་ནི་བཅའ་ཁྲིམས་འདི་ག་བ་ལ་བསྡད་ས་རེད། ད་ལྟ་འདི་གི་འགྲོ་སྟངས་བྱས་པ་ཡིན་ན་ག་བ་འགྲོ་ས་རེད། བཅའ་ཁྲིམས་རྡོག་རོལ་བཏང་ནས་འགྲོ་བ་ཡིན་ན་ག་བ་སླེབས་ས་རེད། ད་ང་ཚོ་གི་བཅའ་ཁྲིམས་འདི་ག་བ་ལ་གཞི་བཞག་གས་མ་འོངས་པ་ལ་ད་སྟོན་ས་མེད་ལབ་ས་མེད་རྒྱུ་ཆགས་ཀྱི་རེད་བ། འོ་དེ་འདྲས་ཅིག་གི་ངས་རྣམ་པ་མཐོང་གི་འདུག་རེད་བ། ད་སུ་མོ་ཊོ་འདི་རྒྱ་གར་ནང་ལ་བེད་སྤྱོད་ད་ལྟ་བར་དུ་ག་འདྲས་བཏང་འདུག་ལབ་ན་སུ་མོ་ཊོ་གི་བཏང་ཡས་ཀྱི་ཁོང་ཚོ་གི་ག་འདྲས་བཏང་འདུག་ཨབ་གྷ་ནི་སི་ཐན་དང་། རྒྱ་གར་ནང་ལ་ཤུགས་ཆེ་ཡ་འདི་ད་ལྟ་ཉམ་ཐག་རེབ་ཀེ་སི་ཡོང་མཁན་འདི་འདྲས་ལ་ཨ་ནི་ཁྲིམས་ཀྱི་འདི་བྱེད་མ་ཐུབ་པ་འགྲོ་སོང་བཏང་མ་ཐུབ་པ་བྱས། ཨ་ནི་ཁྲིམས་ཀྱི་དྲང་བདེན་མ་རག་རྒྱུ་བྱས། ཕར་ཕྱོགས་ཀྱི་མི་ཕར་ཕྱོགས་དེ་དཔུང་ཤུགས་དང་རྒྱུ་ཆེ་དྲགས་ནས་འདི་འདྲས་ཀྱི་འདི་འདྲས་བྱེད་རྒྱུ་གནས་ཚུལ་མང་པོ་ཆགས་བསྡད་པ་འདི་འདྲས་ཀྱི་སྒང་ལ་ཨ་ནི་ཁྲིམས་ཇཇ་གིས་ཨ་ནི་ཁྲིམས་ཁོ་རང་གི་ཨ་ནི་སུ་པྲིམ་ཀོརཊ་གི་ཕར་འདི་བྱས་འདུག་ཉེས་པ་བཏང་ཡས་འདུག་འདི་ཁོང་ཚོ་གི་གཅིག་བྱེད་ཀྱི་འདུག་གཉིས་པ་འདི་ད་ལྟ་ཉེ་ཆར་འདི་རེད། ད་ལྟ་MLA ད་ལྟ་ང་ཚོ་ཁྲིམས་རྩོད་པ་གི་འགྲེལ་བཤད་དཔེ་གསལ་བོ་བསྐྱོན་སོང་བ། ཅའི་ལཱལ་གྱི་ད་ལྟ་འདི་ཀེ་རེ་ལ་ལ་ཨ་ནི་དམ་འབུལ་ཞུ་སྟངས་ཀྱི་སྐོར་ལ་དམ་འབུལ་ཡིན་ན་གི་ད་ད་ལྟ་ང་ཚོ་ད་ལྟ་རྣམ་རྒྱལ་ཚེ་སྐྱིད་ལགས་ཡིན་ན་ད་ཕྱོགས་གཅིག་གི་བཤད་སོང་བ། ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན། ད་ལྟ་དམ་འབུལ་འདི་ཕྱོགས་གཉིས་ཀ་སྐད་ཅིག་ནོར་ཡོད་རེད་ད། ཕྱོགས་གཉིས་ཀ་ནོར་ཡོད་རེད། ད་འདི་ནོར་བ་འདི་ལ་གལ་མི་འདུག་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་འདི་ཚོགས་ཆོག་གི་འདུག་འདི་ལ་རོ། ཁྲིམས་ཀྱི་འགྲོ་སྟངས་བྱས་ན་ཚོགས་ཆོག་གི་འདུག་དམ་བཅའ་འདེམས་བྱ་གི་འཕྲོག་གི་མི་འདུག་ཐོབ་ཐང་ཚང་མ་འདུག་རོ། ཡིན་ནའི་ཉེས་པ་དེ་ག་རེ་འདུག་ཟེར་ལབ་ན། དམ་འབུལ་དེ་འགོ་ནས་ཞུ་དགོས་ཀྱི་འདུག་དེ་དང་མཉམ་དུ་ཨ་ནི་ཉི་མ་ག་ཚད་པར་ལི་མེན་ནང་ལ་བཅར་ཡོད་པ་ཡིན་ན་རོ། སྤྱི་འཐུས་ལྷན་ཁང་ནང་ལ་བཅར་ཡོད་པ་ཡིན་ན། དེའི་སྒང་གི་ཉི་མ་ག་ཚད་འདི་བྱས་ཡོད་ན། འདི་ལ་ཆད་པ་འདྲ་བོ་ཅིག་སྒོར་མོ་500་500་ཉི་མ་ལ་རྩིས་རྒྱབ་བྱས་དེ་འདྲས་ཕུལ་ཤག་རོ། ད་དམ་བཅའ་འདྲ་བོ་ཅིག་ཡིན་ན་རོ། ངས་ག་ཅི་ལབ་ཀྱི་ཡོད་ལབ་པ་ཡིན་ན། དམ་བཅའ་ཕུལ་དུས། ད་དཔེར་ན་ད་ལྟ་གཅིག་གིས་ག་རེ་ཏ་མིལ་ནང་ལ་དམ་འབུལ་ཕུལ་འདུག་བ། ལེང་གུ་ཨེཇ་ནང་ཏ་མིལ་ལེང་གུ་ཨེཇ་ནང་ཕུལ་དུས་སྒང་ལ། ཨ་ནི་ཚིག་གཅིག་ནོར་འདུག་བ། ཚིག་གཅིག་འོ་དེ་ནོར་དུས་སྒང་ལ་ཨ་ནི་དམ་འབུལ་ཚང་མ་འགོ་ནས་ཕུལ་དགོས་ཀྱི་འདུག་ཡིན་ནའི་དམ་བཅའ་འདེམས་བྱ་དེ་ཚོ་ཁྱོན་ནས་ཁོ་རང་འདི་བྱེད་ཀྱི་མི་འདུག་ད་ལྟ་སྔོན་མ་MLA་གཉིས་ཀྱིས་ཉི་མ་གཅིག་གིས་ཉི་མ་5་ཕྱག་ལས་གནང་ཡོད་རེད། གཅིག་གིས་ཉི་མ་20་ཕྱག་ལས་གནང་ཡོད་རེད། ཨ་ནི་གཉིས་ཀས་ཀྱི་དམ་བཅའ་འདེམས་བྱ་ཚང་མ་བྱས་ཡོད་རེད། སྤྱི་འཐུས་ཀྱི་འདི་ལྷན་ཁང་ནང་ལ་ཚང་མ་བྱས་ཡོད་རེད། འཛུལ་ཞུགས་བྱས་ཡོད་རེད། ཚང་མ་བྱས་ཡོད་རེད་དེ། ཁོ་གཉིས་ལ་འདི་མ་གཏོགས་བྱས་མི་འདུག་ཉེས་པ་འདི་ཆད་པ་འདི་ཉི་མ་རེ་རེ་ལ་ད་ཉི་མ་18་ཀྱི་ཉི་མ་20་གི་ཆད་པ་འདི་ད་གཅིག་ལ་ཉི་མ་5་གི་ཆད་པ་འདི་མ་གཏོགས་འདི་བྱས་མི་འདུག་ད་ང་རང་ཚོ་གི་ད་ལྟ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཡིན་ན་ད་ཚང་མ་ནོར་ཚར་རེད། དམ་འབུལ་འདི་ད་ནོར་ཚར། ཆ་ཚང་ནོར་ཚར་དུས་ག་ལ་ཁོ་ད་འདི་འགོ་ནས་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་གིས་འདི་ནོར་ཚར་རྒྱུ་དེ་འདུག་བཏང་བྱས་ན་ཡང་འདི་ཁྲིམས་ནང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་ཚོ་གསུངས་མ་སོང་ཁ་ཚང་རོ། འོ་འདི་གི་ངས་ད་རེས་ད་འཕྲལ་དུ་གསལ་བཤད་ཅིག་ཞུ་ཡ་ཡིན་ཟེར། ད་དུས་ཚོད་མ་འགོར་བ་ཐོག་ནས་ད་ག་རང་ཞུས་བཞག་རོ། ད་རེས་ད་ལྟ་འདི་ལ། ལགས་སེ། ཨ་ནི་བསོད་ནམས་ལགས་ལ་ད་ལྟ་བཅར་འདྲི་ཞུ་ཡ་གཅིག་ལ་ད་ལྟ་སུ་མོ་ཊོ་དེ་ད་རྩ་བའི་རྒྱལ་ཁབ་གཞན་པ་ཡིན་ན་སུ་མོ་ཊོ་དེ་གྲོས་ཚོགས་ཀྱི་སུ་མོ་ཊོ་ནང་ལོགས་ལ་ག་རེ་ག་རེ་གོ་གནས་ཡོད་མེད། དབང་ཆ་ག་ཚད་ཡོད་མེད་ཁོང་ཚོ་ལ་སྒྲིག་བྱས། ཨ་ནི་ཁོང་ཚོ་ལ་དབང་ཆ་དེ་ཡར་ཕུལ་གྱི་ཡོད་རེད་བ། ཁྲིམས་དཔོན་ལ། དེ་ནི་ང་ཚོའི་གི་སུ་མོ་ཊོ་དེ་ཁྲིམས་དཔོན་རྣམ་པ་ཁོ་རང་ཚོ་གི་གོ་སྒྲིག་བྱས་བྱས། ཨ་ནི་ཁོ་རང་ཚོ་གི་དབང་ཆ་དེ་ཁོ་རང་ཚོ་ལ་སྤྲད་བྱས། དེ་ནི་སུ་མོ་ཊོ་དེ་ཁོ་རང་ཚོས་འཁྱེར་ཡོང་པའི་ཁ་ལོ་བཅའ་ཁྲིམས་ཤིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་དེའི་སྒང་ལ་ག་རེ་བྱུང་བ་ཡིན་ན། སུ་མོ་ཊོ་ཡོང་སྟངས་ཀྱི་རེད་བ། འོན་ཏེ། ལའོ། ད་ག་རང་རེད། བདེན་པ་རེད། ཆོས་རྒྱལ་ལགས། ད་ལྟ་འདི་རྒྱ་གར་ཡིན་ན་ད་ཁྲིམས་ཀྱི་ནང་ལོགས་ལ་ད་ལྟ་དཔེར་ན་ཁོ་འགྲོ་སྟངས་མང་པོ་ཅིག་ཡོད་པ་ཡིན་པ་གང་ཞིག་ལ། དཔེར་ན་སྤྱི་འཐུས་ཡིན་པ་ཡིན་ན་སྤྱི་འཐུས་ད་གྲོས་ཚོགས་ནང་ལ་གྲོས་ཚོགས་དེ་གྲོས་ཚོགས་གོང་མ་དང་ཨ་ནི་གྲོས་ཚོགས་གཉིས་ཆགས་ཀྱི་ཡོད་རེད་བ། ང་ཚོ་ལ་གྲོས་ཚོགས་གཅིག་མ་གཏོགས་ཡོད་མ་རེད་བ། ད་གཅིག་དཔེ་ཆུང་ཆུང་རེད་བ་ང་ཚོ་འདི་ལ། ད་ཨོ་ཁེ། སུ་མོ་ཊོ་འདི་ང་རང་ཚོ་ཁྲིམས་ཀྱི་ཐོག་ལ་དངོས་གནས་ཁྲིམས་ཀྱི་ཐོག་ལ་ཁྲིམས་འཆར་གྱི་ཐོག་ལ་ཡོད་རེད་ཟེར་ན་ཡོད་མ་རེད། རེད་བ། ཡིན་ནའི་ད་ཡོད་པའི་དབང་དུ་བཏང་ཞུ། རེད་བ། ཡིན་ནའི་བཏང་སུ་མོ་ཊོ་གི་བཏང་ས་འདི་ད་ལྟ་འདི་ལ་བཏང་སྟངས་འདི་ག་འདྲས་ཅིག་ཆགས་འདུག་ད། འཛམ་བུ་གླིང་ལོག་ཌའུན་ཆགས་བསྡད་རེད། སྤྱི་འཐུས་གྲོས་ཚོགས་ཚུགས་ཡ་ཡོད་མ་རེད། གང་ཡིན་ཟེར་ན་བཀའ་རྒྱ་ཁོ་རང་འདི་ག་ས་ལོག་ཌའུན་ཆགས་བསྡད་ཡོད། ཨ་ནི་ལོག་ཌའུན་ཆགས་དུས་ཕྱིའི་རྒྱལ་ཁབ་ནས་མ་ཡོང་བ་བྱས། འདི་སྔོན་ལ་དབང་ཆད་ལ་ད་ལྟ་འདི་འདྲས་བྱུང་ཡོད་རེད། ད་ཁོ་ཁྲིམས་ཀྱི་དོན་དག་ཁྲིམས་སྒང་ལ་ཡིན་དུས་སྒང་ལ་སྤེལ་དགོས་ཐུག་རེད་བ། ད་བཅར་ཐུབ་ཡོད་མ་རེད་བ། ཐུབ་བསྟན་དབང་ཆེན་ལ། ད་འདི་ཁྲིམས་ཀྱི་གཞི་བཟུང་ཡིན་དུས་ཁྲིམས་འདི་ཁྲིམས་རེད་བ། ཁོ་བྱེད་དུས་སྒང་ལ་བཅར་ཐུབ་ཡོད་མ་རེད། ཨ་ནི་གནས་དབྱུང་བཏང་རེད། ད་བཀྲ་ཤིས་བདེ་ལེགས་ཞུས་རེད་བ། ལགས་རེད། ད་རེས་འདི་ལ་ང་ཚོས་ཀྱི་སུ་མོ་ཊོ་འདི་ཚོགས་དགོས་ཡོད་ཟེར། ད་བཀའ་རྒྱ་ཡིན་ན་བི་ཚོགས་དགོས་ཡོད་ཟེར་བྱས་བྱས། ཨ་ནི་ག་འདྲས་ཚོགས་དགོས་ལབ་པ་ཡིན་ན་ཁོང་ཚོས་ཀྱི་ག་རེ་ཞུ་དགོས་ལབ་ན་དྲ་ལམ་དྲ་རྒྱ་བརྒྱུད་ནས་ཚོགས་དགོས་ཡོད། ད་གནས་སྟངས་མང་པོ་ཅིག་གཟིགས་དགོས་ར། སྤྱི་འཐུས་45། ད་ལྟ་ང་ཚོ་མི་རིགས་རྒན་པ་མང་པོ་ཅིག་ཡོད་ར། འདི་ཚོ་ངེད་ཀྱི་ཏན་ཏན་ཀམ་པུ་ཊར་ཆ་ཚང་ཅིག་བརྒྱ་ཆ་ རེད། ད་རེད། ཕལ་ཆེར་ཕལ་ཆེར་30་40་བཤད་ཐུབ་ན་ཧམ་པ་ཁ་ཧམ་པ་ཆེ་ན་ནི་50་60་ལ་ནི་འགྲིག་གི་མ་རེད་བ། བརྒྱ་ཆ་30་40་ཅིག་ཏན་ཏན་ང་ཚོ་ཀམ་པུ་ཊར་སྒང་ལ། ཨ་ནི་ཀམ་པུ་ཊར་གི་ཊེག་ནི་ཀལ་ལི་པོ་རོབ་ལེམ་སྒང་ལ་ད་ཊེག་ནི་ཀལ་གི་ལིཆ་ཆགས་ཡས་འདྲ་བོ་དང་ནེཊ་ཝོར་ཀིང་ག་ཚད་ཤུགས་ཆེན་པོ་ཡོད་ན་ཀྱེ་ད་དུང་འདི་སྒང་ལ་གི་ལིཆ་མང་པོ་ཅིག་ཡོང་གི་ཡོད་རེད། གནས་སྟངས་མང་པོ་ཅིག་ནེཊ་ཝོར་ཀིང་སྒང་གྲོས་ཚོགས་འདི་སྒང་ལ་ཚུགས་པ་ཡིན་ན་ཡ་ད་ཕྱི་རྒྱལ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་དངོས་གནས་ཁོ་རང་ ཆུང་ཆུང་ནས་འཚར་ལོངས་ཊེག་ནོ་ལོ་ཇི་ཁོ་རང་སྒང་ལ་གེ་ཇེཊ་སྒང་ལ་ཚར་ཡོང་རྒྱུ་དེ་ཚོ་སྒང་ལ་བྱས་པ་ཡིན་ན། ད་ད་འདོད་དངོས་གནས་ཏག་ཏག་ཅིག་བསྡད་ཀྱི་མེད་པ་གང་ཞིག་ལ་ད་འདོད་ཁོང་ཚོ་བྱས་འགྲོ་ན་འགྲིག་གི་ཡོད་རེད། བྱེད་ཀྱི་ཡོད་རེད། དེ་འདྲ་བྱུང་ཡོད། ད་རེས་གཉིས་བྱུང་ཡོད་རེད་དེ་བ་ལ། ཡིན་ན་ང་ཚོའི་སྤྱི་ཚོགས་ད་འདྲ་བྱུང་གི་རེད་ད། ཨ་ནི་སུ་མོ་རོ་བཏང་ད་འདི། འདི་ཡིན་ན་ང་ཚོ་འདི་ཆགས་འགྲོ་བར་ད་ལྟ་ཨ་རི་དང་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་མཚན་ཕུད་དགོས་ཡ་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་དྲ་ཐོག་ནས་ཚོགས་པ་ཡིན་ན། དེ་ནང་བཞིན་ད་ལྟ་ང་རང་ལ་ཡང་བསྐྱར་འགོ་ནས་དྲི་བ་བཏང་ཡ་ཅིག་ལ། ད་ལྟ་སུ་མོ་ཊོ་དེ་ཁ་སང་སྐབས་དགུ་པའི་གི་ཚོགས་འདུ་དེ་ཚོགས་མ་ཚོགས་བཏང་ཡོད་རེད། ད་ནང་བཞིན་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་ཡིན་ན་ཁོ་རང་ཕེབས་ཡ་གི་འདོད་པ་ཆ་ཚང་ཡོད་བསྡད་པ། ཕེབས་ཡ་གི་འབད་བརྩོན་ཆ་ཚང་གནང་གི་ཡོད་རེད། དེ་ནི་ད་ལྟའི་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱིས་ད་ནང་ཁོ་རང་ཕེབས་ཡ་གི་འབད་བརྩོན་གྱིས་དེ་ཡར་མར་ཞུ་གཏུག་བྱེད་ཀྱི་ཡོད་རེད། ད་ནང་བཞིན་བཀའ་ཤག་ནས་དཔལ་ལྡན་སྲིད་སྐྱོང་ནས་འདུག་ས་རྒྱ་གར་གཞུང་འབྲེལ་ལ་འབྲེལ་བ་བྱས་བྱས་ཁོ་རང་ཕེབས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ནའི་ད་དེ་མཐའ་མ་དེ་ལ་ཕེབས་མ་ཐུབ་པ་ཡིན་དུས་ནི། གྲོས་ཚོགས་ནས་བཅའ་ཁྲིམས་དོན་ཚན་གཞིར་བཟུང་བྱས་ནས་ནི་ཁོ་རང་ཚོགས་འདུ་ཐེངས་མ་བསྟུད་མ་གཉིས་ལ་ཕེབས་མ་ཐུབ་པ་ཡིན་ན་འདུག་རང་ཕུད་ཀྱི་ཕྱི་ནས་དགོངས་པ་ཞུ་བ་འདི་ཆགས། དེའི་སྐབས་སུ་ཡིན་ན་སུ་མོ་ཊོ་བེད་སྤྱོད་བཏང་བྱས། ཁོ་རང་དྲ་ཐོག་ནས་འཛུལ་ན་འགྲིག་གི་རེད་ལབ་དེ་བེད་སྤྱོད་ག་ཅི་ནས་བཤད་ཡོད་མ་རེད་བ། ད་གལ་སྲིད་དྲ་ཐོག་ནས་ཚོགས་ཐུབ་ཀྱི་ཡོད་ན། ད་ག་ནང་བཞིན་སུ་མོ་ཊོ་དེ་འདི་ག་གི་ཤུགས་ཆེན་པོ་ཡོད་ན། འདིའི་སྐབས་སུ་སུ་མོ་ཊོ་བེད་སྤྱོད་བཏང་བྱས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་འདྲ་བོ་ཅིག་གནས་དབྱུང་བཏང་མ་དགོས་པ་བྱས། དྲ་ཐོག་ནས་དེ་འདྲ་ཅིག་ཞུ་ཡ་གི་བརྒྱུད་ལམ་དེ་འདྲ་ག་ཅི་ནས་གནང་ཡོད་མ་རེད། དེ་འདྲ་གནང་ཡ་ཡོད་ཡིན་ན། ད་ག་རང་སུ་མོ་ཊོ་གི་ངོ་བོ་དེ་འདི་རེད། ཐུབ་བསྟན་དབང་ཆེན་ལགས་འཕོ་འགྱུར་བཏང་རེད། འཕོ་འགྱུར་བཏང་འདུག་ག་ལ། ད་འདི་དབང་ཚད་ལབ་ན་ཁྲིམས་ཀྱི་དབང་དེ་ཆེ་ཤོས་དེ་ད་འདི་ལ་ཆགས་ཀྱི་ཡོད་རེད། ད་གནད་འགག་ད་ལྟ་འདི་ལ་ད་ག་རང་རེད། ཆོས་རྒྱལ་ལགས་ཀྱི་དྲི་བ་དེ་དངོས་གནས་དཔེ་མ་སྲིད་ཀྱི་གནད་འགག་ཅིག་ཆགས་སོང་། ད་ལྟ་ཐུབ་བསྟན་དབང་ཆེན་ལགས་འདི་སྐབས་ལ་རེད་བ། ད་ཡར་ཡང་བསྐྱར་ཡོང་བའི་གི་དབང་ཆ་དང་ད་ཚང་མ་སུ་ལ་ཡོད་རེད་ལབ་ན། ཁྲིམས་ཞིབ་པ་ལ་མ་གཏོགས་ཡོད་མ་རེད། ཁྲིམས་ཞིབ་པ་གི་འདི་སྐབས་ལ་ད་སུ་མོ་ཊོ་ལབ་ན་འདི་ལ་བཏང་དགོས་པ། ད་ག་རང་རེད། སུ་མོ་ཊོ་གི་ལག་ལེན་བསྟར་བའི་དེ་མི་གཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ན་སྤྱི་ཚོགས་ཀྱི་དོན་དག་ད་ཐུབ་བསྟན་དབང་ཆེན་ལགས་འདྲ་བོ་བྱས་ན་ཁྱེད་རང་གསུང་བ་འདྲ་བོ་རེད། སྤྱི་འཐུས་ནང་ཡོང་ཐུབ་ཀྱི་ཡོད་པ་གང་ཞིག་ལ་ར་ཡང་ཡིན་ན་ཡོང་ས་མེད་པ་རེད་ད། དེ་བྱེད་དུས་ག་ལ་ད་ཁོ་རང་གི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད་དེ། སུ་ལ་དོ་ཕོག་འགྲོ་གི་རེད། ད་དེ་རྒྱ་ཆེའི་མི་མང་དང་ཨ་ནི་ང་རང་ཚོ་སྒེར་ལ་གྱོང་ཅིག་རག་གི་ཡོད་རེད་བ། བྱེད་དུས་ག་ལ་ད་སུ་མོ་ཊོ་ལབ་ན་བེད་སྤྱོད་འདི་འདྲ་ལ་བཏང་དགོས་རེད། སུ་མོ་ཊོ་བེད་སྤྱོད་ག་རེ་ལ་བཏང་རེད། དུས་བཀག་ཡོད་རེད། དུས་བཀག་འདི་དུས་བཀག་སྐབས་ལ་དུས་བཀག་བྱེད་ཆོག་གི་མེད་པ་འདྲ་བོ་ཅིག་བྱས་བྱས་ཨ་ནི་དབང་ཆ་བེད་སྤྱོད་བཏང་བྱས་འདི་བྱས་ན་འདི་ད་བེད་ཁོ་རང་unfair and arbitrary ལབ་ན་ད་ད་ག་རང་རེད། ད་ཁྲིམས་ལོག་སྤྱོད་ཆགས་རོ། བེད་སྤྱོད་ལོག་པ་བཏང་རོ། ད་རྒྱ་གར་ནང་ལ་ད་ལྟ་སྔོན་མ་rape case སྐད་གྲགས་ཆེན་པོ་ཅིག་བྱུང་སོང་བ། ད་ལྟ་Murthal rape case དེ་ཚོ་ཚང་མ་སུ་རེད་ལབ་ན། SP SHO ད་ད་ལྟ་འདི་district DGI ད་མཐོ་རིས་མཐོ་ཚད་སྐད་གྲགས་ཆེན་པོ་ཚང་མ་gang བྱས་བྱས་སྐད་གྲགས་ཆེན་པོ་བྱུང་སོང་བ། ད་འདི་སུས་ཀྱིས་བྱེད་ཐུབ་ཀྱི་ཡོད་རེད་ཟེར་ན་ཁྲིམས་ཀྱི་ཐོག་ནས་རོ། སྐྱེ་དམན་འདི་ལ་fair ཅིག་དགོས་རེད་བ། ད་gang rape འདི་ལ་བྱེད་ཐུབ་དགོས་ན་ཨ་ནི་Supreme Court གིས་སུ་མོ་ཊོ་བཏང་རེད་state ལ། ཁོང་ཚོས་ཀྱི་ཉམས་ཞིབ་བྱས་ཆ་ཚང་ཅིག་ཨ་ནི་ཐོབ་ཐང་ད་འདི་རེད་བ། ད་མི་མང་གི་དྲང་བདེན་ལ་རྒྱབ་སྐྱོར། ད་ལྟ་སུ་མོ་ཊོ་གི་འགྲེལ་བཤད་དེ་ཏག་ཏག་རྒྱག་ཤག་ཁྲིམས་ཞིབ་ཀྱི་མི་མང་སྲུང་སྐྱོབ། ཁྲིམས་ཀྱི་ཐོབ་ཐང་། སྤྱི་པའི་ཁེ་ཕན་རེད་བ། ད་ད་ག་རང་རེད་དོ། ལགས་རེད། འདི་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཞིག་ཡིན། ལགས་སེ། ལགས་སེ་བསོད་ནམས་ལགས། ཨ་ནི་དེ་མཚམས་བཞག་གི་ཡིན། ཨ་ནི་དེའི་རྗེས་ལ་ད་ལྟ། སྤྱན་གཟིགས་ལགས་ལ་ཨ་ནི་བཀའ་མོལ་མདོར་བསྡུས་ཤིག་གནང་རོགས་བྱེད་ཞུ་ཡ་ཡིན། ད་ལྟའི་བརྗོད་གཞི་འདི་དང་འབྲེལ་བའི་སྒང་ལ། ཨོ་ལགས་སོ། ད་ནི་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་སླར་ཡང་། ད་ནི་ད་སྤྱིར་བཏང་གི་ང་རང་ཚོའི་དཀའ་ངལ་དེ་ད་ཡོངས་གྲགས་ཀྱི་སྟེང་ནས་ཅིག་ང་ཚོའི་འབྱུང་ས་ཅིག་ཡོད་རེད་བ། དེ་རིང་ཁ་སང་གི་ང་ཚོའི་ད་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་ཨ་ནི་དཀའ་ངལ་གྱི་འབྱུང་ས་དེ་ག་བ་ནས་ཐུག་ཡོད་རེད་ལབ་ན། ད་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་རྣམ་པ་དེ་ཚོ་ཐུག་བསྡད་ཡོད་རེད། དེ་ཅི་སྟེ་ང་ཚོས་ཅིག་སྐྲ་བསླ་ན་རྩྭ་གི་ལ་གཏམ་བཤད་ན་མགོ་གི་བཤད་ཟེར་ཡ་ཅིག་ཡོད་རེད་བ། ད་དངོས་གནས་ཀྱི་དཀའ་ངལ་ཅིག་འཚོལ་ནས་ང་ཚོའི་མང་ཚོགས་ཀྱི་ནང་ལོགས་ལ་གསལ་བཤད་ཅིག་བྱེད་དགོས་ཀྱི་ཡོད་ན། ཨ་ནི་ཐུག་ས་ངོ་མ་དེ་ཁྲིམས་ཞིབ་པ་དེ་ཚོ་ཐུག་བསྡད་ཡོད་རེད། ཁོ་ཚོ་ག་འདྲས་བྱས་ནས་དེ་ནས་དེ་ནི་ཐུག་བསྡད་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ཁོ་ཚོ་གི་དང་པོ་ཉིད་ནས་ཨ་ནི་ཡུལ་ཁྲིམས་སྲུང་སྐྱོབ་ཀྱི་སྟེང་ལ་ཡུལ་ཁྲིམས་དེ་ལ་ང་ཚོ་ཅིག་ད་བཅའ་ཁྲིམས་ཀྱི་ནང་ལ་ཡིན་ན་རྟགས་གསལ་བསྡད་ཡོད་རེད་བ། ཡུལ་ཁྲིམས་དང་བསྟུན་ནས་འགྲོ་དགོས་ཀྱི་ཡོད་རེད། དེ་བྱས་ཏེ་ཡུལ་ཁྲིམས་དང་བསྟུན་དགོས་ཀྱི་ཡོད་དུས། ཨ་ནི་གཅིག་སྤྱི་ཟླ་9་པའི་ནང་གི་དེ་ནས་ད་གྲོས་ཚོགས་དེ་ཨ་ནི་ཡུལ་ཁྲིམས་ཀྱི་སྟེང་ནས་བཀག་རྒྱ་བཏང་བཞག་ཡོད་རེད། དེ་ནས་རྩ་བ་ཉིད་ནས་འཛོམས་ཐུབ་ཡ་ད་དེ་འདྲ་ཅིག་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་ན་ཡང་ཡར་ཞུ་མར་གནང་མང་པོ་ཅིག་གི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་དཀའ་ངལ་དེ་དེ་ནས་ཅིག་སེལ་ཡ་གི་ཐབས་ལམ་ཡོད་རེད། ད་ཡིན་ན་ཡང་ཁོ་ཚོ་གི་དངོས་གནས་གི་ཅིག་མང་ཚོགས་དང་ཚང་མ་ལ་བསམ་བློ་མ་བཏང་པ་བྱས་ནས་ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་དེ་ཆེ་རུ་བཏང་། ད་ག་ནང་བཞིན་གི་དེ་ནས་ཅིག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་དེ་ནས་རྒྱུན་ལས་རྣམ་པ་ཚོ་ལ་དེ་ནས་གདམ་བྱ་འདེམས་སྐྱོང་གི་དེ་ནས་ཡའི་ཐོབ་ཐང་ཚང་མ་ཕར་བཀག་དེ་འདྲའི་བྱས་ནས་དེ་ནས་དེ་འདྲའི་གི་བརྒྱུད་རིམ་གི་ཁྲོད་ནས་ཨ་ནི་མཐའ་མ་དེ་ལ་ག་རེ་བྱས་རེད་ཟེར་ན། ད་ཁོ་རང་ཚོ་ཡར་ཞུ་མར་གནང་མང་པོ་ཅིག་གི་བརྒྱུད་རིམ་གི་ཁྲོད་ནས་ཨ་ནི་གྲོས་ཚོགས་གི་ཨ་ནི་ང་ཚོའི་གྲོས་ཚོགས་གི་སྐབས་དེ་དུས་ཨ་ནི་ཅིག་སྤྱི་འཐུས་གི་དེ་ནས་སུམ་ཆ་གཉིས་གི་སྤྱི་འཐུས་31་གི་ཨ་ནི་ཁོ་ཚོ་གི་དེ་ནས་བྱེད་སྟངས་ལས་སྟངས་དེ་དངོས་གནས་དྲང་གནས་ཐལ་དྲགས་ཤག་ནོར་ཤག་ལབ་ནས་དེ་ནས་མང་མོས་གི་ཐོག་ནས་ཨ་ནི་ཁོ་ཚོ་ཐག་གཅོད་བྱས་བཞག་རྒྱུ་ཅིག་ཆགས་ཡོད་རེད། དེ་དངོས་གནས་བཤད་ན་ཨ་ནི་གྲོས་ཚོགས་ཀྱི་འགྲོ་སྟངས་དང་མཐུན་པ། བཅའ་ཁྲིམས་ཀྱི་དེ་ནས་འགྲོ་སྟངས་དང་ཡང་མཐུན་པ་གི་སྟེང་ནས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་འཕོ་འགྱུར་བཏང་ནོ་བཏང་བཞག་ཡོད་རེད། བཅའ་ཁྲིམས་དེ་ན་ཁོ་ཚོ་འཕོ་འགྱུར་བཏང་རེད། དེ་ནང་བཞིན་གྱི་ཁོ་རང་ཚོ་ཁས་ལེན་བྱས་པ་རེད། ཁས་ལེན་བྱས་ནས་ཨ་ནི་ཁོ་ཚོ་མར་འགྲོ་རེད་བ། མར་འགྲོ་ཚར་བའི་གཞུག་གུ་ལ་ད་ཡར་བསྐོར་དགོས་ཀྱི་ཡོད་ན་ཨ་ནི་ཁོ་རང་བརྒྱུད་རིམ་ཅིག་བརྒྱུད་ནས་འགྲོ་དགོས་རེད་མ་གཏོགས་པའི་ད་སོ་སོ་མར་འགྲོ་ན་འགྲོ་ཆོག་ཆོག་ཡར་ཡོང་ན་ཡོང་ཆོག་ཆོག་ཅིག་རྩ་བ་ནས་ཡོད་མ་རེད། ད་བཅའ་ཁྲིམས་ཀྱི་ང་ཚོ་གི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ནང་རྩ་བ་ཉིད་ནས་དེ་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་ཁོ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཁྲིམས་མེད་ལུགས་མེད་ཀྱི་སྟེང་ནས་ད་ཁོ་ཚོ་ཡར་དེ་ནས་འཛུལ་ཡོང་རེད་བ་ད། དེ་རྗེས་དེ་ད་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ང་ཚོ་ཅིག་ཤ་མ་མ་ཐུག་གི་གདོང་རྒྱ་མཚོ་གཅིག་གི་ཐུར་མ་ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལས་ད་ལྟའི་ཆ་ལ་ཨ་ནི་ཅིག་དམངས་གཙོ་ཀ་བ་གསུམ་དེ་ཨ་ནི་མེད་པ་ཆགས་བཞག་ཡ་གི་གཞི་རྩ་དེ་ཐུག་ས་དེ་གང་ཐུག་ཡོད་རེད་ལབ་ན། ཁྲིམས་ཞིབ་པ་གསུམ་དེ་ལ་ཐུག་བསྡད་ཡོད་རེད། དེ་ང་ཚོ་མང་ཚོགས་ཀྱི་ནང་ཧ་ལས་པ་དེ་ནི་འགོ་ཚུགས་དགོས་ཡ་གལ་ཆེན་པོ་རེད། དེ་མར་བབ་ཀྱི་དེ་ནི་ཅིག་དེའི་བརྒྱུད་རིམ་གྱི་སྟེང་ནས་མང་པོ་ཅིག་ཁྲོད་ནས་ཡོང་ཡོད་རེད། དེ་ཡིན་ན་ཡང་ཐུག་ས་ངོ་མ་དེ་ཁོ་ཚོ་ཐུག་བསྡད་ཡོད་རེད། དང་པོ་འགོ་བཙུགས་ཡ་ཁོ་ཚོ་ཐུག་ཡོད་རེད། ཨ་ནི་དེའི་མཐའ་མ་དེ་ལ་ང་རང་ཚོ་མང་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། ཁོ་རང་ཚོ་མ་གནས་དབྱུང་བཏང་ཚར་ནས་ཁོ་ཚོ་ཟུར་པ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཁས་བླངས་ཚར་རེད། ཁོ་ཚོ་ལ་བཅའ་ཁྲིམས་ཀྱི་ནང་ནས་ང་ཚོ་གྲོས་ཚོགས་ཀྱི་ཁྲིམས་བཟོ་ལྷན་ཁང་གི་ནང་ལོགས་ནས་ཨ་ནི་སུམ་ཆ་གཉིས་ཀྱི་སྤྱི་འཐུས་31་གི་ཨ་ནི་གསང་བ་གི་འོས་ཤོག་བླུགས་ནས་ཁོ་ཚོ་གི་དེ་ནས་ཁོ་ཚོ་མར་ཕུད་ཚར་རེད། ཁོ་རང་ཚོ་ངོས་བླངས་ཚར་རེད། ངོས་བླངས་ནས་ཁོ་ཚོ་འགྲོ་གི་ཡིན། ད་ག་ནང་བཞིན་གྱི་ཁོ་ཚོ་གི་ད་འདི་བཅའ་ཁྲིམས་ལ་བརྩི་བཀུར་བྱས་ནས་འགྲོ་གི་ཡིན་ཟེར་མར་འགྲོ་ཚར་རེད། ད་འགྲོ་ཚར་ཏེ་ཁོ་ཚོ་ཟུར་པ་རེད། དེ་ནས་ཁོ་དེ་ནས་བཟུང་སྟེ་ཁོ་ཚོ་ཁྲིམས་ད་འདི་མ་རེད། ཁྲིམས་དཔོན་མ་རེད། ཁོ་ཚོ་འགྲོ་ཚར་ཕུད་ཚར། ད་ཁོ་ཚོ་འགྲོ་ཚར་ཏེ་ད་ཡར་ལོག་ཡོང་རྒྱུ་དེ་ཚང་མ་ཟུར་པ་རེད། དེ་བྱས་ཏེ་དེ་ཡར་ལོག་ཡོང་ཡ་གི་ལམ་དང་ལུགས་སྲོལ་དེ་བཅའ་ཁྲིམས་གང་གི་ནང་ཡང་གསལ་ཡོད་མ་རེད། དེ་ཁ་གསལ་བོ་རེད། དེ་བྱས་ཏེ་ཨ་ནི་ཁོ་རང་ཚོ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད་གོ། ཁྲིམས་མེད་ལུགས་མེད་ཀྱི་དེ་ནང་ཡར་འཛུལ། ཨ་ནི་ང་རང་ཚོ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་ཆ་ལ་ཀ་བ་གཅིག་མ་ཚད་ཀྱི་གཉིས་མ་ཚད་ཀྱི་གསུམ་དེ་དེ་ནས་མེད་པ་ཆགས་བསྡད་ཡ་གི་གཞི་རྩ་ཐུག་ས་དེ་ག་བ་ལ་ཐུག་ཡོད་རེད་ལབ་ན། ཁྲིམས་ཞིབ་པ་གསུམ་དེ་ཚོ་ཐུག་ཡོད་རེད། དེ་ང་ཚོ་མི་མང་གི་ཧང་སང་ཡ་གལ་ཆེ་འགོ་ཚུགས་དགོས་ཡ་གལ་ཆེན་པོ་གཅིག་རེད་བསམ་གི་ཡོད། དེ་གཅིག་རེད། དེ་ནས་ད་ད་ལྟ་ཁོ་རང་ཚོ་གི་ཅིག་ཡང་འགྲེལ་བཤད་རྒྱག་སྟངས་ཀྱི་ནང་ལོགས་ལ་ཅིག་སྤྱི་འཐུས་དེ་ཚོ་གི་ཅིག་དམ་འབུལ་ཞུ་སྟངས་ཀྱི་སྟེང་ང་ཅིག་ག་རེ་ཟེར་དགོས་རེད། དབྱེ་བ་ཅིག་བཀར་ནས། ཁ་ཤས་ཅིག་གི་དམ་འབུལ་ཞུ་རྒྱུ་དེ་འགྲིག་ཡོད་པ། ཁ་ཤས་ཅིག་གི་དམ་འབུལ་ཞུ་རྒྱུ་དེ་འགྲིག་མེད་པ། ཚང་མ་གི་འགྲིག་ཡོད་མ་རེད། ག་རེ་ཟེར་ན། སྤྱི་འཐུས་44་གི་དམ་འབུལ་ཞུ་ཡ་དེ་རྩ་བ་ཉིད་འགྲིག་ཡོད་མ་རེད། གང་ཡིན་ཟེར་ན་བཅའ་ཁྲིམས་དང་བཅའ་ཁྲིམས་ནང་བཞིན་བྱས་ནས་འགྲོ་དགོས་ན་ཚང་མ་དེ་འགྲིག་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་ཅིག་ལྷུ་སྒྲིག་ནས། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དངོས་གནས་གནས་ནས་ཡུན་རིང་པོ་གནས་ནས་ང་ཚོ་འགྲོ་དགོས་ཡོད་དེ། མི་མང་གི་ནང་གདམ་གསེས་མི་ཡོང་ཡ་གི་ཆེད་དུ། ཨ་ནི་ཁོ་རང་ཚོ་ཅིག་ད་འདི་གྲོས་ཆོད་དེ་ག་རེ་ཟེར་བསམ་ཚུལ་བཏོན་མཁན་དེ་ཨ་ནི་ཅིག་ཡོ་རོབ་ཀྱི་སྤྱི་འཐུས་གཉིས་དང་བྱང་ཨ་རི་གི་སྤྱི་འཐུས་གཉིས་དེ་ཁོ་རང་ཚོ་གི་དེ་ནི་བསམ་འཆར་ཅིག་བཏོན། ད་ཁོ་ཚོ་ཅིག་མཉམ་གཅིག་ཏུ་དེ་ནི་ཅིག་ད་ག་རེ་ཟེར་དགོས་རེད་གོ། དམ་བཅའ་འབུལ་ཡ་གི་དེ་ལམ་ལུགས་སྲོལ་དེ་མི་འདུག་ཟེར། གང་ཡིན་ཟེར་ན་ཕྱོགས་གཉིས་འདྲ་བོ་ཅིག་ཆ་ནས་དེ་ལམ་ཁ་དེ་ད་སྤྱིར་བཏང་གི་མེད་པ་ཆགས་ཚར་ཏེ། ཁྲིམས་ཞིབ་པ་དེ་ཚོ་མེད་པ་ཆགས་ཚར་ཏེ། གང་ལྟར་དམ་འབུལ་གཙང་མ་ཅིག་བྱེད་ས་ལྷག་ཡོད་མ་རེད། དེ་མ་ལྷག་པ་ཡོང་དུས་ཨ་ནི་ཅིག་ཁོ་རང་ཚོ་གི་ཅིག་ད་ཕྱོགས་གཉིས་འདྲ་བོ་ཅིག་བྱས་ནས་དམ་འབུལ་ཅིག་བྱས་བཞག་པ་ཡིན་ན། ཨ་ནི་ཁོ་གྲོས་ཚོགས་དེ་འཚོགས་ཐུབ། ཚོགས་གཙོ་ཚོགས་གཞོན་དེ་འདེམས་ཐུབ། གཙང་མ་བྱས་ནས་ཕར་འགྲོ་བཞག་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་རྙོག་དྲ་དེ་དང་མི་མང་གི་ནང་བརྡབ་གསིག་དེ་འགྲོ་གི་ཡོད་མ་རེད། དེ་བྱས་ཏེ་ཨ་ནི་དེ་འདྲས་ཅིག་བྱས་ན་ཟེར་ནས་ཁོ་རང་ཚོ་གྲོས་ཆོད་བྱས་དོན་དེ་ཨ་ནི་ཕ་གི་ལ་ཅིག་ཚོགས་དྲུང་ལས་ཁུངས་ཀྱི་ཡིན་ན་ཡང་ད་ག་ནང་བཞིན་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་ག་རེ་ཟེར་དགོས་རེད་གོ། ལམ་ལུགས་སྲོལ་དེ་འདྲས་ཅིག་བཟོ་ན་ད་དེ་མ་ཞིག་ཐབས་ཤེས་མེད་ཡོང་དུས་ཨ་ནི་ཁོ་ཚོ་དེ་འདྲས་ཅིག་བཟོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ལྟ་བར་གྱི་ཚོགས་གཙོ་ཟླ་བ་ཚེ་རིང་འདྲ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་ཁྲིམས་ཞིབ་པ་དེ་ཟུར་པ་དེ་ཚོའི་ཁ་འོག་ནས་དེ་ནས་ཅིག་ད་དམ་འབུལ་འདྲ་བོ་བྱས། དེ་ནས་དེའི་ཁ་འོག་ལ་21་ཟིག་གི་དེ་ནས་དམ་འབུལ་འདྲ་བོ་བྱས། ད་ག་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་དེ་ནང་བཞིན་གྱི་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་སྐུ་མདུན་ནས་ཨ་ནི་མི་21་གི་དེ་ནས་དམ་འབུལ་བྱས་ཡོང་དུས་སྐབས་སུ་ད་དེ་ཚོ་ཚང་མ་ལྷུ་བསྒྲིགས་ནས་ད་དངོས་གནས་དྲང་གནས་ཀྱི་ཅིག་ངས་ར་དངོས་གནས་ཀྱི་ཡག་པོ་བྱས་ནས་ཡར་བཏང་བཞག་ཡིན་ན་དེའི་སྐབས་དེ་དུས་སུ་ལ་ཐུག་ཡོད་རེད་ཟེར་ན། འོས་བསྡུ་འགན་འཛིན་ལ་ཐུག་ཡོད་རེད། ཡིན་ན་ཡང་ ཨ་ནི་དབུ་འཛིན་འགན་འཛིན་གྱི་དངོས་གནས་ཀྱི་ད་བོད་སྤྱི་བ་ལ་བསམ་བློ་ཅིག་བཏང་གི་ཡོད་ན། ཁྲིམས་སྒྲིག་གཞི་ཟེར་ཡ་ཅིག་ལྷག་ཡོད་མ་རེད། དབུ་འཛིན་འགན་འཛིན་གྱི་མཚམས་མཚམས་མ་ཅིག་ཁྲིམས་སྒྲིག་གཞི་ནང་བཞིན་བྱས་ནས་ཁོ་ཚོས་ཁྲིམས་སྒྲིག་གཞི་ཟེར་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ཁྲིམས་སྒྲིག་གཞི་ཅིག་ཡོད་ན། ཨ་ནི་ཁོ་ཚོ་ཟུར་པ་དེ་ཚོ་ཡར་ཡོང་ཡ་གི་དེའི་སྒྲིག་གཞི་དེ་གང་གི་ནང་ཁ་གསལ་ཡོད་རེད། ཁོ་རང་ཚོ་མར་གནས་དབྱུང་བཏང་ཚར་རྒྱུ་ཅིག་ཨ་ནི་བསྐྱར་ལོག་རྒྱབ་ཡོང་བ་དེ་ཁྲིམས་སྒྲིག་གཞི་ག་བ་གི་ནང་གསལ་ཡོད་རེད། ཡོད་ཁོ་རང་མ་རེད། ད་ག་ཟེ་མི་མང་ནང་མགོ་སྐོར་བཏང་ཡ་ཅིག་ཁོ་རང་ཚོའི་སྒྲིག་གཞི་ཟེར་ཡ་དེ་བེད་སྤྱོད། ཁོ་རང་ཚོ་བེད་སྤྱོད་བཏང་ས་ཟིག་ག་ཐོན་དུས་སྒྲིག་གཞི་དགོས་མདོག་མདོག་ཨ་ནི་ཅིག་ཁོ་རང་ཚོས་ཅིག་འདོད་པ་གང་མི་གང་ཅིག་འདི་ཅིག་བྱས་དུས་སྒྲིག་གཞི་གང་ཡང་མི་དགོས་རྩིས་མེད་བཏང་བཞག་གི་ཡོད། དེ་ང་རང་ཚོ་མི་མང་གི་ནང་ལོགས་མིག་མཐོང་ལག་ཟིན་རེད་ཨ། འོ་འདི་རེད་ཅི་ཡོང་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། ད་ལྟ་ངས་འདི་བཤད་ཚད་དེ་གཙོ་བོ་དེ་ག་རེ་ཟེར་ན། སྒྲིག་གཞི་གི་ནང་ཕྱོགས་གཉིས་ཆ་གི་ལྡན་ཡོད་མ་རེད། གཅིག་རེད། གཉིས་པ་དེ་ཨ་ནི་དྲང་པོ་མི་བྱེད་ཡ་དང་ང་ཚོ་དེ་འདི་ད་འདི་ཆ་ལ་ཨ་ནི་ཐུག་ས་གཅིག་དེ་ག་རེ་ཐུག་གི་འདུག་ལབ་ན། དབུ་འཛིན་འགན་འཛིན་གི་དངོས་གནས་དྲང་གནས་དྲང་པོ་བྱེད་གི་མི་འདུག་རྩ་བ་ཉིད་ནས་དྲང་པོ་བྱེད་གི་མི་འདུག་མིག་ཡག་ཅིག་ཏུ་བཙུམས་ནས་ཁོ་ཚོ་ཕྱོགས་གཏོགས་རྒྱབ་སྐྱོར་བྱས་ནས་ཕྱོགས་སུ་ལྷུང་བྱས་མཐོང་མཐོང་རིག་རིག་ང་ཚོ་མི་མང་དཀྱུས་མ་ཚོའི་ངོས་ནས་ན་བློ་ཕམ་ཞེ་པོ་འདུག་གང་ཡིན་ཟེར་ན། ང་ཚོ་གི་སྒྲིག་འཛུགས་དེ་ལ་དངོས་གནས་དྲང་གནས་གི་ང་ཚོ་རྒྱལ་བ་དོན་གྱི་བདག་པོ་གི་ང་ཚོ་གི་འདི་དམངས་གཙོ་གི་གསོལ་རས་དེ་ང་ཚོ་མི་མང་ལ་མར་གནང་ཡོད་རེད། འདི་འདྲའི་གི་ད་ནི་ཅིག་རྒྱལ་བ་ཐུགས་དོན་གྱི་བདག་པོ་གི་སྐུ་ལས་བརྒྱབ་ནས་དགུང་ལོ་16་གི་སྟེང་ནས་དེ་ད་ལྟ་བར་དུ་སྐུ་ལས་བརྒྱབ་བཞག་ཡོད་དེ། ད་ཁོ་ཚོ་ཁ་ཤས་ཅིག་གིས་ཅིག་ཕྱོགས་སྒྲིག་བྱས་ནས་རྩེད་མོ་རྩེ་སྐྱེ་འདྲ་བོ་བཟོ་བཞག་ཡིན་ན་ང་ཚོ་མི་མང་གི་ནང་ལོགས་ལ་དངོས་གནས་དྲང་གནས་ཧང་སང་ཡ་བློ་ཕམ་རེད། གང་ཡིན་ཟེར་ན། དམངས་གཙོ་ཟེར་ཡ་དེ་ད་ག་ཟེ་ལས་སླ་བོ་ཅིག་མ་རེད་བ། དམངས་གཙོ་ཟེར་ཡ་དེ་ཅིག་དམངས་གཙོ་ལེན་ཡ་དེ་དེའི་ཐོབ་ཐང་དེ་དེའི་རྩོད་རྙོག་དང་དེ་ཚོའི་ནང་ལོགས་ལ་ཅིག་ངོ་ཚ་ཁྲག་དྲི་བྲོ་ཡ་གི་གཏམ་རྒྱུད་མང་པོ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ཡོད་རེད། ཡིན་ན་ཡང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་རྒྱལ་བ་དོན་གྱི་བདག་པོ་གི་སྣེ་ཁྲིད་པའི་དེ་ནས་ཐུགས་རྗེ་བཀའ་དྲིན་གྱི་སྟེང་ནས་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ཁོང་གི་ལམ་ཁ་དེ་བསྟན་ནས་འདི་ནས་ཅིག་ག་ཁྱེད་རང་ཚོ་འགྲོ་དང་འགྲོ་ས་འདི་རེད་བྱོས་ཟེར་ང་ཚོ་ལ་སྙིང་མེད་ནི་ཟིག་ལམ་བསྟན་བཞག་རྒྱུ་ནང་བཞིན་ཅིག་བསྟན་བཞག་ཡོད་རེད། ཡིན་ན་ཡང་ད་འདིའི་ཆ་ལ་ཁོ་ཚོས་ཅིག་བཏང་ལས་བཏང་འདི་རེད་བྱུང་སྟེ། ད་དངོས་གནས་དྲང་གནས་ཀྱི་སྔོན་མ་གི་ཅིག་སྐུ་དྲག་གི་ལམ་ལུགས་དེ་རོ་ལངས་རྒྱག་གི་ཡོད་པ་དེ་བརྒྱ་ཆ་100་ནས་100་ཐམ་པ་ང་ཚོས་ཐག་བཅད་ནས་བཤད་ཐུབ་ཀྱི་འདུག་བ། དེ་ཅི་སྟེ་ད་སྐུ་དྲག་གི་ལམ་ལུགས་དེ་གི་སྟེང་ན་ང་ཚོ་གི་དངོས་གནས་རྒྱལ་ཁབ་དེ་ཕུང་ཡོད་རེད། མི་རིགས་དེ་ཕུང་ཡོད་རེད། སྐུ་དྲག་གི་ལམ་ལུགས་ཀྱི་སྟེང་གི་ཧ་གོ་གི་ཡོད། ད་སྡུག་ས་ནས་གཅིག་བཤད་ན། སྐྱབས་མགོན་ཕྱག་ན་པདྨོ་གི་ཡབ་དམ་པ་ཡང་སྐུ་དྲག་གི་ལམ་ལུགས་ཀྱི་ནང་ནས་ཁོ་ཚོ་གི་དམར་གསོད་བཏང་ནས་བཀྲོངས་ཡོད་བ། དེས་ན་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཅི་སྟེ་ད་ལྟ་དེ་བསྐྱར་ལོག་རྒྱག་ཡོང་གི་ཡོད་རེད་ད། དེ་བསྐྱར་ལོག་རྒྱབ་ཡོང་དུས་ང་ཚོ་མི་མང་ཚོའི་ངོས་ནས་ཡིན་ན་ཡང་ད་གོ་ན་མ་གོ་མདོག་མདོག་བྱས་ནས་ཚོར་ན་མ་ཚོར་མདོག་མདོག་བྱས་ནས་བསྡད་བཞག་ཡིན་ན་ཧ་ཅང་གི་ཕངས་པོ་རེད། དངོས་གནས་སོ་སོ་ང་སྒེར་ལྟ་བུ་ཅིག་ཆ་བཞག་པ་ཡིན་ན་དངོས་གནས་ཡིན་སོ་སོ་རྐང་པ་མགོ་སོ་སོ་ལག་ནས་འགྲོ་ནས་དངོས་གནས་དེ་ད་ལྟ་བར་དུ་སོ་སོ་ཧྲ་ཐག་ཐག་ཡོད། ཡིན་ན་ཡང་། གང་ཡིན་ཟེར་ན་ང་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་དང་མི་རིགས་ཟེར་ཡ་འདི་གི་ཨ་ནི་གཞིས་ལུས་ཀྱི་སྤུན་ཟླ་ཚོས་དཀའ་ལས་ག་འདྲ་ཅིག་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་དངོས་གནས་མི་མང་དཀྱུས་མ་ཚོ་ལ་ལྷག་བསམ་ག་འདྲ་ཅིག་ཡོད་རེད། མི་རིགས་འདི་གི་ཆེད་དུ་དངོས་གནས་དྲང་གནས་ཀྱི་རྩ་དོན་གྱི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། འདི་འདྲ་ཅིག་བྱས་ཏེ་སྒང་ནས་བསྡད་མཁན་འདི་ཚོ་གི་ཨ་ནི་འདི་འདྲ་བྱས་ནས་བོར་ཐོག་ལོང་ཡོང་དུས་སྐབས་སུ་བློ་འཚབ་ཞེ་པོ་འདུག་ད་ག་ནང་བཞིན་གྱི་མི་མང་མང་པོ་ཅིག་དཀྱུས་མ་མང་པོ་ཅིག་སེམས་གཏིང་ནས་བློ་འཚབ་ཡོད་རེད། ཡོད་ནི་ཨ་ནི་དཔེར་ན་དེ་རིང་འདྲ་བྱས་ན་ང་འདི་དྲ་ཐོག་ག་ཐོན་དགོས་ཡ་དེ་དངོས་གནས་ཀྱི་ཅིག་མི་མང་གི་ཚབ་བྱས་ནས་མི་མང་བློ་འཚབ་མང་པོ་ཅིག་ཡོད་པའི་བརྒྱུད་རིམ་དེ་ཧ་གོ་བའི་སྟེང་ནས་འདི་སྟེང་ཡོང་ཡིན་མ་གཏོགས་པའི་སྤྱིར་བཏང་གི་ང་འདི་རེད་ཅིག་དྲ་ཐོག་ག་ཡོང་ནས་ཅིག་སྐད་ཆ་བཤད་ཡ་འདྲ་བོ་དེ་འདྲ་ལ་ཅིག་དམིགས་བསལ་གྱི་ཅིག་དགའ་བོ་གང་ཡང་མེད། ཅིག་ཤེས་ཀྱི་ཡང་མེད་ལ་དགའ་བོ་ཡང་ཅིག་མེད། སོ་སོ་སོ་ས་བསྡད་ས་བསྡད་ཀྱི་ཡོད། སོ་སོ་གི་ཅི་དགོས་ཡ་ད་ཏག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 ་ཅི་ནས་འགྲོ་བསྡད་ཀྱི་ཡོད། ཡིན་པ་ཡིན་ན་ཡང་ཨ་ནི་ཅིག་ད་ག་མི་རྒྱ་ཁ་མའི་འདྲེ་མོའི་འགྲམ་ལྕག་ཟེར་བ་ནང་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་དང་པོ་དེ་ནོར་ས་དེ་ཁྲིམས་ཞིབ་པ་དེ་ཚོ་གི་ངོས་ནས་དེ་ཁྲིམས་ཟུར་པ་དེ་ཚོ་གི་ནོར། ད་ག་ནང་བཞིན་གྱི་དེ་ནས་དེ་གི་རྒྱབ་སྐྱོར་དེ་ཨ་ནི་འོས་བསྡུ་འགན་འཛིན་གྱི་སྤྱི་ཡོངས་དེ་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་དྲང་པོ་མི་བྱེད་ཡ་དེ་ང་ཚོ་ལམ་ལ་འགྲོ་ག་མི་འཇོག་ག་དེ་འདྲའི་སྤྱི་ཡོངས་དེ་སེམས་གཏིང་ནས་བློ་འཚབ་ཀྱི་སྟེང་ནས་དེ་རང་ཡོང་དགོས་རྒྱུ་མཚན་འདྲ་བོ་ཞིག་དེ་འདྲའི་ཆགས་བསྡད་ཀྱི་འདུག་ཟེར་ནས་བཤད་ཡ་དེ་འདྲ་ཅིག་ཡིན། དེ་ནས་ད་མཐའ་དོན་དེ། ང་རང་ཚོ་ཅིག་ག་རེ་ཟེར་དགོས་རེད་གོ། མི་མང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་སོ་སོ་གི་ཆ་ཤས་དེ་ལེན་དགོས་ཀྱི་འདུག་ཆ་ཤས་དེ་ལེན་དགོས་ཀྱི་འདུག་མ་གཏོགས་པའི་ཨ་ནི་ཁོ་རང་ཚོ་གནའ་སྔ་མོ་འདྲ་བོ་ཅིག་ཡིན་ན་སྐུ་དྲག་གི་ལམ་ལུགས་རེད། ཁོ་ཚོས་བཀའ་ག་རེ་བཏང་ན་དེའི་ཁ་བ་འགྲོ་བསྡད་པ་ཡིན་ན་ད་ང་རང་ཚོ་དུས་རབས་21་པ་དེ་དམ་འཛའ་གི་མི་འདུག་ཨ། སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་ན་ག་དུས་ན་གསུང་གི་འདུག་ཨ། ང་ཚོ་དུས་རབས་21་པ་གི་ནང་གི་འགྲོ་སྟངས་བྱས་ནས་འགྲོ་དགོས་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེ་བྱས་ཏེ་ང་ཚོ་དུས་རབས་21་པ་འདི་དངོས་གནས་དྲང་གནས་ཀྱི་ཅིག་སྔོན་མ་སྐུ་དྲག་གི་ལམ་ལུགས་བྱས་ནས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་ག་རེ་བྱེད་བྱེད་བྱས་ནས་སྒང་ནས་ག་རེ་བྱས་ན་ལབ་དུས་ང་ཚོས་སྒུར་སྒུར་བྱས་ནས་ལགས་སོ་ལགས་སོ་ཟེར་བསྡད་པ་ཡིན་ན་ང་ཚོ་མི་རིགས་འདི་དངོས་གནས་དྲང་གནས་རྒྱ་ལག་ཤོར་བསྡད་ཡོད་རེད། རྒྱལ་ཁབ་གཞན་པ་ཅིག་གི་བཙན་གནོན་ཁ་ཤོར་བསྡད་ཡོད་རེད། དེ་བྱས་ཏེ་ང་ཚོ་མི་རིགས་ཅིག་སླར་གསོ་བྱེད་དགོས་ཀྱི་ཡོད་རེད། ང་ཚོ་རྒྱལ་ཁབ་ཅིག་གི་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་ཅིག་རང་སྣང་གང་ཤར་བྱས་ནས་བསྡད་བསྡད་པ་ཡིན་ན་གཞུང་གི་མི་དངོས་གནས་གཞུང་ལ་མི་མང་གི་ཡིད་ཆེས་བརླག་འགྲོ་རེད། གཞུང་ལ་མི་མང་གི་ཡིད་ཆེས་དེ་བརླག་ཚར་བའི་གཞུག་གུ་ལ་ད་མ་རྩ་སོ་ཟེར་ན་མ་སོང་ན་ང་ཚོ་ག་ཁུ་ཅིག་སྟོན་ཡ་མེད་ཀྱི་ཆགས་ཚར་རེད་ད། ཆི་གང་ཅི་མེད་པ་ཆགས་ཚར་རེད། གང་ཅི་ང་ཚོ་དཔལ་འབྱོར་ནི་ང་ཚོ་ལ་མེད། དམག་དོན་ནི་ང་ཚོ་ལ་མེད། རྒྱལ་ཁབ་གཞན་པ་མི་རིགས་གཞན་པ་ལ་ང་ཚོ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ད་ང་རང་ཚོ་ནང་ལོགས་ནས་ ཨ་ནི་ཅིག་ང་རང་ཚོ་གི་གཞུང་དེ་ལ་ད་ལྟའི་ཆ་ལ་སྐྱབས་མགོན་ཡིད་བཞིན་ནོར་བུ་བཞུགས་བསྡད་ཡོད་རེད། ཨ་ནི་ཁོང་གི་ཅིག་ཐུགས་རྗེ་བཀའ་དྲིན་དང་འདི་ལ་ང་ཚོ་ལ་བོད་དྲོད་ཁོལ་དུ་ཡོད་ཡོད་ཁ་རེད། ཨ་ནི་འདིའི་སྟེང་ལ་ཨ་ནི་ཅིག་སྒང་གི་ལས་ཀྱི་སྣེ་མོ་བ་ཚོའི་ངོས་ནས་ཡིན་ན་ཡང་ལྷག་བསམ་རྣམ་དག་གི་ཁ་མགྲིན་པ་ཡན་ཆོད་ཀྱི་སྐད་ཆ་མ་ཡིན་པའི་སྟེང་ནས་དངོས་གནས་དྲང་གནས་ཀྱི་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་གནང་བཞག་རྒྱུ་ལམ་བསྟན་བཞག་རྒྱུ་དེ་ནང་ཤར་བསྐྱོད་ཅིག་བྱས་ནས་འགྲོ་བ་ཡིན་ན་ད་རུང་ཡིན་ན་ཡང་ང་ཚོ་ལ་རེ་བ་དེ་སུ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཅིག་ཡིན་ལ། ལགས་སེ། ཨ་ནི་ད་ད་ལྟ་རང་གི་ཞུ་བ་གཞི་བཟུང་བྱས་ན་ཨ་ནི་ད་ལྟའི་ཁྲིམས་དཔོན་རྣམ་པ་ཡར་ཕེབས་དུས་ཁོ་རང་ཚོ་གི་ག་རེ་བཤད་བཞག་ལབ་ན། ད་ཁོ་རང་ཚོ་ཡར་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་བྱས་པ་དེ་གཞིས་ལུས་སྤུན་ཟླ་བློ་ཕམ་མ་ཡོང་ཡ་བྱས། ད་ནང་བཞིན་བོད་མིའི་སྒྲིག་འཛུགས་རྒྱུན་གནས་ཡོང་ཡ་བྱས། དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་ཡ་བྱས། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་གསོ། དམངས་གཙོའི་ཀ་བ་གསུམ་སྔར་བཞིན་གསལ་བརྟན་བྱས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཞི་བདེ་ལྷིང་འཇགས། ད་ཁོང་ཚོ་གིས་ད་ལྟའི་ཡོང་དགོས་ཡ་གི་རྒྱུ་མཚན་འདི་འདྲ་ཞིག་བཏོན་ཤག་རེད་པ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་དེ་ཚོ་ཆ་ཚང་ཅིག་མེད་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པའི་རྣམ་པ་ཅིག་མཐོང་གི་འདུག་ངས་ལྟ་རེད་པ། རང་གི་འདི་སྒང་ལ་དགོངས་ཚུལ་ག་རེ་ཡོད་ན། ད་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གནས་རེད། མང་གཙོའི་ཀ་བ་གསུམ་སྲུང་སྐྱོབ་རེད། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་སྲུང་སྐྱོབ་རེད། མང་གཙོའི་ཀ་བ་གསུམ་སྔར་བཞིན་སྲ་བརྟན་བྱས། ཨ་ནི་ད་ནང་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཞི་བདེ་ལྷིང་ཡོང་ཆེད་དུ་ཁོང་ཚོ་ཡར་ཡོང་ཡིན་ཟེར་བཤད་ཤག་རེད་པ། ནས་ད་འདི་ད་ལྟ་ཁོང་ཚོ་ཡར་ཡོང་བྱས་འདི་དོན་དག་འདི་འགྲུབ་ཡོད་རེད་འགྲུབ་ཡོད་མ་རེད་ག་འདྲས་ཆགས་ཡོད་རེད། འདི་སྒང་ལ་ལན་འདེབས་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། འདི་ཚོ་ཁོ་ཚོ་ཁ་གིས་བཤད་རྒྱུ་དེ་རེད་པ། ཁ་གིས་བཤད་རྒྱུ་དེ་དངོས་གནས་ཀྱི་ལག་ལེན་ནང་བསྟར་ན་ད་ང་ཚོ་བསྟར་དགོས་ཀྱི་ཡོད་རེད། ཡིན་ནའང་དེ་ཁ་གིས་བཤད་རྒྱུ་དེ་མ་གཏོགས་པའི་བཅའ་ཁྲིམས་སྲུང་སྐྱོབ་ག་འདྲ་ཅིག་ཡིན་པ། བཅའ་ཁྲིམས་ཁོ་རང་ཚོ་རྩིས་མེད་རྡོག་རོལ་བཏང་ནས་ཁོ་རང་ཚོ་ཡར་སླེབས་ཡོང་རེད། གཅིག་རེད། བཅའ་ཁྲིམས་ཟེར་ཅིག་གཞི་མེད་པ་འབོ་ལུག་ཚར་རེད། དེ་གི་སྟེང་ང་ཁོ་ཚོ་ཕེབས་མ་སོང་ང་། གཅིག་རེད། གཉིས་པ་དེ་གཞིས་ལུས་ཀྱི་སྤུན་ཟླ་ཚོ་ལ་བློ་ཕམ་མ་ཡོང་ཡ་ཟེར་དགོས་རེད། གཞིས་ལུས་ཀྱི་སྤུན་ཟླ་ཚོ་ལ་ད་ཁོ་ཚོ་གི་སྤྱི་བཏང་ལས་སྟངས་ལས་བློ་ཕམ་ཚོ་ག་བ་ཡོད་རེད། དངོས་གནས་གཞིས་ལུས་ཀྱི་སྤུན་ཟླ་དེ་ཚོ་ཚེ་སྲོག་གི་མཆོད་མེ་ཕུལ་གི་ཡོད་རེད། དེ་འདྲའི་གི་སྙིང་སྟོབས་ཡོད་རེད། དེ་འདྲའི་གི་སྤོབས་པ་ཡོད་རེད་ཁོ་ཚོ་ལ། རེད་བ། ཡིན་ན་ཡང་ཨ་ནི་ཁོ་ཚོ་གི་ཤོག་དཀར་དཀར་གི་སྟེང་སྣག་ཚ་ནག་ནག་གི་ས་ཡིག་རྒྱབ་ཡ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། ང་རང་ཚོ་བོད་རིགས་སྤུན་ཟླ་གི་ནང་ལོགས་ལ་མཐུན་སྒྲིལ་བྱེད་རོགས་གྱིས་ཟེར་ནས་ཁོ་ཚོ་སྐུ་ལས་མེ་ལ་སྒྲོན་པའི་སྐབས་དེ་ལ་ཁོ་ཚོ་གི་ཞལ་ཆེམས་དང་མཐུན་ཆོག་གི་ཡོད་རེད། ཡིན་ན་ཡང་ཁོ་ཚོ་ད་གཅིག་མི་འདུག་བ། ཤོག་ཁ་ཤོག་སྒྲིག་བྱས་ནས་དཔུང་སྒྲིག་བྱས་ནས་ཨ་ནི་གི་དཔེ་དེ་ཁོ་སྐུ་དྲག་གི་ལམ་ལུགས་དུ་རོ་ལངས་རྒྱབ་ཡོང་གི་འདུག་བ། དེ་རེད། ད་ང་ཚོ་དམངས་གཙོ་ཀ་བ་གསུམ་དེ་ཨ་ནི་སྲ་བརྟན་ཟེར། དམངས་གཙོ་ཀ་བ་གསུམ་དུ་འབོ་ལུག་ཚར་རེད། ག་རེ་སྲ་བརྟན་བྱས་ཡོད། ད་ཁོ་ཚོ་གི་ཚང་མ་གཏོར་ཚར་རེད། ཡོད་མ་རེད་ད། ཁོ་རང་ཚོ་ནི་ཟུར་པ་རེད། མེད་པ་དེ་ནི་ང་ཚོ་ཧ་གོ་ཡོད། ད་གྲོས་ཚོགས་ནི་མེད་པ་དེ་ནི་གྲོས་ཚོགས་ཚོགས་ས་ཁོ་རང་མེད་པ། ད་ཚོགས་གཙོ་ཚོགས་གཞོན་ཁོ་རང་བདམས་ཐུབ་ཀྱི་ཡོད་མ་རེད། རྒྱུན་ལས་ཡོད་མ་རེད། ཚང་མ་ཡོད་མ་རེད། འབོ་ལུག་ཚར་རེད་བ། བཀའ་ཤག་ནི་མེད་པ། ད་ང་ཚོ་སྲིད་སྐྱོང་གཅིག་མི་མང་གི་བདམས་ཡོད་རེད། ད་ཡིན་ན་ཡང་བཀའ་བློན་གཅིག་ག་ཡོད་མ་རེད། རེད་བ། ཨ་ནི་སྲིད་སྐྱོང་གི་དམ་འབུལ་བྱེད་ས་དེ་ཡང་དྲང་མོ་བཤད་ན་ཁོ་ཚོ་རྫུན་མ་དེ་ཚོ་ཟེར་གི་མ་བྱེད་ཁ་མེད་ཆགས་བསྡད་ཡོད་རེད་བ། འོ་དེ་རེད་ད། འདི་ཅི་སྟེ། ཁོ་རང་ཚོའི་སྐད་ཆ་བཤད་བཞག་ཡ་ཅིག་ད་རུང་དེའི་སྟེང་ཁོ་ཚོ་གི་ཅིག་ཟུར་པ་མང་པོ་ཅིག་གི་ཁོ་ཚོ་ལ་དེ་ནས་ས་ཡིག་བརྒྱབ་ནས་ཡར་ཤོག་ལབ་གི་འདུག་ཟེར་ཡ་ཚོ། ད་སྤྱི་འཐུས་21གི་ཁོ་ཚོ་ལ་ཡར་ས་ཡིག་བརྒྱབ་ནས་ཡར་ཁོ་ཚོ་སྐྱག་རྫུན་སྐྱག་ནག་རེད། ད་ང་ཚོ་མི་མང་གི་ཧ་གོ་དགོས་རེད་མ་གཞི། སྤྱི་འཐུས་21གི་ཡར་ཤོག་ཟེར་ནས་ས་ཡིག་རྒྱག་ཡ་གི་ལམ་དང་ལུགས་སྲོལ་ཅིག་རྩ་ནས་ཡོད་མ་རེད། གང་ཡིན་ཟེར་ན་སྤྱི་འཐུས་44ཡོད་རེད་བ། སྤྱི་འཐུས་45། ད་ཚོགས་གཙོ་བརྩིས་པའི་སྤྱི་འཐུས་45ཡོད་རེད། ཡིན་ན་ཡང་སྤྱི་འཐུས་31གི་ཁོ་ཚོ་མི་དགོས་འགྲིག་གི་མི་འདུག་ཟེར་ཁོ་ཚོ་མར་ཕུད་ཚར་ཡིན་པ། གསང་བ་འོས་ཤོག་ལ་ནི་ཁོ་ཚོ་མར་ཕུད་ཚར་རེད། ཡོད་མ་རེད། རེད་བ། ད་དེའི་ནང་ལོགས་21ས་ཡོང་བ་ཟིག་མི་འདུག་བ་ད། རེད་བ། ད་རུང་དེའི་ནང་ལོགས་ནས་ཨ་ནི་31གི་ཁོ་ཚོ་ལ་ས་ཡིག་བརྒྱབ་ནས་ཁོ་ཚོ་འགྲིག་གི་མི་འདུག་ཟེར་མར་ཕུད་ཚར་དུས་འདི་བྱས་ན་སྤྱི་འཐུས་ག་ཚོད་ལྷག་ཡོད་ཟེར་ན། སྤྱི་འཐུས། ཨོ་ཡ། འདི་གཉིས་དགོངས་པ་བཞེས་ནས་ཡོད་མ་རེད། ད་དེ་མདོ་སྨད་ཀྱི་སྤྱི་འཐུས་ད་ལྟ་འདི་གཅིག་དང་ནི་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་གཅིག་གཉིས་དེའི་གྲོས་ཚོགས་དེའི་སྐབས་སླེབས་ཡོད་མ་རེད། དེའི་ཕྱི་ལ་སྤྱི་འཐུས་12ལྷག་ཡོད་རེད། རེད་བ། སྤྱི་འཐུས་12མ་གཏོགས་ཡོད་མ་རེད། སྤྱི་འཐུས་21ཟིག་ག་ནས་ཆགས་དགོས་རེད། ཁོ་ཚོ་གི་སྤྱི་འཐུས་31གི་ཨ་ནི་ཁོ་ཚོ་ཕུད་ཚར་རེད། ད་དགོས་གི་མི་འདུག་ཟེར། ཁོ་ཚོ་སྤྱི་བཏང་ལས་ཀ་འགྲིག་གི་མི་འདུག་ཟེར། ཁོ་རང་ཚོ་གསང་བ་འོས་ཤོག་ལས་ནས་མར་ཕུད་ཚར་རེད། ད་ཁོ་ཚོ་སྤྱི་འཐུས་21ཡར་ཤོག་སྤྱི་འཐུས་21གི་ཁོ་ཚོ་ཡར་ཤོག་ལབ་གི་འདུག་ལབ་ཡ་དེ། ཁོ་ཚོ་སྐྱག་རྫུན་སྐྱག་ནག་རེད། དེ་སྐྱག་རྫུན་མ་ཡིན་ན་སྤྱི་འཐུས་དེ་ཚོ་གི་དེ་འདྲའི་གི་སྤྱི་འཐུས་གཅིག་ཕལ་ཆེར་ཡོད་མ་རེད། མ་གཞི་གལ་སྲིད་ཡོད་ན་ཞབས་འདྲེན་རེད་ད། རྒྱ་མགོ་མཐོ་ན་རྒྱ་རྐུ་བ་བརྒྱུད། བོད་མགོ་མཐོ་ན་བོད་རྐུ་བ་བརྒྱུད་ཟེར་ང་ཚོ་འཇིག་རྟེན་ན་དཔེ་ཡོད་བ། དེ་འདྲ་བོ་རེད་མ་གཏོགས་པའི་དངོས་གནས་བཤད་ན་སྤྱི་འཐུས་31གི་ཁོ་ཚོ་ལ་ས་ཡིག་བརྒྱབ་ནས་ཕུད་ཚར་རེད། ཨ་ནི་དེའི་ནང་ལོགས་ནས་སྤྱི་འཐུས་གཉིས་དགོངས་པ་ཞུས་ཡོད་རེད། ད་ནོ་དེ་ཚད་གི་མེད་བསམ་སོང་། ད་བཀའ་ཁྲི་ལྷག་ཡོད་པ་ཡིན་ན་སྤྱི་འཐུས་11་12ཟིག་ལྷག་འདུག་བ་ཡ། དེ་གི་21ག་འདྲ་ཆགས་གི་རེད། ཁོ་རང་ཚོ་གི་འདི་ཁ་སང་ཡར་ཡོང་དུས་དེ་དོན་ཚན་ལྔ་པ་དེ་ནང་ལ། ཕྱི་ལོ་2021ཟླ་བ་5པའི་ཚེས་23ཉིན། ཨ་ནི་སྐབས་16པའི་སྤྱི་འཐུས་19གིས་ཁོང་ཚོ་ལ་ས་རྟགས་བརྒྱབ་བྱས། ཨ་ནི་ཁོ་རང་ཚོ་གི་དེ་མར་ཀྱང་ཕུད་ཡ་དེ་ནོར་སོང་ཟེར་ནས་ས་རྟགས་བརྒྱབ་ནས་དེ་བཏང་པ་ཅིག་ཆགས་བསྡད་ཤག་དེའི་ནང་ལོགས་ལ་སྤྱི་འཐུས་མང་ཆེ་བ་དེ་སྤྱི་འཐུས་བགྲེས་པ། སྤྱི་འཐུས་བགྲེས་པ་ལོ་20། 25་དེ་འདྲ་གྲོས་ཚོགས་ནང་ཞུགས་མྱོང་མཁན་སྤྱི་འཐུས་ཤ་སྟག་ཆགས་བསྡད་ཤག་ད་འདི་ཚང་ང་ཚོའི་བཅའ་ཁྲིམས་འདི་དོན་ཚན་འདི་115་མ་གཏོགས་ཡོད་མ་རེད། ད་དོན་ཚན་115་དེ་ནོར་བྱས་ནི་འདི་གཅིག་ཁ་ལོར་མི་དོན་དག་ཆུང་ཆུང་ཅིག་སྒང་ལ་མིན་པ་བྱས། བད་ཁོ་རང་དམངས་གཙོ་ཀ་བ་གསུམ་ནང་ནས་རྐང་བཙུགས་ཀ་བ་གཅིག་དེ་མར་བཅག་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བྱས་དེ་འདྲའི་ཆེན་པོ་ཅིག་ནོར་བསྡད་ཀྱི་ཡོད་ན། ཨ་ནི་ད་ལྟའི་ང་རང་ཚོ་གི་སྤྱི་འཐུས་རྣམ་པ་གི་ཕྱག་ལས་དེ་དངོས་སུ་ད་འགན་ལེན་ནས་བྱེད་ཀྱི་ཡོད་རེད་པས་མ་རེད། གྲོས་ཚོགས་ནང་ལ་ཁོང་ཚོ་གིས་ཕུལ་གྱི་ཡིན་ཟེར་ལབ་འདི་ནང་ལོགས་ལ་སྐབས་སྤྱི་འཐུས་19་ལབ་ན་ཁོང་རྣམ་པ་ཕུལ་གྱི་ཡིན་ལབ་མཁན་དེ་ནང་ལ་ཕལ་ཆེར་ད་སྤྱི་འཐུས་དགུ་ཙམ་ཡོང་གི་ཡོད་རེད། ད་ནོར་ལབ་མཁན་དེ་ནང་ལོགས་ལ་སྤྱི་འཐུས་19་ཡོང་བསྡད་ཡོད། དེ་བཞིན་ད་ཁོང་ཚོ་ནོར་ཡོད་ན་གྲོས་ཚོགས་ཀྱི་བརྒྱུད་ལམ་བྱས་ནས་དེ་ནོར་ཤག་ཟེར་ནས་གཙང་མ་བཟོ་དགོས་ཡ་ཅིག་ང་རང་ངོས་ནས་མཐོང་གི་འདུག་ད་འདི་བྱེད་དུས་ནི་ང་རང་ཚོ་གི་སྤྱི་འཐུས་འདི་ཚོ་གི་དངོས་གནས་མི་མང་གིས་འོས་བླུགས་པ་ནང་བཞིན་འགན་འཁྱེར་བ་ཅིག་མཐོང་གི་འདུག་པས་མཐོང་གི་མི་འདུག་ད་དེ་དངོས་གནས་གད་མོ་ཤོར་ཡ་རེད། ཕྲུ་གུ་གི་རྩེད་མོ་འདྲ་བོ་རེད། དྲང་མོ་བཤད་ན། ང་ཚོ་མི་དཀྱུས་མ་གཅིག་གི་སྤྱི་འཐུས་གི་ཁོ་ཚོ་གི་འོས་ཤོག་བླུག་ཡ་དེ་བཙན་བཀའ་བཏང་ཡོད་མ་རེད། ད་ཚོགས་གཙོ་ཚོགས་གཞོན་གི་རེད་བ། ཁོ་རང་ཚོ་ལ་གཙང་བ་གི་འོས་ཤོག་བླུག་གཅིག་ཡོད་རེད། དེ་ད་ཅིག་མི་མང་པོ་གི་ཅིག་མཐོང་ས་ནས་འོས་བླུག་བཞག་ཡིན་ན་ཡང་དེ་བསམ་བློ་བཏང་སྟངས་གཅིག་ཡོད་རེད། ཡིན་ན་ཡང་ཁོ་ཚོ་གསང་བ་གི་སྟེང་གི་འོས་བླུག་གཅིག་ཡོད་རེད། ཁྱོད་རང་ཚོ་སུས་བླུག་ཡོད་མེད་སུ་ཡིན་མེད་གང་ཡང་རྩད་གཅོད་བྱས་ཡོད་མ་རེད། དེ་འདྲ་བྱས་དུས་ཁོ་རང་ཚོ་འོས་ཤོག་བླུག་ནས། ཁོ་རང་ཚོ་གི་འགྲིག་མི་འདུག་ཟེར་ནས་ཐག་གཅོད་བྱས་བཞག་རྒྱུ་དེ་ད་རྗེས་ནས་ནོར་ཤག་ལབ་གི་ཡོད་ན། ད་ཡང་མིན་ན་སྐབས་དེ་དུས་ཁོ་ཚོ་རབ་ཟེར་བསྡད་ཡོད་ཡིན་གྱི་རེད་བ། དངོས་གནས་དྲང་གནས་གི་མ་གཏོགས་པའི་ཨ་ནི་དངོས་གནས་ངོ་ཚ་ཡ་རང་རེད། དྲང་མོ་བཤད་ན་རེད་བ། དེ་ང་ཚོ་བཤད་ན་དངོས་གནས་དྲང་གནས་གི་ཅིག་མི་ཆུང་ཆུང་དང་དཀྱུས་མ་ཟིག་གིས་ན་ནོར་སྲིད་གི་རེད། ང་ཚོ་ཡིན་ན་ཡང་མི་ཆེན་པོ་སྤྱི་འཐུས་གི་རྐུབ་བཀྱག་སྒང་ན་བསྡད་ཡོད་མཁན་ཅིག་གི་དེ་འདྲའི་གི་ནོར་འཁྲུལ་ཆེན་པོ་ཅིག་བཟོ་སོང་ན་ཧ་ལས་པ་ཐབས་སྐྱོ་བོ་རེད། ངོ་ཚ་བོ་རེད། ཡིན་ན་ཡང་ངས་ག་རེ་བསམ་གི་འདུག་ཟེར་ན། འདི་ཁོ་རང་ཚོས་དང་པོ་བླུག་ཡ་དེ་ཁྲིམས་ཞིབ་པ་དེ་ཚོ་གི་ནོར་འཁྲུལ་ཡོད་པ་དང་དངོས་སུ་མཐོང་། ཁོ་ཚོ་མར་ཕུད། ཕུད་ཚར་བའི་གཞུག་གུ་ལ་ད་ཁོ་རང་ཚོ་ཡང་ཡག་ཅིག་མག་ཅིག་མང་པོ་ཅིག་བྱས་ཡོང་དུས་ད་ཁོ་རང་ཚོ་ཡང་དཔུང་སྒྲིག་བྱས་ནས་ཟེར་བ། དཔུང་སྒྲིག་བྱས་ནས་ཁོ་ཚོ་ཡར་འཐེན་ཡག་གི་ཆེད་དུ་ཅིག་བྱས་ནས་དེ་འདྲའི་ཅིག་བྱས་བསྡད་གི་ཡོད་རྒྱུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་པའི་ཁོ་ཚོ་མགོ་མ་ཚོས་རྒྱུ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། དྲང་མོ་བཤད་ན། ཡིན་ན་ཡང་ད་ཁོ་ཚོ་དཔུང་སྒྲིག་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་ཁྲིམས་ཞིབ་པ་དེ་ཚོ་ལ་རྒྱབ་སྐྱོར་བྱས་དང་ཁོ་རང་ཚོ་དེ་བར་ནས་ཚོགས་འདུ་ཚོགས་འདྲ་མི་འདྲ་མང་པོ་ཅིག་བྱས་སོང་བ་ཡ། དེ་ན་ཨ་ནི་སྲིད་སྐྱོང་གི་ཡིན་པ་ཡིན་ན་ཡང་ང་རང་ཚོའི་སྲིད་སྐྱོང་ད་ལྟ་བློ་བཟང་སེང་གེ་གི་ཡིན་པ་ཡིན་ན་ཡང་ཨ་ནི་ཕྱི་ཚེས་24་གི་ཉིན་པར་དེ་ལ་ཚང་མ་སྤྱི་འཐུས་གྲོས་ཚོགས་འཕར་མ་ཅིག་འཚོགས་ནས་ཨ་ནི་ང་རང་ཚོ་ཅིག་དམ་པར་བྱེད་ཡ་ཁྲིམས་དང་སྒྲིག་གཞི་དང་མཐུན་པ་གི་སྟེང་ནས་ལམ་དང་ལུགས་སྲོལ་ཡག་པོ་ཅིག་བྱས་ནས་འགྲོ་དགོས་ཀྱི་འདུག་གསུངས་ནས་ཁོང་གི་དངོས་གནས་དྲང་གནས་ཤུགས་བརྒྱབ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་བྱེད་བཅུག་མ་སོང་ང་། དེ་བྱེད་བཅུག་ཡོད་པ་ཡིན་ན། ང་ཚོ་འདིའི་རྙོག་དྲ་འདི་རྩ་བ་ཉིད་ནས་ཡོད་མ་རེད་ད། རྩ་བ་ཉིད་ཡོད་མ་རེད། ཚོགས་འདུ་འཕར་མ་དེ་ཚོགས་ཐུབ་ཡོད་ན་གྲོས་ཚོགས་དང་འདིའི་སྟེང་ནས་ད་ལྟ་ཚོགས་འདུ་འཕར་མ་ཅིག་འཚོགས་ཡག་གི་གྲ་སྒྲིག་བྱས་ཏེ་སྐབས་དེ་དུས་ཡང་ཚོགས་འདུ་འཚོགས་ཐུབ་ཡོད་པ་ཡིན་ན་ཡང་ང་ཚོ་འདི་འདྲའི་གི་དཀའ་ངལ་དང་འཕྲད་གི་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་དངོས་གནས་སྔོན་མ་བྱེད་སྟངས་ལས་སྟངས་འགྲིག་མེད་ཡ་ཡིན་ན་ཨ་ནི་ཚོགས་འདུ་འཚོགས། དེའི་ནང་ནས་མང་མོས་བྱས་ནས་དེ་ནས་སྤྱི་མོས་མང་མོས་ག་རེ་བྱས་ན་ཐག་གཅོད་ཅིག་བྱས་ནས་འགྲོ་ལུགས་འགྲོ་སྟངས་དེ་བྱས་ན། ང་ཚོ་བཅའ་ཁྲིམས་དང་མཐུན་གི་ཡོད་རེད་བ། དེ་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ཅིག་འགྲོ་དགོས་རེད་བ། ཡིན་ན་ཡང་དེ་མ་རེད། ད་ལྟ་ད་གང་ཟག་གི་དབང་སྒྱུར་བྱེད་ཡག་དེ་ཚོ་ལ་སླེབས་ཚར་རེད། གང་ཟག་གི་དབང་སྒྱུར་བྱས་ནས་འགྲོ་ནས་ང་ཚོ་ལ་དཀའ་ངལ་འདི་འཕྲད་རྙོག་དྲ་འདི་ཆགས་ནས་ད་དངོས་གནས་དྲང་གནས་ཀྱི་སེམས་ཡ་མེད་རྒྱུ་སེམས་ཡ་མེད་རྒྱུ་ག་ཀུ་ཅི་ཡ་མེད་རྒྱུ་ཆགས་ནས་ད་འདི་རིང་འབོ་ལུག་ནས་བསྡད་བསྡད་དགོས་ཡག་གཞི་རྩ་དེ་ད་ཁོ་རང་ཚོ་དེ་འདྲས་བྱས་ནས་ཤོག་ཐོག་བྱས་ད་ང་ཚོ་མི་མང་གི་ཧ་གོ་གི་འདུག་བ་ཡ། དེ་འདྲས་བྱས་བསྡད་ཀྱི་ཡོད་རེད། ལགས་རེད། ལགས་སེ་ནི་ང་ཡང་ཅུང་ཅིག་ཤོད་ཅིག་ལ་ད་ད་ལྟ། ཁོ་མ་ཁ་སང་སྔོན་མ་སྐབས་16་པའི་སྤྱི་འཐུས་ཚོགས་ཐེངས་དགུ་པ་ཚོགས་མ་ཐུབ་ཁོང་ཚོ་གིས་སུའུ་མོ་ཊོ་བེད་སྤྱོད་བཏང་བྱས་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ལ་ཨ་ནི་དམ་བཅའ་དེ་གའི་འཕྲོག་བྱས་འདུག་ཟེར་ཉེས་པ་བཏང་པ་རེད། ད་ད་ལྟའི་སྤྱི་འཐུས་རྣམ་པ་སྐབས་17་པའི་སྤྱི་འཐུས་རྣམ་པ་འདུག་ཟེར་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་བསྐོས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁྲིམས་དཔོན་རྣམ་པ་ཁོ་རང་ཚོ་ཡིས་ཁོང་ཚོ་ལ་ནོར་འཁྲུལ་མེད། ཨ་ནི་ཁོང་ཚོ་སྔར་བཞིན་དུ་ཨ་ནི་འདུག་ས་ཁྲིམས་ཁང་ལ་འདུག་ས་ཁྲིམས་དཔོན་གྱི་ཕྱག་ལས་མུ་མཐུད་རྒྱུན་འཁྱོངས་བྱས་ནས་ཡོང་གི་ཡིན་ཟེར་ལབ་ནས་འདུག་ས་ཡར་ཕེབས་ཡོད་རེད། དེ་གལ་སྲིད་ཕེབས་ཡོང་གི་ཡོད་ན་ཁོང་ཚོ་གིས་སྐབས་16་པའི་སྒང་ལ་སུའུ་མོ་ཊོ་བེད་སྤྱོད་བཏང་བྱས་འདུག་ས་ཉེས་ཆད་བཏང་ཐུབ་ཀྱི་ཡོད་ན། ཨ་ནི་ད་ལྟའི་སྐབས་17་པའི་སྒང་ལ་ད་ལྟ་ཚོགས་གཙོ་ཚོགས་གཞོན་བསྐོས་མ་ཐུབ་བྱས་དམ་འབུལ་ཕུལ་ཐུབ་མ་ཐུབ་བྱུང་བསྡད་དུས་ཁོང་ཚོ་གིས་དེ་ལག་པ་མ་འཆང་ཡ་དེ་ཁོང་ཚོ་ལ་སྒེར་གྱི་སོ་སོ་ལ་ཅིག་ནོར་འཁྲུལ་མེད་ལབ་ནས་ཡར་སླེབས་པ་རེད་མ་གཏོགས་ཡང་ནོར་འཁྲུལ་ཅིག་ཁས་ལེན་བྱས་བསྡད་ཀྱི་ཡོད་རེད་པས། འོ་ན་འདི་ལ་ཡང་དགོས་པ་རྒྱུ་མཚན་གཞན་པ་ཅིག་བྱས་ནས་ང་ཚོས་ད་ཁོང་ཚོ་གི་ལབ་ན་སྤྱི་ཚོགས་འཆམ་མཐུན་བྱས་ཆེད་དུ་ཡར་ཡོང་ཡིན་ལབ་ཡོད་རེད། ད་འདི་གི་སྤྱི་ཚོགས་རྙོག་དྲ་ཆེན་པོ་ཅིག་བཟོས་བསྡད་ཀྱི་ཡོད་རེད། འདི་ལ་ཁོང་ཚོ་གི་ད་ལྟའི་ཁྲིམས་དཔོན་རྣམ་པ་དངོས་གནས་ནོར་མེད་པ་ཡིན་ན་འདི་ལ་ལག་པ་མ་འཆང་བྱས་ད་ལྟ་ཁ་བཙུམ་བཙུམ་བསྡད་བསྡད་དེ་གནད་འགག་ག་པར་ཅིག་ལ་ཐུག་རེད་བསམ་གྱི་འདུག་ཨོ་རེད། ད་ལྟ་འདི་ཆོས་གྲགས་ལགས་ཁྱེད་རང་གིས་ད་ལྟ་གསུངས་པ་དེ་ད་ག་རང་རེད། ད་ཁོ་རང་ཚོ་གི་ནོར་འཁྲུལ་མེད་ཟེར་ཡ་དེ་ཚོ་ཚང་མ་ད་སྤྱང་ཀོག་མཉམ་གཏམ་རང་རེད། དྲང་མོ་བཤད་ན། རེད་བ། ཨ་ནི་གང་ཟེར་ད་ང་ཚོ་ད་ལྟ་ངས་དེ་གོང་དུ་ད་ལྟ་གཞི་བཞག་དེ་རེད། དེ་ནི་ཁོ་རང་ཚོ་དངོས་གནས་གི་དེ་ནི་ང་རང་ཚོ་གཅིག་བོད་སྤྱི་པའི་རྩ་དོན་ལ་དེ་ནི་གཅིག་གཟིགས་ནས་མི་མང་གི་བདེ་སྡུག་ང་ཚོ་འཐབ་རྩོད་པ་གཅིག་རེད། ང་ཚོ་རྒྱ་མིའི་ལྟད་མོ་ལྟ་བསྡད་ཡོད་རེད་བསམ་ནས་དངོས་གནས་གི་གཅིག་རྩ་དོན་ལ་བསམ་བློ་གཅིག་བཏང་གི་ཡོད་པ་ཡིན་ན་ཁོ་ཚོ་དང་པོ་ནས་རྙོག་དྲ་དེ་འགོ་བཙུགས་དགོས་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་ཕར་ཚུར་གྲོས་མོལ་བྱས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡར་འགྲོ་ཕེབས་རེད། ཨ་ནི་དེའི་བར་ནས་གྲོས་མོལ་བྱས་ལྷིང་འཇགས་བྱས་ནས་ཕར་ག་རེ་ཟེར་དགོས་རེད། གཙང་མ་གཙང་རྐྱང་བྱས་བཞག་པ་ཡིན་ན་རྙོག་དྲ་དེ་རྩ་བ་ཉིད་ཡོང་དགོས་ཡ་ཞིག་ཁོ་རང་ཡོད་མ་རེད། དོན་དག་ཆུང་ཆུང་ཅིག་རེད་བ། དེའི་ནང་ལོགས་ལ་སྒྲིག་གཞི་དང་འགལ་དགོས་ཡོད་མ་རེད། ཚང་མ་གི་ཞི་བདེ་ལྷིང་འཇགས་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་ཕར་ལས་སླ་པོ་བྱས་ནས་འགྲོ་བཞག་ཡ་ཡོད་རེད། ཡིན་ན་ཡང་རྩ་བ་ཉིད་ནས་ཁོ་ཚོས་དེ་བསམ་བློ་བཏང་ཡོད་མ་རེད། མི་མང་བསམ་བློ་བཏང་ཡོད་མ་རེད། ང་ཚོའི་འཐབ་རྩོད་དེ་བསམ་བློ་བཏང་ཡོད་མ་རེད། ང་ཚོ་གི་དགྲ་བོ་དེར་རྒྱ་དམར་དེ་འདི་འདྲའི་གི་སྟོབས་ཤུགས་ཆེན་པོ་ཞིག་ཡོད་བསམ་ནས་ཁོ་ཚོ་བསམ་བློ་གཅིག་བཏང་བ། ཁོ་རང་ཚོའི་ལྐོག་ནས་ཅིག་ད་རྐུབ་བཀྱག་ཅིག་དང་མཚན་སྙན་གྲགས་ཅིག་ནང་ལོགས་ཀྱི་ཁ་ཤས་ཅིག་ནག་པོ་བཟོ་ཡ། ཁོ་རང་ཚོའི་འདོད་པ་མེད་རྒྱུ་ཁ་ཤས་ཅིག་མར་ནག་པོ་བཟོ་ཡ་དང་དེ་མེད་པ་བཟོ་ཡ་གི་ཁོ་ཚོའི་ཕམ་པར་རྒྱག་ཡ། ཁོ་ཚོའི་དམིགས་ཡུལ་དེ་རེད། དེའི་སྟེང་གི་ད་ཁོ་ཚོས་ཅིག་བཏང་ནས་བཏང་འདི་འདྲ་ཅིག་བཏང་ནས་ད་དཀའ་ངལ་འདི་དང་པོ་འགོ་བཙུགས་ས་ད་དེ་ནས་བཙུགས་ཡོད་རེད་བ། ད་ཁོ་ཚོ་ལྷག་བསམ་ཅན་དེ་ག་འདྲ་ཆགས་དགོས་རེད། ཆགས་ཡ་དགོས་ཤེས་ཁོ་རང་ཡོད་མ་རེད། དངོས་གནས་ཀྱི་ཁོ་རང་ཚོས་དང་པོ་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡར་འགྲོ་དུས་ད་ང་ཚོ་ཅིག་ཚོགས་འདུ་འཕར་མ་དང་ཚོགས་ཐུབ་མི་ཐུབ་ཀྱི་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཡོད་ན། ད་ཁོ་རང་ཚོ་དངོས་གནས་ཀྱི་གྲོས་བསྡུར་བྱས་ནས་ད་ཐབས་ཤེས་ངོ་མ་ཡོད་མ་རེད་བ། ད་ཡུལ་ཁྲིམས་དང་བསྟུན་དགོས་རེད་བ། དེ་བྱས་ཏེ་ད་ཁོ་ཚོས་ཅིག་དྲ་རྒྱ་ནང་ནས་ཚོགས་འདུ་ཚོགས་ན་ཟེར། དྲ་རྒྱ་ནང་གི་ཚོགས་འདུ་ཚོགས་ཟེར་རེད། སྒྲིག་གཞི་གི་ནང་ན་ཡོད་མ་རེད་ད། དེ་འདྲའི་གི་ང་ཚོས་སྒྲིག་གཞི་ནང་དྲ་རྒྱའི་ནང་ནས་དྲ་ཐོག་ནས་ཚོགས་འདུ་ཚོགས་ན་འགྲིག་རེད། ཐག་གཅོད་བྱེད་ཆོག་ཟེར། སྒྲིག་གཞི་ཁོ་རང་ན་མེད་བ། ཡོད་ན་སྒྲིག་གཞི་བསྐྱར་བཅོས་བྱེད་དགོས་རེད་བ། དེ་བྱས་ཏེ་གང་ཅི་ཡོད་མ་རེད། ཐབས་ཤེས་ལམ་ཁ་གཅིག་ཀ་ཡོད་མ་རེད། ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཁོ་རང་ཚོ་གི་དེ་དུས་ནས་དཔེ་ཁོ་རང་ཆིག་རྐང་ཆུང་ཆུང་ཅིག་གི་སྟེང་ནས་མར་མེད་པ་བཟོ་ནས་ཚ་གྲོས་བསྡུར་བྱས་བཞག་ཡིན་ན་རྙོག་དྲ་མི་ཡོང་ཡ་འཇམ་མ་འགྲོ་ཡ་ཅིག་གང་ཡོད་མ་རེད་བ། ད་ཚོགས་འདུ་ཅིག་ཕར་འགྱངས་བྱས་རེད། དེ་ནང་ལོགས་ལ་ཧང་སང་ཡ་གང་མི་འདུག་བ་ད། གལ་སྲིད་སྒྲིག་གཞི་གི་ནང་ལོགས་བདེན་མི་བདེན་དེ་འདྲ་ཡོད་ན་ཚོགས་འདུ་ཚོགས་ནས་སྒྲིག་གཞི་བསྐྱར་བཅོས་བྱེད་ཆོག་རེད། རེད་བ། ཡིན་ན་ཡང་ཡོད་མ་རེད། བཀའ་རྒྱ་ཁྲིམས་ཀྱི་སྟེང་ཁོ་ཚོ་གཅིག་བྱེད་ཀྱི་འདུག་བསམ་ནས་དེ་སྐྱག་ལང་ཤོར་ཡ་གཞི་ཆེན་པོ་ཅིག་ང་རང་གི་མཐོང་སྣང་ཡིན་ན་ག་རེ་བྱུང་སོང་ལབ་ན། སྲིད་སྐྱོང་ན་ནིང་ཁྲིམས་མ་གཏུག་གིན་ཟེར། ཁོ་ཚོ་ཁ་མཆུ་ཨང་20ཐམ་པ་དེའི་སྒང་ལ་ཁོ་རང་ཚོ་ག་རེ་བྱེད་ཀྱི་བྱེད་བསྡད་སོང་ང་། ད་མི་མང་ངོས་ནས་ཡིན་ན་ཡང་དེ་ནས་ཞི་བདེ་ལྷིང་འཇགས་བྱུང་ན་བསམ། ཨ་ནི་སྲིད་སྐྱོང་གི་ངོས་ནས་ཡིན་ན་ཡང་རྩ་བ་ཉིད་ནས་མི་མང་ཡིན་ན་ཡང་ཁོ་རང་གི་རྒྱབ་སྐྱོར་བ་ག་རེ་ཡིན་ན་རྩ་བ་ཉིད་འགུལ་བཅུག་ཡོད་མ་རེད། མར་མནན་གྱི། ག་རེ་ཟེར་ན་ང་རང་ཚོ་མི་མང་དེ་ཞི་བདེ་དགོས་ཀྱི་འདུག་ལྷིང་འཇགས་དགོས་ཀྱི་འདུག་ཁོ་གྱོང་ག་རེ་རག་ན་གི་ཁྱད་པར་མི་འདུག་ཟེར་ནས་རྩ་བ་ཉིད་ནས་ང་ཚོ་མི་མང་རྩ་བ་འགུལ་བཅུག་མ་སོང་བ། དེ་གི་ད་ཁོ་ཚོ་སྐྱག་ལང་ཆེན་པོ་ཞིག་ཤོར་རེད་བསམ་གི་འདུག་ངས། དེ་བྱས་ནས་ཨ་ནི་ང་ཚོ་ཅིག་ག་རེ་ཟེར་སྤྱི་ཚོགས་ནང་ལོགས་ལ་འདི་འདྲ་ཟང་ཟིང་ལངས་སོང་བ་ཁོ་ཚོ་གི། ལགས་སེ། ལགས་སེ། ལགས། སྐྱིད་སྲིད་ལགས་ཐུགས་རྗེ་གནང་། ནས་ད་ཐ་ན་ང་ཚོ་བགྲོ་གླེང་པ་གསུམ་པ་དེ་བསྟན་འཛིན་ཆོས་གྲགས་ལགས་ལ་འདུག་མུ་མཐུད་ནས་ད་ལྟའི་བགྲོ་གླེང་གི་བརྗོད་གཞི་འདིའི་སྒང་ལ་བཀའ་མོལ་གནང་རོགས་བྱེད་ཞུ་ཡ་ཡིན། བསྟན་འཛིན་ཆོས་གྲགས་ལགས། བསྟན་འཛིན་ཆོས་གྲགས་ལགས་དྲ་ཐོག་བཞུགས་ཡོད་ན། བསྟན་འཛིན་ཆོས་གྲགས་ལགས་དྲ་ཐོག་བཞུགས་ཡོད་ན། གཅན་ཚ་ལགས་མུ་མཐུད་ནས་འདི་ཨན་མུ་གནང་རོགས་གྱིས། ང་གཅན་ཚ་ལགས་འདི་མཐའ་མ་གཅིག་དྲི་བ་བཏང་ན་ཡིན། ངས་ད་འདི་བསྟན་འཛིན་ཆོས་གྲགས་ལགས་དང་བསོད་ནམས་ལགས་ཡོད་ན་འདི་ཐད་གཏོང་ནང་ལ་གཞིས་ཀ་མཉམ་དུ་འདི་སྟོན་རོགས་གྱིས། འདི་ད་ལྟ་དྲ་རྒྱ་སྟངས་འཛིན་པ་ལ་ང་འདི་ཞུ་གི་ཡོད། དེ་ནས་ད་ད་ལྟའི་ང་ཚོའི་གི་ག་ལོ། ད་ལྟ་ང་ཚོའི་ཁོ་ཚོ་གི་ད་ལྟ་སུ་རུང་ལས་ཅིག་གི་ད་དོན་རྩ་འདི་སྒང་ལ་ང་ཚོ་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བཅའ་ཁྲིམས་དོན་ཚན་39པ་ད་ཁོ་ཚོ་མར་ཕུད་གནང་ཡ་འདིའི་སྐབས་སུ་ཡིན་ན་ཁྲིམས་ཞིབ་པ་སུ་རུང་གཅིག་ལ་དུ་གཅིག་མ་གཏོགས་ཨ་ནི་གསུམ་ཕུད་ཆོག་གི་མེད་པའི་དེ་འདྲའི་གི་ལུང་ཞིག་དྲངས་བསྡད་ཀྱི་ཡོད་རེད། རྩ་བའི་ད་ལྟ་སུ་རུང་ལས་དེ་བཅའ་ཁྲིམས་དེ་བཟོས་བསྡད་པའི་སྐབས་སུ་ཁྲིམས་དཔོན་གཅིག་མ་གཏོགས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཤག་ད་འདིའི་སྐབས་སུ་ཡིན་ན་སུ་རུང་ལས་དེ་མི་གཅིག་ལ་མ་གཏོགས་མི་གཉིས་གསུམ་གོ་ཡ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱིས་སུ་དུ་ཁྲིམས་དཔོན་ཆེ་གཅིག་དང་ཆུང་བ་གཉིས་ཡོང་པའི་སྐབས་སུ་ད་ལྟའི་སུ་རུང་ལས་དེ་ལ་འགྱུར་བ་བཏང་མེད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་གི་ད་ད་ལྟ་སུ་རུང་ལས་དེ་གསུམ་ཀ་ལ་གོ་ཆོག་གི་ཡོད་རེད་ཆོག་གི་ཡོད་མ་རེད་དེ་བཀའ་འདྲི་ཅིག་ཞུ་ཡ་ཡིན། ད་དེ་སྤྱིར་བཏང་གི་སུ་རུང་ཟེར་ཡ་དེ་ད་སྤྱིར་བཏང་གི་ངོས་ནས་བཤད་ན་སུ་ཡང་རུང་བ་ཟེར་དེ་ད་གསུམ་ཆ་ལ་གོ་ཆོག་གི་རེད་བ། ད་སུ་ཡང་རུང་བ་ཟེར་ད་ཁོ་ཚོ་སུ་ཡང་རུང་བ་ད་ཚང་མ་ལ་གོ་ཆོག་ག་འདྲ་བོ་ཅིག་རེད་བསམ་གི་འདུག་ཡིན་ན་ཡང་ད་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་དེ་ནི་སྒྲིག་གཞི་བཟོ་སྟངས་དང་དེ་འདྲའི་གི་ནང་ལོགས་ལ་ཏོག་ཙམ་ཅིག་མ་ཚང་བ་འདྲ་བོ་དེ་འདྲ་ད་མང་པོ་ཅིག་མཐོང་གི་འདུག་ད་དེ་འདྲ་སྤྱིར་བཏང་གི་ཡོང་ཆོག་གི་རེད་བསམ་གི་འདུག་གང་ཡིན་ཟེར་ན། ཨ་ནི་ཅིག་ད་སྐབས་དེ་དུས་ཅིག་ཉམས་མྱོང་ཡང་མེད་ཅིག་དེ་འདྲའི་ཅིག་དེ་འདྲའི་ཅིག་ད་སྤྱིར་བཏང་མཁས་པ་ཡིན་ག་རེ་མིན་ག་རེ་ཟེར་ན་ཡང་ཉམས་མྱོང་ཅིག་བསགས་དགོས་གི་འདུག་ཨ། ཉམས་མྱོང་མེད་པ་ཡིན་ན་ཨ་ནི་ཅིག་ཡོང་ཡ་ཅིག་མེད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་སུ་ཡང་རུང་བ་ཟེར་ཡ་དེ་དེ་ཁོ་རང་ཚོ་དེ་འདྲའི་ག་རེ་ཟེར་འཐུས་ཤོར་ཅིག་འགྲོ་ཡོད་པ་ང་རང་ངོས་ནས་དེ་འདྲ་ཅིག་མཐོང་གི་འདུག་ད་ལྟ་ང་རང་ཚོ་འདི་བཅའ་ཁྲིམས་བཟོ་བའི་སྐབས་དུས་དེ་ཡིན་ན་ཡང་ཨ་ནི་ཅིག་ད་ཁོ་རང་ཚོ་ཅིག་ཡ་ར་ག་འཐེན་འཐེན་ཡང་སོ་སོ་བེད་སྤྱོད་གཞན་པ་བྱས་ཡོད་དེ་ཡང་སུ་ཡང་རུང་བ་ཟེར་ཡ་དེ་གཞན་པ་ཟེར་འཐེན་འགྲོ་ཡ་ཡོད་པ་ཅིག་ ཡང་བེད་སྤྱོད་མི་དགོས་པ་ཟིག་གི་སྐབས་སུ་སླེབས་དུས་ཡང་དེ་ནི་གཞན་པ་ཟིག་འཐེན་འགྲོ་བ་ཆོག་ཆོག་ད་འཐེན་ཆོག་ཆོག་ཅིག་རེད་འདུག་བ། སུ་ཡང་རུང་བ་ཟེར་ཏེ། འདི་ཅི་དེ་ནི་ཅིག་ག་རེ་ཟེར་དགོས་རེད་གོ། ང་རང་ཚོ་འཇིག་ཅིག་དེ་ནང་བཞིན་ཅིག་གང་འཐེན་འཐེན་འདྲ་བོ་ཅིག་མ་གཏོགས་པའི་དེ་དངོས་གནས་གི་ཅིག་ཏག་ཏག་ཅིག་སྒྲིག་གཞི་ཏག་ཏག་ཅིག་བསྡད་གི་འདུག་བསམ་ཡ་ཅིག་ཚོར་སྣང་དུ་མི་འདུག་གལ་སྲིད་གསུམ་ཆ་དེ་སྡེབ། གསུམ་ཆ་དེ་སྡེབ་གཅིག་ལ་སྤོས་ཆོག་སྤོས་ཆོག་གི་མེད་ཟེར་ཡ་ཡིན་ན་རེད། དེ་སྐོར་སྐར་མ་གཅིག་གསུམ་ཆ་དེ་སྡེབ་གཅིག་ལ་སྤོས་ཆོག་གི་མེད་ཟེར་ན་ཨ་ནི་དོན་ཚན་འདི་དང་འདི་ནང་ལོགས་ནས་གསུམ་ཆ་སྡེབ་གཅིག་ལ་སྤོས་ཆོག་གི་མེད་ཟེར་ནས་ཁ་གསལ་རོ་བཟོ་བཞག་ཡིན་ན་རྙོག་དྲ་གང་ཡང་དགོས་ཡ་མི་འདུག་ཨ་ལ། འོ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་བསམ་གི་འདུག་ཡ། ལགས་འོང་། དེ་ཆོས་གྲགས་ལགས་སོ། དེ་ཆོས་གྲགས་ལགས་ད་ལྟ་མུ་མཐུད་ནས་གསུང་རོགས་བྱེད། ལགས་སོ། རྣམ་པ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངའི་ཕྱག་རོགས་རྣམ་པ་གཉིས་ཀྱིས་བཀའ་མོལ་ཧ་ལས་པ་ཡག་པོ་གནང་སོང་། བྱས་ཙང་ད་འདི་ལྷག་ཙམ་ང་ཞུ་ཡ་གང་ཡང་མི་འདུག་ཡིན་ནའི་གི་ད་ད་ལས་མིག་གིས་མཐོང་བ་འདི་ལས་གང་ཟེར་ན་ད་ཅིག་སྒྲིག་གཞི་དོན་ཚན་འདི་རེད་མང་པོ་འདི་རེད་ཞེ་དྲག་གང་ཡང་ཤེས་ཀྱི་མེད། ཡིན་ནའི་མིག་གིས་མཐོང་བ་འདི་གའི་སྐད་ཆ་འདི་མར་གསལ་པོ་ཞུ་རབས་བྱས་ན། གྲོས་ཚོགས་ར་བ་ནང་ལོགས་ལ་ཡ་སྤྱི་འཐུས་གསུམ་ཆ་གཉིས་ཀྱི་འོས་བསྡུ་གི་ཐོག་ནས་འོས་ཤོག་བླུགས་པའི་ཐོག་ནས་ད་ལྟ་ཁྲིམས་ཞིབ་པ་གསུམ་དེ་མར་ཕུད་པ་རེད། བྱས་ཙང་ཨ་ནི་དེའི་སྐབས་དེ་དུས་ཁོ་རང་ཚོ་ངོས་ལེན་བྱས་བྱས་མར་ཕྱིན་པ་རེད་རོ། འདིའི་ནང་ལ་ཡ་ད་ཡང་ཁོ་རང་ཚོ་གི་རང་མོས་ཐོག་ནས་ཁོ་རང་ཚོ་སུ་གཅིག་ཡ་སྐད་བཏང་མཁན་མེད་པའི་ཐོག་ནས་ཡར་སླེབས་པ་རེད། སླེབས་དུས་སྒང་ལ་ཡ་སྒྲུང་ཁྱད་མཚར་མང་པོ་ཞིག་བཤད་པ་རེད་རོ། ད་སྤྱི་བཏང་དུ་ཟེར་དུས་སྒང་ལ་ཡ་སྒྲིག་གཞི་གཅེས་འཛིན་བྱེད་ཀྱི་ཡིན་པའི་སྒྲིག་གཞི་གཞིར་བཟུང་འགྲོ་དགོས་རེད་ཟེར་བྱས་ཁོ་རང་ཚོ་བཤད་བསྡད་མཁན་ཞིག་རེད། དེ་ཡིན་ནའི་ཡར་འོང་དུས་སྒང་ལ་ཁོ་ཚོ་གི་ཟུར་པ་དེ་གའི་མང་པོ་ཞིག་ལ་ཁ་ཉན་ནས་ཡར་སླེབས་པ་རེད་མ་གཏོགས་གཅིག་གིས་མི་མང་ཁོ་ཚོ་སྐད་བཏང་མཁན་རྩ་བ་ཉིད་ནས་ཡོད་མེད་པ་རེད། འདིའི་ནང་ལ་ཡ་ངས་ད་ལྟ་ཧ་གོ་ཡ་ཞིག་ལ་ཡ་ད་ལྟ་ཉེ་ལམ་ད་ལྟ་རྡ་རམ་ས་ལ་ཡ་ཁྲིམས་ཞིབ་པ་ད་ལྟ་དེ་གས་ལ་ཡ་ད་ཕུད་ཚར་བ་རེད། དེ་གས་ཁྲིམས་ཞིབ་པ་མ་རེད། བྱས་ན་དེ་གས་ལ་ངོས་ལེན་མེད་བྱས་བྱས་རྡ་རམ་ས་ལ་ཡ་ད་ལྟ་ཕ་གི་ངོ་རྒོལ་རྣམ་པ་ཞིག་ཕྱིན་པ་རེད། དེ་རྗེས་ལ་ཡ་སྦེལ་ཀོབ་ལ་ཕྱིན་པ་རེད། ད་ག་ནང་བཞིན་གྱི་ད་ལྟ་ཧུན་སུར་ལ་ཕྱིན་པ་རེད། ད་ག་ནང་བཞིན་ཉེ་ལམ་ད་ལྟ་ཉེ་ཆར་ད་ལྟ་དེ་ཀོ་ལེ་གྷལ་ལ་ཕྱིན་པ་རེད། བྱས་ཙང་འདི་ན་ང་རང་མཉམ་ཞུགས་བྱས་པ་ཡིན། འདི་ནང་ལ་ཡ་ཁོ་རང་ཚོ་སྤྱི་བཏང་གི་སྒྲིག་གཞི་སྲུང་འཛིན་དང་མང་པོ་ག་རེ་བཤད་ན་མ་བཤད་ན་ད་ངས་ཚིག་འདི་གས་དེ་ཆེན་པོ་དང་འདི་གས་དེ་ངས་མགོ་ཚོས་མི་འདུག་ཡིན་ནའི་གི་ཁོ་རང་ཚོ་གང་ཅི་རྩ་བ་ཉིད་ནས་ནོར་འཁྲུལ་མེད་ན་ཨ་ནི་སྤྱི་འཐུས་ཀྱི་གསུམ་ཆ་གཉིས་ཀྱི་མང་མོས་ཐོག་ནས་ག་རེ་སོང་ན་ཕུད་ཐུབ་རེད། ཕུད་ཐུབ་མ་རེད། ནོར་འཁྲུལ་མེད་པ་རབ་བྱས་ན་ནོར་འཁྲུལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་ཕུད་པ་རེད། ཕུད་པ་གཞིར་བཟུང་གིས་ཁོ་ཚོ་མར་ཕྱིན་པ་རེད། ཡིན་ནའི་གི་ཚུར་ག་རེ་བྱས་ནས་སླེབས་པ་རེད། འདི་ཟུར་པ་འདི་གས་ད་ག་ཅི་མི་སྣ་ག་ཚོད་ཅིག་གི་མཚན་རྟགས་བརྒྱབ་པ་ཡིན་ན་ག་རེ་བྱས་ན་གི་འདི་ཚོའི་གི་མ་ཉེས་ཁ་གཡོག་ཚུལ་བྱས་ཁོ་ཚོ་ཚུར་སླེབས་པ་རེད། ཁོ་ཚོ་རོ། འདི་ནང་ལ་ཡ་འདི་ལ་རྩ་བ་ཉིད་ནས་ངོས་ལེན་མེད་ཟེར། ད་རེས་ང་ཁྲི་ཐོག་ལ་ཡོང་དགོས་རྒྱུ་མཚན་གཏེར་དཔོན་སྐོར་ཐག་རང་ཡིན། རྩ་བ་ཉིད་ནས་ངོས་ལེན་ཞུ་ཐབས་མི་འདུག་ཁྱེད་རང་ཚོ་ད་མར་ཕྱིར་འབུད་བཏང་ཚར་བ་རེད། མར་བཞུགས་རོགས་གནང་། གསར་པ་སུ་ནས་ཡར་ཡོང་གི་རེད། འདི་ལ་གཅིག་བྱས་མཉམ་དུ་དེ་ལ་ཡ་ད་ལྟ་བར་དུ་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་ལ་བརྟེན་ནས་ཚོགས་གཙོ་ཚོགས་གཞོན་ཡོད་མ་རེད། ད་ག་ནང་བཞིན་གྱི་གཅིག་གི་ད་བཀའ་ཤག་ལ་ན་ག་རེ་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གཅིག་པོ་ཞིག་ཕ་གི་མ་གཅིག་གི་འདི་གི་ཕྱག་རོགས་བྱེད་ཐུབ་ཡོད་མ་རེད། བྱས་ཙང་དཀའ་ངལ་ཆེན་པོ་ཞིག་རང་བཞིན་འདུག་ཟིན་ཡོད་པ་རེད། ད་འདི་གས་ཚང་མ་མཁྱེན་པའི་ཐོག་ནས་གང་ཡིན་ཟེར་ན་མི་ཆེན་པོ་མང་པོ་ག་ཚོད་མང་པོ་ག་ཚོད་ཡིན་ན་གི་ཏོག་ཙམ་སྒུར་བྱས་ན། ཏོག་ཙམ་ཕྱི་ཐོན་རྒྱག་ན་ཨི་གོ་དེ་ཏིས་མ་བཞག་རོགས་བྱས་ན་དོན་དག་ཡག་པོ་འགྲིག་གི་རེད་དྲན་གྱི་འདུག་མར་སྒུར་ཡ་མི་མར་སྒུར་མཁན་དེ་མི་གསོན་པོ་ཡིན་པ་བལྟ་འདི་དགོས་རེད། ཧྲང་དེ་ནི་མི་ཕུང་པོ་ཡིན་པ་བལྟ་འདི་དགོས་རེད་རོ། དེ་ནི་གོ་ལ་ང་ཚོ་ད་ལྟ་ཕུང་པོ་མ་རེད། ང་ཚོ་མི་གསོན་པོ་རེད། ཡིན་དུས་གོ་ལ་ཏོག་ཙམ་སྒུར་བྱས་ཏོག་ཙམ་ཞུམ་ཙམ་བྱས་པ་ར་བྱས་ན་དོན་དག་རྒྱ་ཆེན་པོ་ཞེ་པོ་ཡག་པོ་ཞིག་འགྲུབ་གི་རེད་བསམ་ས་ངས་ག་དུས་འདུག་སེ་དྲན་བསྡད་ཀྱི་འདུག་ཡིན་ནའི་གི་ད་ལྟ་ང་ཚོ་སྒང་ལ་ཡོད་མཁན་ཁྲིམས་ཞིབ་པ་རྣམ་པ་དེ་གས་ཀྱི་ད་དངོས་གནས་དྲང་གནས་ཁོ་རང་ཚོ་གི་དཔེར་ན་མི་མཛུབ་གུ་གཅིག་ཕར་བརྐྱང་དགོས་ན་མཛུབ་གུ་བཞི་སོ་སོ་སུས་འཁྱེར་དགོས་རེད། བསམ་བློ་བཏང་དང་ང་ལ་ག་རེ་བྱས་ང་ཚོ་ལ་ག་རེ་བྱས་ནས་ཕུད་སོང་། སྤྱི་འཐུས་མང་མོས་ཐོག་ང་ཚོ་ཕུད་དགོས་རྒྱུ་མཚན་ག་རེ་ཆགས་རེད། དེ་གས་ལ་བསམ་བློ་ཡག་པོ་ཞིག་བཏང་ཚུར་སྐད་བཏང་མཁན་ལ་ད་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་སྤྱི་འཐུས་ལབ་དུས་ང་ཚོ་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་པ་རེད། མི་མང་གི་སྐུ་ཚབ་ལབ་དུས་ང་ལ་མི་མང་ཡོངས་གྲགས་ཀྱི་བོད་ཆོལ་ཁ་གསུམ་གྱི་མི་མང་གི་སྐུ་ཚབ་ཀྱིས་ད་ང་ཚོ་ཁོང་ཚོ་ལ་ཡ་ཕྱིར་འབུད་བཏང་བ་རེད་མ་གཏོགས་ཅིག་གིས་དགའ་མེད་དགའ་མདོག་བྱས་ནས་མི་ཁ་ཤས་ཅིག་གིས་བཏང་ཤོག་དེ་འདྲ་རྩ་བ་ཉིད་ནས་མ་རེད་བ། བྱས་ཙང་ཁོ་རང་ཚོ་ངོས་ལེན་ཞུ་དུས་སྒང་ལ་གི་རྒྱུ་མཚན་ད་ག་རང་སེམས་པའི་ནང་ལ་བཅངས་བྱས་ཨ་ནི་ད་འགྲིག་གི་འདུག་ད་རྒྱུགས་ལ་ནི་འགྲོ་གི་ཡིན་བསྡད་ལ་ནི་བསྡད་ཀྱི་ཡིན་ལབ་ཁ་དེ་དོན་གོ་རྒྱུ་མཚན་འདི་ཆགས་པ་རེད། ཡང་རྗེས་མ་རང་ཅག་ཚུར་འདུག་སླེབས་བྱས་ལས་ཀ་གཅིག་ལྷག་ཡོད་གཉིས་ལྷག་ཡོད་འདི་རྩ་བ་ཉིད་ནས་ཁོ་ར་ཁས་ལེན་དང་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། ལས་ཀ་ག་ཚོད་མ་ག་ཚོད་ལྷག་ནས་གི་དཔེར་ན་རྒྱལ་ཁབ་ཀྱི་སྲིད་འཛིན་འཕོ་འགྱུར་འགྲོ་དགོས་པ་རེད། ད་ག་ནང་བཞིན་གྱི་ཅིག་འོས་བསྡུ་རུང་གསར་པ་ཡོང་དགོས་པ་རེད། ག་རེ་ཡིན་ན་གི་གཅིག་གི་ལས་ཀ་ལྷག་མ་དེ་ལྷག་རོགས་གཅིག་བྱེད་འགྲོ་དགོས་རེད་མ་གཏོགས་གཅིག་གི་ད་ག་རང་མ་ཡོང་ན་མ་འགྲིག་ཡ་དེ་འདྲའི་རྩ་བ་ཉིད་ནས་ཐེ་གུ་ཡོད་མ་རེད། བྱས་ཙང་ངས་ད་ལྟ་ཐད་ཀར་ཞུ་ཡ་དེ་ལ་ཡ་ད་ལྟ་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་བཏང་བའི་རྣམ་པ་ཁྲིམས་ཞིབ་རྣམ་པ་གསུམ་དེ་ལ་ཡ་རྩ་བ་ཉིད་ནས་ངོས་ལེན་མེད་ཅེས་ཞུ་ཡ་ཡིན། མ་ཟད་པའི་ངས་ད་ལྟ་ཕྱག་རོགས་རྣམ་པ་གཉིས་ཀྱིས་བཀའ་མོལ་ཡག་པོ་ཞུ་གནང་གི་འདུག་དེ་ལ་ཡ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ང་དེ་འདྲ་ཞུ་ཡ་ཡིན། ལགས་སོ། བསྟན་འཛིན་ཆོས་གྲགས་ལགས་ཐུགས་རྗེ་གནང་། ཨ་ནི་ད་ཐེངས་ང་བསྟན་འཛིན་ཆོས་གྲགས་ལ་བཀའ་འདྲི་ཞུ་ཡ་ཅིག་ལ་ད་ལྟའི་ཉེ་ཆར་རྡ་རམ་ས་ལ་རེད། སྦེལ་ཀོབ་རེད། ཧུན་སུར་རེད། ཀོ་ལི་གྷལ་རེད། ད་ད་ལྟ་གོ་ཡ་བྱས་ན་ཀ་ཐ་མན་ཌུ་གཞིས་ཆགས་རེད། དེ་འདྲ་གི་བོད་མི་གྲངས་འབོར་མང་ཉུང་ལ་མ་ལྟོས་པའི་50་གི་འདུག་ཁྲིམས་ཞིབ་པ་རྣམ་པ་གསུམ་ལ་ངོས་ལེན་མེད་ཟེར་ནས་ལས་འགུལ་ཅིག་སྤེལ་གནང་ཤག་དེའི་སྔོན་ལ་ད་ལྟའི་བལ་ཡུལ་ནས་ཡིན་བསྡད་པའི་ད་ལྟ་མི་100་སྐོར་ཅིག་ཡོད་ལབ་བྱས། ཁྲིམས་དཔོན་རྣམ་པ་ཡར་བསྐྱར་གསོ་བྱེད་དགོས་ཀྱི་ཡོད་ཟེར་ནས་ཁོ་རང་ཚོས་ལས་འགུལ་ཅིག་སྤེལ་ཤག་འདི་ཡིན་ན་བོད་པའི་གསར་ཁང་ཁག་ནང་ལོགས་མང་ཆེ་བ་ཅིག་ནང་བཏོན་ཤག་ད་ལྟ་ཁྱེད་རང་ཚོ་གིས་ལས་འགུལ་སྤེལ་བཞག་པ་དེ་བོད་པའི་གསར་ཁང་ཁག་ནང་ལ་ཁྱོན་ནས་མཐོང་མ་བྱུང་། དེ་འདྲ་བྱེད་དུས་ང་རང་ཚོ་གི་ཅིག་ཁ་ལོ་ད་ད་ལྟའི་ས་ཁོངས་པ་དེ་ཚོ་གི་ཅིག་ལས་ཀ་དེ་ཡང་ཕྱོགས་བཞི་གི་ལས་ཀ་ཅིག་ལ་ངོས་འཛིན་གྱི་ཡོད། ད་ཁྲིམས་དཔོན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་ཅིག་མཐོང་གི་འདུག་དེ་ག་འདྲས་འདི་སྒང་ལ་དགོངས་ཚུལ་ག་རེ་ཡོད་ན། ད་འདི་མར་བཀྲམ་མཁན་བཟོས་རེད་བ་ལ། འདི་མར་ད་སུས་བཀྲམ་གི་ཡོད་ན་ངས་འདི་གས་མང་པོ་ཞིག་ངས་མགོ་ཚོས་མ་ཡིན་ནས། གལ་སྲིད་མར་བཀྲམ་གི་ཡོད་རེད་ཞེ་ན་འདི་བཀྲམ་མཁན་འདི་གིས་ཏན་ཏན་ནོར་གི་ཡོད་རེད་ཞེས་ཞུ་བ་ཡིན། ད་སུས་གི་མར་ཡོངས་གྲགས་བཟོས་ཐུབ་གི་མེད་རེད་ཞེ་ན། དཔེར་ན། ཁ་ཤས་ཤིག་སླེབས་པའི་བཟོ་ཁ་ཤས་ཤིག་མ་སླེབས་པའི་བཟོ་བཟོ་མཁན་འདི་བཟོ་མཁན་འདི་གིས་ནོར་འཁྲུལ་ཤོར་གི་ཡོད་རེད་ཟེར་བྱས། ད་ལྟ་གང་ལྟར་གང་བརྒྱ་བཤད་ན་སྟོང་བཤད་ན་གང་བྱས་ཁོ་རང་ཚོ་ཕྱིར་འབུད་བཏང་ཚར་བ་རེད། དེ་ལ་ཡང་རྒྱབ་སྐྱོར་མ་གནང་རོགས་གནང་། ད་དེ་ལ་རྒྱབ་སྐྱོར་གནང་བྱས་དེ་ལ་མུ་མཐུད་ཅིག་བཤད་བསྡད་རོགས་ཞེ་ན་ང་ཚོའི་གྲོས་ཚོགས་ར་བ་འདི་ཚུགས་ཐུབ་ཀྱི་མ་རེད། སྤྱི་འཐུས་རྣམ་པ་གིས་ད་གྲོས་ཚོགས་ཚུགས་དགོས་འདི་ཚུགས་ཐུབ་ཀྱི་མ་རེད། འདི་ཚུགས་མ་ཐུབ་རོགས་ཞེ་ན་བཀའ་ཤག་ཚུགས་ཐུབ་ཀྱི་མ་རེད། བཀའ་ཤག་ཚུགས་མ་ཐུབ་ང་ཚོའི་གི་ལས་ཀ་ཆ་ཚང་དེ་ལ་འགག་གི་རེད། ད་དེ་ལ་འགག་གི་རེད། བྱས་ཙང་ཏོག་ཙམ་སྒུག་རོགས་གནང་། ཏོག་ཙམ་ཕྱི་བཤིག་རྒྱག་རོགས་གནང་། ཨི་གོ་པྲོབ་ལེམ་འདི་ཏོག་ཙམ་བཅག་རོགས་གནང་ཞེས་ངས་ད་ལྟ་འབོད་སྐུལ་ཞུ་ཡ་ད་ག་རང་ཡིན། ཁོ་རང་ཚོ་མུ་མཐུད་དེ་རུ་བྱེད་རོགས་ཞེ་ན་ཨ་ནི་ང་ཚོས་དཔེར་ན་ད་ལྟ་ཟླ་བ་གཉིས་ཡར་མར་ཞིག་ཡིན་གྱི་རེད། ཕལ་ཆེར་འདུག་ཕྱིན་ད་ལྟ་པད་མ་ཚེ་རིང་ལགས་སྲིད་སྐྱོང་ཆགས་རྗེས་ད་ལྟ་བར་དུ་གལ་པོ་ཆེ་བྱེད་ཐུབ་ཡོད་མ་རེད། ད་དེ་མང་པོ་ཞིག་དེ་གས་དེ་ཞུས་མ་དགོས་བྱས་ཡིན་ནའི་གི་ད་ད་ལྟ་ཡང་སྐྱར་མང་པོ་ཞིག་ལྷག་ཡོད། ད་དཔེར་ན་ལོ་ལྔ་ནང་ནས་ལོ་ལྔ་ལབ་དུས་སྒང་ལ་ཡ་ད་ད་ལྟ་ལོ་བཞི་དང་ཟླ་བ་10་ལྷག་ཡོད་རེད་བ། ད་འདི་ནང་ལ་ག་རེ་བྱེད་ཀྱི་རེད། ད་འདི་ཆ་ཚང་ནང་ལ་གལ་པོ་བྱེད་ཐུབ་ཀྱི་མ་རེད། ཏོག་ཙམ་དངོས་གནས་དྲང་གནས་རེད། ང་རང་ཚོ་བསམ་བློ་བརྒྱ་བཤད་ན་སྟོང་བཤད་ན་ག་ཅིག་རྒྱལ་བ་རིན་པོ་ཆེ་ཐུགས་མ་སྤྲོ་ཞིག་དང་ཅི་གསུང་བཀའ་འཁྲོལ་ཞུ་ཡ་ཞིག་དང་འདི་གའི་ཆ་ཚང་ཁ་ནས་ལབ་པ་ཙམ་རེད་མ་གཏོགས་ཅིག་གིས་འདི་སྒང་ལ་ལག་ལེན་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་འདི་སྒང་ལ་བསྡད་མཁན་མི་གནད་ཡོད་མི་སྣ་འདི་གས་དེ་མི་ཆེན་པོ་འདི་གས་བསམ་བློ་བཏང་མ་ཐུབ་པ་དེ་ཆགས་ཀྱི་འདུག་ང་ཚོ་རོགས་མི་དཀྱུས་མ་དེ་འདྲ་ཡིན་ན་དངོས་གནས་དྲང་གནས་ཅིག་ག་དུས་ནས་ཡག་པོ་བྱེད་རོགས་བྱས་ན་ག་དུས་ནས་ཅིག་གྲ་སྒྲིག་རོགས་བྱས་ན་བཀྲ་ཤིས་རོགས་བྱས་ན་བསམ་བསམ་དྲན་གྱི་འདུག་མ་གཏོགས་ཅིག་གིས་འདི་གས་བསམ་བློ་བཏང་སྟངས་སྐད་ཆ་ན་འདི་གས་བལྟས་རོགས་བྱས་ན་རྩ་བ་ཉིད་ནས་གྲ་མ་བཅུག་གྲ་སྒྲིག་མ་བཅུག་ཡོད་ཀྱི་གནས་སྟངས་རོགས་དེ་རིང་ཞིག་སྐད་ངན་མཐོང་གི་འདུག་ངས་འདུག་སེ་མཐོང་གི་འདུག་ལ། ང་རང་མཐོང་ཚུལ་རོགས་བྱས་ལགས་སོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་དྲི་བ་དེ་བསོད་ནམས་ལགས། བསོད་ནམས་ལགས་ཐོག་ལ་ཕེབས་ཡོད་ན། བསོད་ནམས་ལགས་བཀའ་འདྲི་ཞུ་ཡ་ཅིག་ལ། ད་ལྟའི་ཉེ་ཆར་རྒྱ་གར་ནང་ལོགས་ད་ལྟ་ཏོག་དབྱིབས་ནད་གཞི་གི་དཀའ་ངལ་འཕྲད་བྱས་ད་ལྟ་རླུང་ཨོག་སི་ཇན་གྱི་དཀའ་ངལ་ཅིག་འཕྲད་བསྡད་པ་རེད། དེ་ལ་ད་ལྟའི་རྒྱ་གར་གྱི་ཁྲིམས་དཔོན་མང་པོ་ཅིག་གིས་སུ་མོ་རང་བེད་སྤྱོད་བཏང་བྱས་མངའ་སྡེའི་སྤྱི་ཁྱབ་རེད། ད་ག་ནང་བཞིན་དབུས་གཞུང་ལ་ཨོག་སི་ཇན་གྱི་སབ་ལའི་ལབ་དགོས་རེད་བ། འགྲེམས་སྤེལ་དེ་མང་པོ་བྱེད་དགོས་ཀྱི་ཡོད་པའི་དེ་འདྲ་གི་སུ་མོ་ཊོ་གི་བཀའ་རྒྱ་དེ་འདྲ་བཏང་ཡོད་རེད། མ་གཏོགས་དེ་ལ་ཡང་ཁ་ཐུག་གི་ཉེས་ཆད་བཏང་མི་འདུག་ཨ་ནི་ང་རང་ཚོ་བོད་པའི་གི་སུ་མོ་ཊོ་དེ་གི་ཁ་ཐུག་བཀའ་རྒྱ་བཏང་བ་ཙམ་མིན་པ་བཀའ་རྒྱ་མཉམ་དུ་ཉེས་ཆད་བཏང་བཞག་པ་ཅིག་ཆགས་བསྡད་འདུག་ཨ་ནི་དེའི་འགྲོ་སྟངས་དེ་ག་འདྲས་ཆགས་ཀྱི་ཡོད་རེད། ཁྱད་པར་དེ། ད་སྤྱི་བཏང་གི་སུ་མོ་ཊོ་གི་ད་ག་ལབ་དགོས་རེད། ད་དགོངས་དོན་འདི་ནི་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ལྟ་གསལ་པོ་ཞུ་འདུག་བ། ད་ད་ལྟ་ང་ཚོ་གི་ཉེ་ཆར་རང་རེད། འོན་ཏེ་བཀའ་རྒྱ་འདི་སྐབས་ལ་རྒྱ་གར་ནང་ལ་ migrant worker འདི་ཚོ་ད་སི་ཊེཊ་ནས་སི་ཊེཊ་མངའ་སྡེ་ནས་མངའ་སྡེ་ལ་ཕར་ཕེབས་དགོས་དུས་སྒང་ལ་མོ་ཊ་ཡོད་མ་རེད། ཁ་ལག་ཡོད་མ་རེད། ཆུ་ཡོད་མ་རེད། འདི་གིས་ཀྱི་དཀའ་ངལ་འཕྲད་དུས་སྒང་ལ་ད་བཀའ་རྒྱ་ཡིན་དུས་སྒང་ལ་བཀའ་རྒྱ་རང་རེད། ལོག་ཌའུན་ཆགས་བསྡད་ཀྱི་ཡོད་རེད། ལུང་པ་ལུང་པ་ཆགས་བསྡད་དུས་སྒང་ལ་ཨ་ནི་སུ་པྲིམ་ཀོར་གྱིས་ད་འདི་འདྲ་རེད། སུ་མོ་ཊོ་ཟེར་ཡ་དེ་ཁྲིམས་ཀྱི་དབང་ཚད་དེ་འདི་འདྲ་ལ་བེད་སྤྱོད་བྱེད་དགོས་རེད། མི་ང་རང་ཚོ་དམངས་ལ་དཀའ་ངལ་འཕྲད་རྒྱུ། དྲང་བདེན་མ་རག་རྒྱུ། གཞི་རྩའི་གི་ཐོབ་ཐང་མེད་རྒྱུ། འདི་གས་ལ་སུ་མོ་ཊོ་བཏང་བྱས་ཨ་ནི་གཞུང་ལ་ཉེས་པ་ག་རེ་བཏང་ཟེར་ན་འཕྲལ་དུ་ང་ཚོ་ད་ལྟ་ཊ་རན་སི་པོར་ཊེ་ཤན་ཁ་ལག་འདི་རང་ད་ལྟ་རང་གྲ་སྒྲིག་འཕྲལ་དུ་བྱེད་དགོས་ཡོད་ཟེར་བྱས་བཀའ་རྒྱ་འདི་སི་ཊེཊ་ལ་སི་ཊེཊ་དང་སེན་ཊྲལ་གཉིས་ཀ་ལ་བཏང་ཡོང་དུས་སྒང་ལ་ཚང་མ་ལ་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ད་སུ་མོ་ཊོ་གི་བེད་སྤྱོད་བཏང་སྟངས་དང་བཏང་ཡ་དེ་ཁྲིམས་ཀྱི་བཟོ་ཡ་གི་དམིགས་ཡུལ་དེ་འདི་རེད། ང་ཚོའི་འདི་ནང་ལ་ད་མི་མང་ལ་ཕན་ཡ་ཕར་བཞག་ཕན་གྱི་ཡོད་མ་རེད་བ། ད་ལྟ་འདི་ལ་སྤྱི་འཐུས་11་གི་འདེམས་བྱ་འདེམས་བྱ་འཕྲོག་རེད། ད་འདེམས་བྱ་འདེམས་བྱ་འདི་ག་རེ་རེད། འོས་བླུག་ཡ་འདི་འོས་བླུག་ཡ་འདི་ད་ང་ཚོ་གི་འགྲོ་བ་མིའི་གི་ཐོབ་ཐང་ནི་ད་གཞི་རྩ་མེན་ཅིག་ད་གལ་ཆེ་ཤོས་ཅིག་འདི་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གསུང་གི་ཡོད་རེད། ག་དུས་ཡིན་ན་དྲང་པོ་མ་བྱས་ན་སྐད་རྒྱབས། དམངས་ཀྱི་ཐོབ་ཐང་འཕྲོག་གི་ཡོད་ན་ད་སྐད་རྒྱབས་ཞེས་རྒྱལ་བ་རིན་པོ་ཆེ་ཁོང་ག་དུས་ཡིན་ན་ང་ཚོ་དམངས་གཙོ་གི་གསོལ་རས་གནང་དུས་སྒང་ལ་ད་ག་རང་གསུང་བསྡད་ཀྱི་ཡོད་རེད། དྲང་པོ་མ་བྱས་ན་སྐད་རྒྱབ་དགོས་རེད། ད་ང་ཚོ་དེ་གདམ་བྱ་འདེམས་བྱ་འཕྲོག་ད་འོས་ཤོག་བླུག་མ་ཆོག་ཡ་བཟོས། འཛམ་བུ་གླིང་གི་ནང་ལོགས་ལ་བཙོན་པ་དེ་ཚོ་ཡིན་ནའི་གི་བཙོན་ཁང་ནང་ལ་འོས་ཤོག་བླུག་ཡ་གི་ཐོབ་ཐང་དེ་དུས་ཚོད་སྤྲད་ཀྱི་ཡོད་རེད། ད་བཙོན་ཁང་ནང་ལ་འོས་ཤོག་བླུག་བཅུག་གི་ཡོད་རེད། ད་དེ་གས་ཀྱི་ཐོབ་ཐང་ད་གལ་ཆེན་པོ་བརྩི་གི་ཡོད་རེད་ད། ལགས་སེ། འོ་དེ་འདྲ་འདྲ་བོ་ཅིག་ནི་ད་ལྟ་ཁོ་རང་ཚོ་ད་ལྟ་ཁྲིམས་དཔོན་རྣམ་པ་ཡར་བསྐྱར་གསོ་བྱེད་པའི་སྐབས་སུ་ད་ལྟ་དོན་ཚན་བཞི་པ་དེ་ནང་ལོགས་ལ། བཀའ་བློན་ཁྲི་པ་ཟུར་པ། སྤྱི་འཐུས་ཟུར་པ། གཞུང་ཞབས་ཟུར་པ། ད་ ད་དེ་འདྲ་མང་པོ་ཞིག་ཁོང་ཚོ་ལ་ཡི་གེ་མང་པོ་ཞིག་འབྱོར་སོང་ཟེར་བ། ཁྱེད་རང་ཚོ་ལ་ནོར་འཁྲུལ་མི་འདུག་ཨ་ནི་སྤྱི་འཐུས་ཀྱི་ད་ལྟའི་བཅའ་ཁྲིམས་དོན་ཚན་39པ་དེ་ནོར་ཤག་ཟེར་ནས་ད་དེ་འདྲ་གི་ཡི་གེ་མང་པོ་ཞིག་སླེབས་ཤག་ད་ཁོང་ཚོ་ཡོང་ཡ་གི་བློ་ཁོག་འགྲོ་མ་སོང་ན་དེ་རིང་རྙེད་ཤག་རེད་བ། ད་དེ་ཡིན་པ་ཡིན་ན། ད་ཁོང་ཚོ་ཁྲིམས་སྲུང་བརྩི་སྲུང་སྐྱོབ་བྱེད་མཁན་དང་ཁྲིམས་ཁ་ལོ་ལག་བསྟར་བྱེད་མཁན་ཆགས་བསྡད་ཡོད་དུས། ད་གལ་སྲིད་འདི་ནོར་གྱི་ཡོད་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་དོན་ཚན་39པ་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ན་རེད། བསྐྱར་གསོ་བྱས་ནས་ཁོང་ཚོ་ཡ། གྲོས་ཚོགས་ཀྱི་བརྒྱུད་ལམ་བརྒྱུད་ནས་མར་བཏང་པ་ནང་བཞིན་ཡར་ཕེབས་དགོས་ཡོད་པ་ཅིག་ང་རང་གིས་མཐོང་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་གིས་མི་གིས་འདི་འདྲ་ཞིག་ལབ་ཀྱི་འདུག་ལབ་བྱས་ཨ་ནི་སོ་སོའི་ཞབས་བཀྱག་སྒང་ལ་ཡར་སླར་དུ་ཕེབས་ཡོང་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ལ་དགོངས་ཚུལ་ག་རེ་ཞུ་ཡ་ན། ཨོ་ད་དེ་ང་ཚོ་བཅའ་ཁྲིམས་དོན་ཚན་39འདི་ནི་ད་རྩིས་མེད་རྡོག་རོལ། དངོས་གནས་ཁོ་ར་ད་ཡོངས་སུ་ཁྲིམས་འགལ་ཆགས་ཚར། གཙང་མ་གཙང་རྐྱང་ཁྲིམས་འགལ་ཆགས་ཚར། ད་རེད། གཙང་མ་གཙང་རྐྱང་ཆགས་ཚར། ད་དེ་བཤད་མ་དགོས་པ་ཆགས་འདུག་མི་དཀྱུས་མ་གཅིག་ཡིན་ན་ཧ་གོ་རེད། འདི་དང་གཅིག་བྱས། གཉིས་པ་འདི་ད་ལྟ་འདི་ད་ད་ལྟ་ཁོ་ཚོས་ཀྱི་ལབ་ཡ་འདི་ག་རེ་ལབ་དགོས་རེད་ད། ཐབས་ལམ་ག་རེ་ཡོད་རེད་ལབ་ན། ད་ལྟ་སྔོན་ལ་བཤད་བཞག་རྒྱུ་དེ་ཁོ་རང་ཚོ་གི་ད་ལྟ་དེ་དོན་ཡོང་རྒྱུ་དེ་ཚོ་ད་མི་མང་གི་ལ་དོན་ནས་གསལ་བཤད་བྱེད་དགོས་པ་རེད། རྒྱབ་ལྗོངས་ག་རེ་རེད་འདུག་དེ། གང་ལྟར་ཁྲིམས་ཀྱི་ཐོག་ལ་ད་དཀར་པོ་དང་ནག་པོ་ལབ་ཡ་དེ་ལྷག་ཡོད་མ་རེད། ད་ཆ་ཚང་ཁོ་རང་བཅའ་ཁྲིམས་ཚང་མ་ད་དཔེ་བོ་ལུག་ཚར་བ་ད་ང་ཚོ་བརྩི་དགོས་པ་རེད། གཉིས་ཀ་ནི་ནོར་འཁྲུལ་ཆགས་བསྡད་ཡོད་རེད་བ། འདི་གཅིག་བྱས། ད་ག་ནང་ད་ང་རང་ཚོ་གི་འདི་ནང་ལོགས་ལ་ད་ངས་ད་ལྟ་འདི་གཅིག་ལབ་ཡ་དྲན་པ་གསོས་གསོས་བྲིས་བྲིས་མི་འདུག་ཆ་གཅིག་ལབ་ཡ་ཅིག་ཡིན། ད་དྲན་པ་བརྗེད་ཚར་ཞིག་ཀུན་སྤྱོད། Anyway ད་ང་ཚོ་ད་ལྟ་འདི་39འདི་བརྩི་ཡ་ཡོད་མ་རེད། བརྒལ་ཚར་རེད། ད་ག་ནང་ད་47ལམ་གང་ཡང་ཡོད་མ་རེད། དམ་བཅའ་ཕུལ་ཡ་དེ་ཚོ་བཅའ་ཁྲིམས་47རེད་བ། འོ་འདི་འདྲ་བོ་རེད། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན། པུ་ར་ཆ་ཚང་བ་ཅིག་གང་ལྟར་ཏག་ཏག་ཅིག་བསྡད་མ་སོང་། ད་ཚང་མ་གཡས་གཡོན་གཉིས་ཀ་ནས་འདི་བྱེད་དུས་ད་དབང་ཚད་ཀྱི་ཆེད་དུ་དབང་ཆ་ག་ལོར་ད་ཐུབ་ཚོད་བཏང་གི་འདུག་ཐུབ་ཚོད་རྡོག་རྡོག་བཤད་པ་ཡིན་ན་ད་རྡོག་རྡོག་སྐད་ཆ་དཀྱུས་མ་ཅིག་བཤད་པ་ཡིན་ན་ད་ཐུབ་ཚོད་དང་དབང་ཆ་སྒང་ལ་འགྲོ་གི་འདུག་ད་ལྟ་འདི་སྒང་ལ་གཞན་པ་གང་ཡང་རེད་མི་འདུག་ད་རྡོག་རྡོག་བཤད་པ་ཡིན་ན་ད་ད་ལྟ་འོས་བསྡུ་འགན་འཛིན་ལྟ་ད་ད་ལྟ་སྡེ་བའི་ད་བར་དུ་ལ་བརྒྱུད་རིམ་ལྟ་ད། དཔེར་ན་ཚོགས་དྲུང་། ད་ལྟ་ཚོགས་དྲུང་རྩ་དགོངས་ཞུ་གི་ཡོད་རེད། རྩ་དགོངས་སྤྲད་ཀྱི་ཡོད་མ་རེད། ད་འདི་སུ་གི་ད་འདི་སུ་ལ་ཐོབ་ཐང་ཡོད་རེད། ད་འདི་གིས་ཀྱི་དབང་ཆ་སུ་ལ་ཡོད་རེད། ད་ཕལ་ཆེར་རྒྱ་མི་ལ་འདི་གིས་ད་དབང་ཆ་ཡོད་ཀྱི་ཡོད་ན་དམར་ཤོག་དེ་ག་ས་འདི་བྱེད་ཀྱི་མི་གཅིག་གི་ག་ས་སོ་སོ་ལས་ཀ་ནས་དགོངས་པ་ཞུས་ནས་སོ་སོ་རང་དབང་འགྲོ་གི་ཡིན་ལབ་པ་ཡིན་ན་རོ་ཡོད་མ་རེད་ལབ་ན་ཕལ་ཆེར་ཡོད་ཀྱི་མ་རེད། ད་འདི་གིས་འདི་ག་རེ་གི་ཁྲིམས་རེད་ད། མ་གཞི་འདི་ཁ་ས་འོས་བསྡུ་འགན་འཛིན་འདི་འདི་གིས་ཀྱི་འདི་ནང་ལོགས་ལ་ང་ཚོ་འདི་ནང་ལོགས་ལ་དཔེ་གེམ་འདི་ག་འདྲས་ཨིན་ཝོལབ་ཆགས་ཡོད་རེད། ང་མགོ་ཚོས་གི་མི་འདུག་འདི་ཁྲིམས་ཀྱི་ཐོག་ལ་ཡིན་ན་རེད། ད་རྐུབ་བཀྱག་གཅིག་པོ་གཅིག་ལ་རྩོད་གི་ཡོད་པ་ཡིན་ན་ནི་ད་གནས་ཚུལ་ལོགས་ཀ་རེད་བ། གཞན་པ་ཁྲིམས་ཀྱི་ཐོག་ཡིན་ན་ཁྲིམས་ཀྱི་ཐོག་ལ་ཅིག་བཤད་དགོས་ཀྱི་རེད། ད་འདི་ག་འདྲས་ང་མགོ་ཚོས་གི་མི་འདུག་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་ཅིག་སྒང་གི་མང་པོ་ཅིག་ད་རེས་འདི་ལ་ཅིག་བྱས་ཡོང་དུས་ག་ལ་ག་རེ་མཐོང་གི་འདུག་ལབ་ན། ད་མ་འོངས་པ་འདི་ག་རེ་ཆགས་ས་རེད་ལབ་ན། བོད་པའི་སྤྱི་ཚོགས་འདི་ཨོ་ཡ་མི་ཁ་ཤས་ཅིག་གི་དབང་སྒྱུར་གྱི་འོག་ལ་འགྲོ་ཡས་ཅིག་གི་རྩིས་རྒྱག་གི་འདུག་རྡོག་རྡོག་བཤད་པ་ཡིན་ན། རྒྱལ་ཁབ་ཀྱི་ཆེད་དུ་ཡར་རྒྱས་བཏང་ཡས་དང་འཛམ་བུ་གླིང་ད་ལྟ་ག་པར་སླེབས་འདུག་ང་ཚོ་ག་འདྲས་བྱེད་ཀྱི་ཡིན་ལབ་ནས། རྒྱ་ནག་གི་རོ་ལོ་སྔོན་མ་ལོ་ད་ལྟ་འདས་པའི་70རིང་ལ་རོ་ཁོང་ཚོས་ཀྱི་ད་ལྟ་བར་དུ་ག་རེ་ག་རེ་བྱས་འདུག་ད་ལྟ་བར་དུ་ག་པར་སླེབས་འདུག་དཔལ་འབྱོར་གྱི་གནས་སྟངས་དང་འཛམ་བུ་གླིང་གི་ནང་ལོགས་ལ་གནས་སྟངས་ག་པར་སླེབས་འདུག་འདི་ཚང་མ་སྔོན་མ་ནས་ལོ་10་10་10་10་ནས་འཆར་གཞི་བཏང་དགོས་རོ། ང་ཚོ་མར་འགྲོ་གི་འདུག་མར། ད་འདི་ཁོང་ཚོས་ཀྱི་རྩིས་ཅིག་འདུག་གང་ལྟར་འདི་ངས་མགོ་ཚོས་གི་མི་འདུག་ང་ཚོ་མི་མང་དཀྱུས་མ་འདི་ད་ཨི་མོ་ཤིན་སྒང་ལ་རོ་ཚང་མ་དཀྲུགས་ནས་གང་ལྟར་དོན་དག་རྡོག་རྡོག་དེ་ངེད་ཀྱི་ཡར་མར་ལྗིད་ཁོག་བཀྱག་ག་ཚད་བསམ་བློ་བཏང་བ་ཡིན་ན་ཡར་བཏང་མར་བཏང་ག་བྱེད་པ་ཡིན་ན་གཡས་གཡོན་ག་པར་ལྟ་བ་ཡིན་ན་གི་ང་ཚོ་འདི་ནང་ལ་ཏན་ཏན་རྒྱ་ནག་གི་སྲིད་བྱུས་འགྲོ་གི་ཡོད་པ་གི་བརྒྱ་ཆ་100་ནས་100་མཐོང་གི་འདུག་ངེད་ཀྱི་འདི་ཐད་ཀར་གི་མི་ང་ཚོ་མ་མཐོང་བ་ཡིན་ན་གི་ཏན་ཏན་འདི་ནང་ལ་འགྲོ་བྱས་ལྐུགས་པ་མང་པོ་ལུག་མང་པོ་ཅིག་ཡང་ཆོག་ཤེས་བྱེད་བྱེད་ཀྱི་འདུག་རོ། གང་ལྟར་ང་ཚོ་མ་འོངས་པར་ག་པར་སླེབས་ས་རེད་ལབ་ན་དངོས་གནས་ཁོ་རང་ད་ལུང་པ་ལྟ་ཉན་བསྡད་ས་མེད་མགྱོགས། ཆོལ་ཁ་པུ་ར་ལོགས་ཀ་ཆགས་ནས་བོད་དེ་དུམ་བུ་གཉིས་ལ་ཆགས་ཡས་ཀྱི་ཉེན་ཁ་ཅིག་སྒང་ལ་ད་ལྟ་ཟླ་འདི་སླེབས་ཀྱི་འདུག་ད་ལྟ་འདི་ལ། རྒྱུ་མཚན་དེ་ང་ཚོ་དམངས་འདི་ད་གཉིད་སད་འོ་འདུག་མགོ་ཚོས་འོ་འདུག་རེད་བ། ད་ཁྲིམས་ཞིབ་བསོད་ནམས་ལགས། ང་མུ་མཐུད་ཡིན་ན་ཅིག་བྱས་ལ། ང་མུ་མཐུད་ཅིག་བྱས་ཅིག་ལ་ད་ལྟ་དམངས་གཙོ་གི་དེ་ཉམས་འགྲོ་གི་ཆེད་དུ། ངས་ཁ་སང་དེ་རྩོམ་ཞིག་ཀློག་ཡིན། དེ་སྤྱི་ཟླ་3པའི་ཚེས་3ལ་དུ་བཏོན་ཤག་ཨ་རི་གི་ཧྥི་རི་ཌམ་ཧའུ་སི་རང་དབང་ཁང་པ་ལ་འོ་ར་དེ་གི་ད་ལྟའི་ཆ་ནས་ད་འཛམ་བུ་གླིང་ན་དམངས་གཙོ་མར་ཉམས་བསྡད་ཀྱི་ཡོད་ལུང་པ་དེ་ད་བེ་ལ་རུས་རེད། ཝེ་ནེ་ཛུ་ཝེ་ལ་རེད། ད་ག་ནང་བཞིན་ཧོང་ཀོང་རེད། ཨི་ཐོ་པི་ཡ་རེད། ཨ་ཛར་བྷ་ཇན་རེད། ཨ་ནི་ད་དེ་ཚོ་ལ་ཉམས་བསྡད་ཤག་ད་དེ་ཚོ་ཚང་མ་ལ་རྒྱབ་ལོགས་ལ་ཐེ་བྱུས་བྱེད་མཁན་དེ་ཧོང་ཀོང་གི་དམངས་གཙོ་ཉམས་ཡས་དེ་ན་རྒྱབ་ལོགས་ལ་རྒྱ་ནག་གིས་བྱེད་ཀྱི་འདུག་ཨ་ནི་བེ་ལ་རུས་དེ་ར་ཤི་ཡ་གིས་བྱེད་ཀྱི་འདུག་ཨི་ཐོ་པི་ཡ་དེ་ནང་ལོགས་ལ་འཇིགས་སྐུལ་ཚོགས་པ་གིས་བྱེད་ཀྱི་འདུག་ཨ་ཛར་བྷ་ཇན་ལབ་ལུང་པ་དེ་ལ་ཊར་ཀི་གིས་བྱེད་ཀྱི་འདུག་ར། ཐའི་ལེན་དེ་ཐའི་ལེན་རྒྱལ་པོ་གིས་ད་ལྟའི་དམངས་གཙོ་དེ་སྔོན་མ་ནང་བཞིན་ཅིག་བྱེད་བཅུག་གི་མེད་པ་སྟོན་བསྡད་ཀྱི་འདུག་ད་ནང་བཞིན་འབར་མ་ནང་ལོགས་ཡིན་ན་དམག་མི་གིས་འདུག་འཕྲོག་བསྡད་ཀྱི་ཡོད་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་དམངས་གཙོ་དེ་མར་ཉམས་འགྲོ་གི་ཡོད་རེད་བ། ད་དེ་ཉམས་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཚད་མཐོ་གི་དམངས་གཙོ་གནང་བྱས། ད་ད་ལྟ་བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་བེད་སྤྱོད་མང་པོ་ཅིག་བཏང་བྱས་མི་མང་པོ་ཅིག་གི་དོན་དག་གྲུབ་བསྡད་ཀྱི་ཡོད་རེད། ད་འདི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་ཆེད་བགྲེས་ཡོལ་ཆེད་མཐའ་མ་རྦད་དེ་བགྲེས་ཡོལ་ཞུས་པ་རེད། ད་དེ་བེད་སྤྱོད་བཏང་ས་མེད་ཡོང་དུས། སུ་མོ་ཊོ་ལབ་ཡ་གི་ཐོ་བ་གསར་བ་ཅིག་འཁྱེར་ཡོང་དུས་ད་དེ་ང་ཚོས་བེད་སྤྱོད་བཏང་བསྡད་ཀྱི་འདུག་བྱས་ཙང་གི་ད་ང་ཚོའི་དམངས་གཙོ་དེ་ཉམས་འགྲོ་ཡ་གི་རྒྱུ་གཙོ་བོ་འདྲ་བོ་དེ་སྐུ་དྲག་རྣམ་པ་ཐུག་བསྡད་འདུག་བས། མཛད་གཙོ་རྣམ་པ་ལ་ཐུག་བསྡད་འདུག་བས། འོ་ན་མི་མང་ལ་ཅིག་ཁ་ལོ་ནང་ལོགས་ནས་ཅིག་རེད་འདུག་བས། ག་འདྲ་བོ་ཅིག་ལ་མཐོང་འདུག་ད་དེ་ཆོས་རྒྱལ་ལགས་ད་དང་ཤོས་ཅིག་ད་ལྟ་ད་ང་ད་ཅིག་སྐད་ཆ་དྲན་པ་བརྗེད་དེ་ད་དྲན་པ་གསོས་སོང་། ད་ལྟ་འདི་སྒང་ལ་རེད། ཨོ་ཁེ། དང་པོ་དེ་ང་ཚོ་གི་རྐུབ་བཀྱག་འདི་སྒང་གི་ཊོབ་ལེ་ཝལ་གི་མི་དེ་ཚོ་གིས་བྱེད་ཀྱི་འདུག་ད་ལྟ་ཚང་མ་འགུལ་སྐྱོད་རྒྱག་ཡས་འདི་ཚང་མ་ཇུས་དང་ད་དཔུང་སྒྲིག་ཡས་བྱེད་རོགས་འདི་ཚོ་སྒང་ནས་ཁ་ཤས་བྱེད་ཀྱི་འདུག་ད་དེང་སང་གོ་ཡ་ལ་ཉིན་མཚན་མེད་པ་ཁོང་ཚོ་དེ་ཚོགས་འདུ་ཚོགས་འདུག་ཟེར་གྱི་འདུག་རྒྱབ་ལོགས་ལ། འདི་ཚོ་ད་ང་ཚོས་གཉིས་པ་འདི། ད་འདི་རྒྱབ་ལོགས་ལ་རེ་གཉིས་ཅིག་ལ་ད་ཚང་མ་ལབ་ཀྱི་མེད། ད་རེ་གཉིས་ཅིག་ལ་ད་ང་ཚོ་འདུག་རྩད་གཅོད་མ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཏན་ཏན་རྒྱ་མི་གི་རྒྱབ་ལོགས་ལ་ཏན་ཏན་ཡོད་པའི་གི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ངས་དཔེ་ཉེན་ཁ་ཆེན་པོ། ད་ལྟ་འདི་འདྲའི་སྐབས་ལ་རེད་བ། ད་རྒྱ་ནག་གི་ཐེ་ཇུས་བྱེད་མ་བྱེད་ལབ་དེ་ཐེ་ཚོམ་སྐོར་མི་འདུག་ངས་འདུག་ལྟ་འདུག་ག་ང་རང་ད་སྡོམ་ཅིག་རྒྱག་ཡིན་འདུག་ག་ལ། ད་ལྟ་གི་གནས་སྟངས་འདི་ལ་ཆགས་ཡིན་འདུག་ག་ལ། བསམ་བློ་ཡག་པོ་བཏང་བ་ཡིན་ན་སྤྱི་འཐུས་ཁག་གཉིས་ཀྱིས་མཁྲེགས་པོ་བསྡད་བྱས་བསྡད་པ་ཡིན་ན་གི་ཕར་ཕྱོགས་དེ་འགྲིག་ཡོད། ཚུར་ཕྱོགས་དེ་འགྲིག་མེད་ལབ་ནས་རེད་བ། ཨ་ནི་བཀག་བཞག་ཡས་བྱེད་རོགས། སྤྱི་འཐུས་ངོས་ནས་བྱས་ན་མུ་མཐུད་ནས་ལས་ཀ་བྱེད་ཆོག་གི་འདུག་བ། ཁྲིམས་ཀྱི་གཞི་བཟུང་བྱས་ན། ཡིན་ནའི་དམ་འབུལ་དེ་ཞུ་ཡས་དེ་འགོ་ནས་ཞུ་དགོས་ཀྱི་འདུག་ཨ་ནི་ཉི་མ་ག་ཚད་ཚོགས་ཡོད་ན། ད་སྤྱི་འཐུས་ཏ་རིག་1་ནས་ཆགས་ཡོད་ན། ད་ལྟ་དེ་རིང་ཏ་རིག་20་ཡིན་པ་ཡིན་ན་ཉི་མ་20་དེ་ཆད་པ་སྤྲད་དགོས་ཀྱི་འདུག་མ་གཏོགས་གཅིག་གི་དམ་བཅའ་འདེམས་བྱ་དང་དེ་ཚོ་སིས་བྱེད་ཆོག་གི་མི་འདུག་ད། ཁྲིམས་ཀྱི་ནང་ལ་མི་འདུག་རྒྱ་གར་ཁྲིམས་ག་བ་ཡིན་ནའི་མི་འདུག་དེ། བ་ལ་ད་ད་ལྟ་སུས་ཀྱི་བཀག་བཞག་ཡོད་རེད། སུས་ཀྱི་བཀག་བཞག་ཡོད་རེད། ད་དེ་ཚོ་དབང་ཆ་དེ་སུས་འཇུས་བཞག་ཡོད་རེད་ད། ད་འདི་ང་ཚོ་སྒྲིག་འཛུགས་ང་ཚོ་གི་རྒྱལ་ཁབ་དེ་གཏོར་གི་ཡོད་རེད་ཀྱི། ག་རེ་ཉམས་པ་ལ་སོ་ད་འདི་ག་རེ་ག་རེ་ཆགས་བསྡད་ཡོད་རེད་ད། གཏོར་གི་ཡོད་རེད་བ། ཡ་མ་གཏོར་ན་ད་འགྲོ་བཅུག་དགོས་རེད་བ། ད་ལྟ་འདི་གང་ཡང་རེད་མི་འདུག་དམ་འབུལ་དེ་འགོ་ནས་ཞུ་ཡ་རེད་ཤག་འདི་གྲོས་ཆོད་ཚོགས་ནས་མཉམ་དུ་ཆགས་ནས་ཨ་ནི་mutual understanding ཨ་ནི་འདི་སྒང་ལ་སྐད་ཆ་ཡོང་བྱས་ཨ་ནི་གྲོས་མོལ་ཡོང་བྱས་ཨ་ནི་མཐའ་མ་ཐག་གཅོད་འདི་མང་མོས་ཀྱི་ཐག་གཅོད་སྒང་ལ་ཆགས་ཡིན་དུས་སྒང་ལ་དཔེ་ཡག་པོ་ཆགས་ཀྱི་རེད་བ། འགྲོ་བཅུག་དགོས་ཀྱི་རེད་བ། འདི་སུས་ཀྱི་བཀག་གི་རེད་ད། འདི་སུས་ཀྱི་ཁྲིམས་སྒང་ལ་ཡོད་རེད་ད། འདི་ག་རེ་ཁྲིམས་ཡོད་མ་རེད་འདི་སྒང་ལ། འོ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད་ད། ང་ཚོ་འདི་ད་པུ་ར་ར་མ་ལུག་ཆགས་བསྡད་ཡོད་རེད་ད། བཤད་མ་ཐུབ་ཡ་དེ་འདྲ་རེད། ད་ག་ལ་འོར་ད་སྐད་ཆ་དེ་ཚོ་བཤད་དགོས་ཡ་དེ་ཚོ་བཤད་ཐུབ་ཡ་རེད་མི་འདུག་གང་ཡིན་ཟེར་མང་པོ་ཅིག་འདི་ནང་སླེབས་ཡོང་དུས་སྒང་ལ་རོ། མ་དོན་ཐུབ་ཀྱི་མི་འདུག་དེ་གིས་ཀྱི་ད་ང་ཚོ་ཟང་ཟིང་ཆགས་བསྡད་དོ། ལགས་སེ། ཨ་ནི་ད་ཁ་སང་སྔོན་མ་ང་ཚོའི་ད་ལྟའི་དཀའ་ངལ་འཕྲད་གཙོ་བོ་དེ་ད་ཟམ་གདོང་རིན་པོ་ཆེ་ལ་བཅར་འདྲི་ཅིག་ཞུས་བྱས། ཨ་ནི་དེའི་རྗེས་ལ་ཨ་ནི་སྤྱི་ཚོགས་ག་རོ་འཁྲུག་ཕྱིན་པ་རེད། ད་ད་ལྟ་ཟམ་གདོང་རིན་པོ་ཆེ་སྐུ་འཚོ་བཞུགས་རེད། ད་ག་ནང་བཞིན་དེའི་སྐབས་སུ་གསར་ཁང་རྣམ་པ་ད་ལྟ་རྡ་རམ་ས་ལ་ཡོད་པ་རེད། ད་དེ་བྱེད་དུས་ད་མི་མང་གི་ཆ་ཤས་ལེན་དེ་ད་ང་ཚོས་ད་ལྟ་ལེན་བསྡད་པ་ནང་བཞིན་མང་པོ་ཅིག་ལེན་ཚར་བ་རེད། ད་མཐའ་མའི་སྡོམ་འདྲ་བོ་དེ་ཡང་བསྐྱར་དུ་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུས་བྱས་ད་ག་རེ་བྱེད་དགོས་རེད། བསླབ་བྱ་གནའ་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་ཆོས་སྐབས་སུ་ད་ང་ཚོ་ད་ལྟའི་དགེ་སློང་གི་རྩ་ཁྲིམས་འདི་ཚོ་ཚང་མ་འདུག་བྱས་ནས་སྒྲུབ་སྐྱོར་རེད་དོ། ཁྲིམས་འདི་འདྲ་ཞིག་འདུག་འདི་ག་འདྲ་འདི་ལ་ནོར་འཁྲུལ་ག་རེ་བྱས་པ་ན་ནི་སངས་རྒྱས་ཀྱིས་འདི་ལ་ལམ་སྟོན་གནང་དེ་ཁྲིམས་ལ་བཟོས་བཞག་འདུག་བ། ད་ད་ལྟ་ང་ཚོ་བསྐྱར་དུ་ཡང་བསྐྱར་ཟམ་གདོང་རིན་པོ་ཆེ་ལ་འདི་འདྲ་ཅིག་ཞུས་བྱས་ཨ་ནི་བརྒྱུད་ལམ་ཅིག་ཡོད་རེད་པས་ཡོད་མ་རེད་པས། ཁྲིམས་དཔོན་རྣམ་པ་ད་ཡར་ཕེབས་ཚར་བ་དང་གྲོས་ཚོགས་ཚོགས་མ་ཐུབ་པའི་ད་ལྟའི་བཀའ་ཤག་བསྐོས་མ་ཐུབ་པ་ད་འདི་ལ་ཡང་བསྐྱར་གོང་ནས་བསྐྱར་འདྲི་ཅིག་ཞུས་ན་ཨ་ནི་བརྒྱུད་ལམ་ཅིག་མཐོང་གི་འདུག་པས་མཐོང་མི་འདུག་ད་ཟམ་གདོང་རིན་པོ་ཆེ་ཁོང་དང་ཨ་ནི་ད་ལྟ་ཁོང་ཚོས་ཀྱི་ད་འདི་སྒང་ལ་ཕལ་ཆེར་ཁོང་གིས་འདི་གསུངས་ཚར་སོང་། མི་མང་གི་སྒང་ལ་རེད་ལབ་དུས་ག་ལ། མི་མང་སུ་ཆགས་ཀྱི་ཡོད་རེད། ད་ད་ལྟ་ད་མི་མང་སུ་རེད་འདུག་མི་མང་སྙིང་རྗེ་གི་སྐུ་ཅིག་མགོ་ཚོས་ཀྱི་ཡོད་མ་རེད། ད་ལྟ་བར་དུ་རྩེད་མོ་རྩེ་བསྡད་མཁན་དེ་ཚོ་སྒང་དེ་ཚོ་རེད། ད་སྒང་གི་ལག་པ་ལ་ཐག་གཅོད་དགོས་ཡོད། ད་ར་དོན་དག་རྡོག་རྡོག་འདིར་ད་སྒང་གི་བྱེད་དགོས་རེད་བ་ཚང་མ། ང་ཚོ་མི་མང་དཀྱུས་མ་གི་སྐུ་ཅིག་མགོ་ཚོས་ཀྱི་ཡོད་མ་རེད། ད་འདི་སྒང་ལ་ཨ་ནི་ཟུར་པ་དེ་ཚོ་ཐོན་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ད་བཀའ་མོལ་གནང་དགོས་ཀྱི་རེད་བ། ད་དྲང་པོ་ཡིན་ན་ད་བཀའ་མོལ་གནང་དགོས་ཀྱི་རེད། ང་ཚོ་གི་འདི་འདྲས་འདི་འདྲས་བྱེད་ཡིན། འདི་ལ་རྒྱུ་མཚན་འདི་ཡིན་འདི་ཡིན་ལབ་ནས་ཡོད་མ་རེད། གཅིག་གིས་གང་ཡང་བཤད་ཀྱི་ཡོད་མ་རེད། མི་མང་ཚང་མ་འཁྲུག་བཅུག་པའི་རྒྱུ་མཚན་འདི་ད་ག་རང་ད་རྒྱུ་མཚན་འདི་ག་ཐུག་བསྡད་ཡོད་རེད། མི་མང་མགོ་ཚོས་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་སྐད་ཆ་བཤད་བསྡད་དེ་ཁ་ཤས་ཅིག་ག་རེ་བསམ་གྱི་ཡོད་རེད་ལབ་ན། སྤྱི་ཚོགས་དཀྲུག་གི་འདུག་ད་སྤྱི་ཚོགས་དེ་འཁྲུག་གི་ཡོད་རེད། ད་ཁྱེད་ཚོ་དཀྲུག་གི་འདུག་ལབ་ཀྱི་རེད། ད་མགོ་ཚོས་མཁན་ཅིག་ཡིན་ན་ག་རེ་བཤད་ཀྱི་རེད། འོ་ད་འདི་ཅིག་ག་ལབ་དགོས་རེད། ད་ང་ཚོ་འདི་སྒང་ལ་ལས་འགུལ་སྤེལ་དགོས་རེད་བྱེད་དགོས་རེད་ལབ་པ་ཡིན་པ་གང་ཞིག་ལ་ཡང་ད་དཔུང་རུབ་ཡོད་མེད་ཀྱི་མིག་ལྟ། ད་ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ལ་སྒང་གི་འདི་ཚོ་ག་རེ་ག་རེ་བྱེད་ཀྱི་འདུག་བྱེད་སྟངས་ག་འདྲ་འདུག་དཔེར་ན། གསར་འགོད་པ་ཡིན་ན་ད་ལྟ་བར་དུ་འདི་གི་གནས་ཚུལ་སྒང་ལ་ང་ཚོ་གི་ད་ལྟ་འདི་སྒང་ལ་ཉམས་པ་སླར་གསོའི་གི་གནས་ཚུལ་འདི་ཚོ་གང་ཡང་ཐོན་ཡོད་མ་རེད། ཕྱི་གི་རོ། ད་ལྟ་འདི་ད་ལྟ་བསྟན་འཛིན་ཆོས་གྲགས་ལགས་དང་ཁོང་ཚོ་གཙོས་པའི་ད་ལྟ་ས་གནས་ཁ་ཤས་ཅིག་ལ་ཡ་འདི་ག་ས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། འདི་འདྲས་ག་ལབ་དགོས་རེད། ད་པྲོ་ཊེསི་འགྲོ་བསྡད་ཀྱི་ཡོད་རེད། དམངས་གཙོའི་གི་ལམ་ལུགས་ཅིག་ཆགས་བསྡད་ཡོད་རེད། གཏོར་ག་འགྲོ་གི་ཡོད་མ་རེད། མི་གི་ནང་ལོགས་ལ་ག་ས་འདི་ང་ཚོའི་གི་ཨེམ་བྷ་སི་གི་ནང་ལོགས་ལ་བཙོན་བཟུང་བྱས་ནས་འཛུལ་གི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་གཞིར་བཟུང་དམངས་གཙོའི་གི་ཐོབ་ཐང་གི་འདི་སྒང་ལ་བྱས་བྱས་ཡིན་ལུགས་ཚད་ལྡན་སྒང་ལ་ད་ལྟ་བར་དུ་དཔེ་ཡག་པོ་འགྲོ་བསྡད་ཡོད་རེད། ག་བ་འདུག་ད་གསར་འགོད་པ་ཚང་མ་ག་བ་འདུག་འདི་ཚོ་པུ་ར་ཕྱོགས་གཞན་སུ་ལྷུང་རྒྱུ། དྲང་པོ་མེད་རྒྱུ། སྤྱི་ཚོགས་ནང་ལ་རྐུབ་བཀྱག་གི་དོན་དག་ཡིན་པའི་གི་ད་དང་ཤོས་ཅིག་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བ། ད་འདི་རྐུབ་བཀྱག་དོན་དག་རེད། ད་ང་ལས་ཀ་བརླག་གི་རེད། ངའི་པེ་ཤག་འདི་གོ་གནས་འདི་བརླག་གི་རེད། ང་ལ་པེ་ཤག་རག་གི་མ་རེད། ད་ག་རང་གི་མིག་མཐོང་ལག་ཟིན་རེད་འདུག་མ་གཏོགས་ཅིག་གི་གཞན་པ་གང་ཡང་རེད་མི་འདུག་གང་ཡང་གཞན་པ་ད་ད་ལྟ། ལགས་སེ། སྒང་གི་མི་རྒན་པ་ཚང་མ་མར་ཐོན་ཅིག་སྐད་ཆ་བཤད་ད་གསལ་བཤད་བྱེད་ད། ད་ད་ལྟ་བར་དུ་ག་འདྲ་ཆགས་འདུག་བཀག་རྒྱུ་དེ། འོ་དེ་འདྲས་ཅིག་རྣམ་པ་ཚོ། ལགས་སེ། ཨ་ནི་བསྟན་འཛིན་ཆོས་གྲགས་ལགས་ལ་མཐའ་མ་དྲི་བ་གཅིག་བཏང་ཡ་ཅིག་ལ། ད་ལྟའི་ཉེ་ཆར་ད་ལྟ་ཁྲིམས་དཔོན་རྣམ་པ་ཡར་ཕེབས་དགོས་ཀྱི་འདུག་ལབ་ནས་ཡང་མི་མང་གིས་ས་རྟགས་བསྡུ་རུབ་ཅིག་བྱས་ཤག་འདི་ས་རྟགས་བསྡུ་རུབ་དེ་ཞིབ་འཇུག་བྱེད་ཆེད་དུ་མང་ཆེ་བ་དེ་ཕྱི་རྒྱལ་ཁག་ལ་བཞུགས་བསྡད་པའི་བོད་རིགས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གཞིས་ཆགས་རེད། རྒྱ་གར་ནང་ནས་ཉུང་ཤས་རེད་ཤག་རེད་པ། དེ་བྱེད་དུས་ད་ང་རང་ཚོ་གི་གཞིས་ཆགས་ཁག་གི་ནང་ལོགས་ལ་ནི་རྡ་རམ་ས་གི་ཆབ་སྲིད་གནས་སྟངས་དེའི་སྒང་ལ་གོ་རྟོགས་འདྲ་བོ་དེ་མ་སོང་ན་ག་འདྲས་ཡོད་རེད། ད་ད་ལྟའི་རྡ་རམ་ས་ལ་དཀའ་ངལ་དེ་འཕྲད་བསྡད་དུས་གཞིས་ཆགས་ཀྱི་མི་མང་ནང་ལོགས་ལ་ཅིག་ཁ་ལོ་ཚོར་བ་འདྲ་བོ་མ་སོང་ན་དེ་ཅིག་འགོ་ཚུགས་པའི་སྒང་ནས་ཁོང་ཚོ་གིས་བགྲོ་གླེང་ཅིག་བྱེད་ཀྱི་ཡོད་རེད་པས། འོ་ན་ཅིག་ཁ་ལོ་འགོ་མ་ཚུགས་པའི་སྒང་ལ་ད་ཅིག་སོ་སོ་གི་མི་གང་ཟག་རེ་གཉིས་ཀྱི་གཞུག་གུ་ལ་འགྲོ་ནས་ལབ་དགོས་རེད་པ། དབང་ཤུགས་བར་ཤོར་བྱས་དེ་འདྲས་ཀྱི་བགྲོ་གླེང་བྱེད་ཀྱི་འདུག་པས། གཞིས་ཆགས་ཀྱི་གནས་སྟངས་དེ་ག་འདྲས་ཅིག་རེད་འདུག་ད་ལྟའི་ཆ་ནས། ལགས་སོ། དེ་ད་དེ་སྤྱིར་བཏང་ང་རང་ཚོ་ལྷོ་ཕྱོགས་གཞིས་ཆགས་ཙམ་མ་རེད། ད་ང་ཚོ་ད་བོད་མི་ད་རྒྱ་བོད་འབྲུག་གསུམ་ཕྱི་གི་ཡུལ་གྲུ་ཁག་ག་པར་བསྡད་ཡོད་ནའི་འདྲ། འདི་གའི་ཆ་ཚང་ཡ་ངས་འདུག་སེ་ང་རང་སྒེར་གྱི་ད་བསམ་ཚུལ་རོ་དཔེར་ན་ཞུ་རོ་ཞུ་ན། ད་ལྟ་དཔེར་ན་སྲིད་སྐྱོང་གི་འོས་ཤོག་སླེབས་པ་ནས་བྱས་ཅིག་ད་འདི་མ་སླེབས་ཀྱི་ལོ་གཉིས་གསུམ་སྔོན་ནས་ལབ་ན་འགྲིག་ས་རེད། དེ་ནང་ལ་ག་རེ་བྱུང་རེད་ན། ད་ལྟ་ཁོ་རང་ཚོ་མི་ངན་གསུམ་ཞིག་ཡོད་པ་རེད་ཡ། ད་གཅིག་ད་འདི་ཁོ་ག་རེ་ཟ་འདི་མིང་ལ་ཡ། མི་ལ་རང་བཙན་དེ་མིང་རྫུན་མ་རེད། ཨ་ནི་དེ་ད་ཞོར་དེར་འདི་ཡོད་པ་རེད། ག་རེ་ཟ་འདི་ཁོ་ལྷག་བསམ་ཁ་རི་ཁ་ཐུག་ཁོ་ཁ་རི་ཁ་ཐུག་རྩ་བ་ནས་ཡོད་མ་རེད། དེ་ནས་འདི་སྒང་དེ་ལ་ཐུབ་བསྟན་ཐོགས་མེད་ཡོད་རེད། བྱས་ཙང་ཁོ་ཚོས་གི་མ་ཉེས་ཁ་གཡོགས་བྱས་བྱས་མི་མང་ལ་ཡ་མགོ་སྐོར་གཡོག་ཡ་མང་དེ་མང་དྲགས། ང་ཚོས་བོད་པའི་ནང་གཏམ་དཔེ་ཞིག་འདུག་སྐྱག་རྫུན་རི་ཙམ་བཤད་ན་བདེན་པ་གཡག་ཙམ་ཞིག་ཐོབ་ལ་ཡོད་པ་ཞིག་འདུག་ད་འདི་འདྲ་བོ་ཞིག་ཕལ་ཆེར་ཆགས་ཆགས་ཡོད་པ་ཞིག་གསུང་གི་འདུག་ཁོ་རང་ཚོ་བྱེད་སྟངས་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཁོ་རང་ཚོ་ད་ལྟ་དེ་ཁྲིམས་ཞིབ་པ་དེ་གས་དེ་ ཅིག་སྒྲིག་གཞི་ཞིག་གི་ཐོག་ནས་འགྲོ་སྟངས་འགྲོ་ལུགས་ཅིག་གི་ཐོག་ནས་མར་ཕྱིར་འབུད་བཏང་བ་རེད། འདི་བཏང་བ་དེ་ཁོང་ཚོ་ངོས་ལེན་པ་དེ་ལ་ངོས་ལེན་ནས་མར་བསྡད་རོགས་གནང་ཞེས་ངས་ད་ལྟ་ཐག་རང་ཡིན། ད་འདི་ཅིག་འགྲིག་གི་འདུག་ད་མི་འདུག་ད་ཅིག་ཡང་ལས་ཀ་ལྷག་མ་ལྷག་ཤག་ད་ཅིག་ཟུར་པ་གི་སྐད་བཏང་གི་འདུག་ད་ཅིག་ཡ་གི་ཟུར་པ་མ་གི་ཟུར་པ་འདི་ང་ཚོའི་རྩ་བ་ཉིད་ནས་ཨམ་ཅོག་ལ་འགྲོ་ཐུབ་མི་མི་མང་གི་ཨམ་ཅོག་ནང་ལ་འགྲོ་ཐུབ་མི་འདུག་མི་མང་གི་ཏག་ཏག་མཐོང་གི་མི་འདུག་དེ་འདུག་ག་ལ་ཡ། ང་རས་ད་མཐའ་གཅིག་ཏུ་ད་ག་རང་ཡིན། ཁྲིམས་ཞིབ་པ་ད་ལྟ་འཕོ་འགྱུར་བཏང་བའི་གསུམ་དེ་ཁྱེད་རང་ཚོ་བསམ་བློ་རྒྱ་ཆེན་པོ་བཏང་བྱས་མར་ཕེབས་རོགས་གནང་། འདི་ཞུ་ཡ་ཡིན། འདི་ཨ་ནི་ང་རང་ཚོ་དེ་ལས་ཀ་གཞན་པ་ཆ་ཚང་འགྲིག་འགྲོ། ཡང་ཁ་ཤས་ཤིག་ཡ་ད་ལྟ་འཕོ་འགྱུར་བཏང་བའི་ཁྲིམས་ཞིབ་གསུམ་དེ་རང་འཇགས་ཚུར་མ་སླེབས་ན་དེ་དག་ཁྱོན་འགྲིག་གི་མེད་པ་སོགས་འདི་འདྲ་གི་རྣམ་པ་ཁྱེར་བསྡད་མཁན་མང་པོ་ཞིག་འདུག་འདི་ག་རེ་བྱས་ནས་འདི་འདྲ་འཁྱེར་དགོས་རེད། ངས་མགོ་ཁྱོན་ཚོས་མི་འདུག་འདི་འཁྱེར་དགོས་རྒྱུ་མཚན་མེད་པ། འོ་དེ་འདྲ་ཞིག་རེད་ཞུ་ཡ་ཡིན། ལགས་སོ། དེ་བེ་ཊི་རི་ཌའུན་ཆགས་རེད་དེ་ལས། ལགས་སོ། ཐུགས་རྗེ་གནང་། ཨ་ནི་གཅན་ཚ་ལགས་ལ་དྲི་བ་མཐའ་མ་དེ་བཏང་ཡ་གཅིག་ལ། ད་ལྟའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཉེ་ཆར་ཨ་རིའི་གནས་བཞུགས་ཐུབ་བསྟན་ཐོགས་མེད་ཀྱིས་ད་ལྟའི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚང་མ་མི་དགོས་ལབ་ཡ་རེད། ད་ག་ནང་བཞིན་སྤྱི་འཐུས་ཁོ་རང་མི་དགོས་ལབ་ཡ་བཀའ་མོལ་རིམ་པ་གཉིས་འདུག་ད་ག་ནང་བཞིན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ལ་དངོས་གནས་ད་ལྟ་བར་དུ་ད་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་ཆོས་ཕེབས་མ་མྱོང་བ་འདྲ་བོ་ཅིག་གི་བཀའ་ཆོས་ཅིག་ཕེབས་ཁོ་རང་ད་དབུ་ཞྭ་ནས་བྱས་ནས་བཀའ་ཆོས་ཅིག་ཕེབས་ཤར་བ། ད་དེ་ད་ལྟའི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་འདི་བར་དེ་ལ་ག་རེ་བྱས་ནས་མང་པོ་ཅིག་མངོན་གསལ་དོད་པོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ནུས་ཤུགས་ཡོད་ན་སྤྱི་འཐུས་45གིས་ཤོར་བསྡད་ཀྱི་ཡོད་རེད་མ་གཏོགས་ཆོས་བརྒྱུད་སྤྱི་འཐུས་ཀྱིས་བཟོས་བཞག་པའི་ནུས་ཤུགས་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ཡིན་ནའི་མི་མང་ནང་ལོགས་ལ་ད་དེང་སང་ཆོས་བརྒྱུད་སྤྱི་འཐུས་དགོས་མི་དགོས་ལབ་མཁན་འདི་སྒང་ལ་བཤད་མཁན་མང་པོ་ཅིག་དང་། དེ་ཅིག་མགོ་ཚོས་ལ་མ་ཚོས་ལ་འགྲེལ་བཤད་བརྒྱབ་བསྡད་མཁན་ཅིག་འདུག་ཁ་ཤས་ཀྱིས་ཡང་ཕྱོགས་གླང་རང་བྱས་ནས་འགྲེལ་བཤད་བརྒྱབ་བསྡད་མཁན་ཅིག་འདུག་ཁྱེད་ཚང་གིས་འདི་སྒང་ལ་ད་ལྟ་ཅིག་དགེ་འདུན་གྱི་སྡེ་ལ་ཁ་བཏང་ཡ་རེད། ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་གི་རྐྱེན་འདྲ་བོ་ལབ་དགོས་རེད། དམིགས་ཡུལ་འདྲ་བོ་དེ་ག་རེ་མཐོང་གི་འདུག་ལགས་སོ། ལགས་སོ། ད་ཆོས་རྒྱལ་ལགས། སྐད་ཆ་བཤད་མཁན་དེ་དཔེ་ཆ་ར་བ་ཞིག་ན། མི་ཡ་ལུགས་ཚུལ་ལྡན་ཞིག་དང་དངོས་གནས་ཚད་ལྡན་ཞིག་ན་དེའི་སྐད་ཆ་ལ་ད་བརྩི་འཇོག་བྱས་དང་ལན་འདེབས་བྱས་ན་ཅིག་ཡོང་གི་རེད། བྱས་ཙང་མི་སྨྱོན་པ་གི་སྐད་ཆ་བཤད་མཁན་དེ་ལ་ད་ལག་པ་འཆང་ས་རྒྱལ་པོ་ཡོད་མ་རེད། ངས་དེ་གས་ལ་མི་སྐོར་བརྩི་གི་མེད། དེ་སྨྱོན་པ་རེད། ཨོ་དེ་སྨྱོན་པ་དེ་གས་ལ་ང་ལན་རྒྱག་དགོས་ཀྱི་མཐོང་མི་འདུག་ཁོང་ཚོ་སྨྱོན་པ་རེད། ངས་ཁོང་ཚོ་མི་སྐོར་བརྩི་གི་མེད། ད་ད་ག་ན་རེད། ཁོ་རང་ཚོ་ག་རེ་བཤད་ན་བཤད་ཆོག་པ་རེད། ང་ཚོ་དམངས་གཙོའི་རང་དབང་ཐོབ་ཐང་རེད། ཁོང་ཚོ་ཤེས་དགོས་པ་རེད། འོ་ཚོ་ཞུ་ཡ་ཡིན་ལ། ལགས་སེ་ལགས་སེ། ཨ་ནི་གཅན་ཚ་ལགས་དེ་ག་ལ་མུ་མཐུད་ནས་ལན་གནང་རོགས་གནང་། ཨོ་ལགས་སོ། ད་ལྟ་དེ་སྤྱིར་བཏང་གི་ད་ལྟ་ཐུབ་བསྟན་ཐོགས་མེད་ཀྱི་སྐད་ཆ་དེ་ལ་ད་ལྟ་དེ་འདི་ཆོས་གྲགས་ལགས་གསུངས་པ་དེ་ད་ག་རང་རེད། ད་དངོས་གནས་གི་ཅིག་སྨྱོན་པ་ཁག་བརྩིས་ན་དེ་ལ་ཅིག་ཡག་ག་ཐོན་ཡ་གལ་ཡོད་མ་རེད། ཡིན་པ་ཡིན་ན་ཡང་འདི་གི་སྐད་ཆ་གི་ཤན་ཤུགས་དེ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ནས་དེ་ཚོ་བརྡབ་གསིག་ཆེན་པོ་ཅིག་བཏང་གི་འདུག་འདི་ག་འདྲས་སེ་བཏང་གི་འདུག་ལབ་ཡིན་ན། དེ་རིང་ཁ་སང་ང་ཚོ་དེ་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ཆོས་ལ་དད་པ་དང་དངོས་གནས་ཀྱི་ཅིག་འདི་ག་རེ་ཟེར་དགོས་རེད། མི་མང་གི་ནང་གི་ཧ་ཅང་གི་དེ་གི་ཉམས་རྒུད་ཆེན་པོ་ཞིག་འགྲོ་གི་ཡོད་རེད། འདི་ང་ཚོ་གི་ཅིག་དངོས་གནས་གི་དོན་དམ་པའི་རྒྱལ་བ་རིན་པོ་ཆེ་བརྩི་མཁན་ཅིག་ཡིན་ན། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ཨ་ནི་ཅིག་དངོས་གནས་དྲང་གནས་གི་འདི་ང་རང་ཚོ་ནང་ཆོས་འདི་ནང་བསྟན་གི་རིག་གཞུང་འདི་ང་ཚོ་ཆོས་རིག་གཞུང་བདག་པོ་རྒྱག་ག་འདི་རྒྱལ་བ་དོན་གྱི་བདག་པོ་གི་དགོངས་གཞི་གཙོ་བོ་ཅིག་རེད། དངོས་གནས་གི་རྒྱལ་བ་རིན་པོ་ཆེ་གི་དེ་ནས་དགོངས་པ་ཅིག་སྒྲུབ་གི་ཡོད་ན། ཁོང་རྣམ་པ་དག་གདན་ས་ཁག་ལས་གལ་ཆེ་ཅིག་ཡོད་མ་རེད། དྲང་མོ་བཤད་ན། སུ་གཅིག་གི་དེ་ནི་གཅིག་གི་ཟུར་པ་སུ་གང་ཅིག་གི་དེ་གི་འགྲན་ཟླ་ཆོག་གི་མ་རེད། གདན་ས་ཁག་གི་དགེ་བཤེས་དེ་གི་དཀའ་ལས་རྒྱག་སྟངས་དང་ད་ག་ནང་བཞིན་གདན་ས་ཁག་གཙོས་པའི་གི་དགོན་སྡེ་ཁག་དེ་གི་དེ་སོ་སོ་རང་མགོ་རང་ཐོན་གྱིས་རང་ཁ་རང་གསོ་བྱས་ནས་ད་ལྟ་བར་དུ་འགྲོ་ཡོད་རེད། ང་ཚོ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་འདི་བདག་པོ་རྒྱག་མཁན་གི་གཙོ་བོ་གི་ཡང་སྙིང་དེ། བོད་དུ་གཞིས་བྱེས་གཉིས་ན་གནས་པའི་ཨ་ནི་ཅིག་དགེ་འདུན་པའི་སྡེ་དེ་ཆགས་བསྡད་ཡོད། ང་ཚོ་མིག་མཐོང་ལག་ཟིན་གྱི་སྟེང་གི་དེ་ཆགས་བསྡད་ཡོད། འདི་བྱས་ཏེ་དེ་ལ་ཁ་བཏང་ཡོང་པའི་སྐབས་སུ་ཨ་ནི་རྒྱལ་བ་དོན་གྱི་བདག་པོ་དེ་ནི་དགེ་སློང་རྣལ་མ་ཅིག་རེད། ཁོང་གི་དགོངས་པ་དང་རྩ་བ་ནས་ཡོངས་སུ་འགལ་འགྲོ་གི་ཡོད་རེད། དེ་བྱས་ཏེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་དཀྲུག་ཡ་ལ་འདི་ལས་ལག་ཆ་ཆེ་ཅིག་ཡོད་མ་རེད། ད་དེ་མགོ་ཚོས་དགོས་རེད། གཅིག་དེ་རེད། གཉིས་ཀྱི་ཐད་ནས་རྒྱ་མི་གི་སྤྱིར་བཏང་ལས་སྟངས་དེ་ད་ག་རང་རེད། རྒྱ་མིས་ག་རེ་ལབ་དགོས་རེད་ཟེར་ན་ཆོས་ཟེར་ཡ་དེ་དུག་ཡིན་ཟེར་དགོས་རེད། མའོ་ཙེ་ཏུང་གིས་དེ་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ། ཆོས་ཟེར་ཡ་དེ་དུག་ཡིན་ད་ཟེར་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་ཨ་ནི་ཡང་དེ་མང་པོ་གསུངས་སོང་ང་། དེ་ནང་བཞིན་གྱི་ཐུབ་བསྟན་ཐོགས་མེད་ཀྱི་བེད་སྤྱོད་དེ་བཏང་ཡོང་དགོས་རེད། ད་དེ་རིང་ཁ་སང་གི་དུས་ཚོད་ད། དེ་བྱས་ཏེ་ང་ཚོ་མང་ཚོགས་ཀྱི་ངོས་ནས་བསམ་བློ་གཏོང་དགོས་ཡ་དེ་ཧ་ལས་པ་གནད་འགག་ཆེན་པོ་ཅིག་རེད། གང་ཟེར་ན་རྒྱ་མི་གིས་ལབ་པ་ནང་བཞིན་གྱི་ཐུབ་བསྟན་ཐོགས་མེད་ཀྱིས་ལབ་ཡོང་དགོས་རེད། གཞོན་སྐྱེས་མང་པོ་ཅིག་གི་སེམས་ནང་ལོགས་ལ་བག་ཆགས་སྡུག་ཅག་ཅིག་བཞག་སོང་བ་ཡིན་ན། དགོན་སྡེ་ཁག་གི་ཅིག་འགྲིག་གི་མེད་པའི་བཟོ་འདྲ་བོ་དང་ཆོས་བརྒྱུད་ཁག་གི་འགྲིག་གི་མེད་པའི་བཟོ་འདྲ་བོ་འདི་འདྲའི་གི་བག་ཆགས་ཅིག་བཞག་སོང་བ་ཡིན་ན། ང་ཚོ་གཞོན་སྐྱེས་དེ་ཚོ་ལ་རྨང་གཞི་གི་ང་ཚོ་བོད་ཡིག་བོད་སྐད་ཀྱི་རྩ་བ་དེ་ཡོད་མ་རེད། བཙན་བྱོལ་ནང་ན་ཡོད་མ་རེད། བོད་ནང་ལོགས་ལ་ཧ་ཅང་གི་དཀའ་ལས་ཁག་པོ་ལོ་རེ་ནས་ལོ་རེ་དཀའ་ལས་འཕྲད་ཡོང་གི་འདུག་བ། འདི་བྱས་ཏེ་ང་ཚོའི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཟེར་ཡ་འདི་གདིང་ནས་བརླག་འགྲོ་གི་རེད་ད། དངོས་གནས་གི་བོད་པ་ཕྲུ་གུ་ཚོའི་ངོས་ནས་སེམས་གཞོན་སྐྱེས་ཚོའི་སེམས་ནང་ལས་དེ་ཅིག་བརླག་ཚར་ན་ང་ཚོ་མ་རྩ་དུ་བརླག་ཚར་རེད་ད། དངོས་གནས་དྲང་གནས་ཚར་ཚར་རེད། དེ་བྱས་ཏེ་ང་ཚོ་ཆོས་དང་རིག་གཞུང་སྐད་ཡིག་ཟེར་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། ཆོས་དང་རིག་གཞུང་ཟེར་ཡ་དེ་ང་ཚོ་དངོས་གནས་གི་ཅིག་ཁ་ཤས་ཅིག་གི་མང་པོ་ཅིག་བཤད་ཀྱི་ཡོད་རེད། ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་གི་མི་འདུག་ཟེར། དེར་དགོས་གི་འདུག་མི་འདུག་ཟེར་ཁོ་རང་ཚོ་ལ་དེ་འདི་འདྲ་བོ་ཡོད་མ་རེད། དབང་ཆ་འདྲ་དབང་ཚད་འདྲ་བོ་ཡོད་མ་རེད། གང་ཟེར་ན་ང་ཚོ་ཆོས་སྲིད་ཟུང་འབྲེལ་ཅིག་འགྲོ་དགོས་རེད། ཆོས་སྲིད་ཟུང་འབྲེལ་དེ་ག་དུས་མཇུག་མ་རྫོགས་ཀྱི་བར་དུ་ང་ཚོ་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་མི་དགོས་ཟེར་ཡ་གི་དེ་དབང་ཆ་གང་ཡང་ཡོད་མ་རེད། འདི་བྱས་ཏེ་དེ་ཚོ་ཆབ་སྲིད་པ་གི་ལག་ཆ་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་པ་ཁ་ཤས་ག་རེ་ལབ་ཡོད་རེད་ཟེར་ན། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་རྩ་བ་ཉིད་ནས་མི་དགོས། ཡག་པོ་མི་འདུག་ཟེར་ཏེ་ང་ངོ་ཤེས་པ་དེ་འདྲ་ཡོད། ལབ་བསྡད་མཁན་གྱི་ནང་ལོགས་ནས་ཡང་སོ་སོ་གི་ཤ་ཚ་སྒལ་ཚ་ཐུག་ཡོང་པའི་ཁ་ཐུག་དེ་ལ་ཡང་ཆོས་བརྒྱུད་དེ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཁོ་རང་ཚོར་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་པ། ངས་མིང་བཏགས་ནས་བཤད་ན་ང་བཏགས་ཡ་ཡོད་ད། ཡིན་ན་ད་ལྟ་ངས་བཤད་དགོས་ཀྱི་མི་འདུག་དེ་གང་ཟེར་ན། ཁོ་གང་ཟག་གཅིག་གི་དེ་ནས་སྤྱིར་བཏང་ལས་བཏགས་ཀྱི་དེ་འདྲའི་གི་སྤྱིར་བཏང་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱས་ཏེ་དོན་དམ་པའི་སྟེང་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གི་ཅིག་འགྲིག་མི་འགྲིག་རྩ་བ་ཉིད་ནས་ཡོད་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཅིག་བོད་ཆོལ་ཁ་གསུམ་དེ་ཆོས་བརྒྱུད་འདི་གིས་སྲ་ཐག་ཐག་ཅིག་ཟིན་བསྡད་ཡོད་རེད། གང་ཟེར་ན་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཆོས་བརྒྱུད་དེ་ཡོད་རེད། དབུ་ཁྲིད་ཀྱི་བླ་ཆེན་དེ་ཚོ་ཡོད་རེད། དེ་བྱས་ཏེ་གཅིག་སྒྲིལ་གྱི་དེ་ནས་ནུས་པ་དེ་ད་ཆེ་ཤོས་ཅིག་རྒྱལ་བ་རིན་པོ་ཆེ་དབུས་པའི་གི་དེ་ནས་བླ་སྤྲུལ་ཁོ་ཚོ་གི་ཟིན་བསྡད་ཡོད་རེད་བ། དེ་བྱས་ཏེ་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་མ་ཉམས་ཡ་གི་མ་རྩ་འདྲ་བོ་ཆགས་ཡོད་རེད། དེ་ནང་བཞིན་གྱི་རམ་འདེགས་བྱེད་མཁན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཁོ་རང་ཚོ་ཨ་རི་དགེ་འདུན་པའི་ནང་ནས་གཟབ་གཟབ་ཏིག་ཏིག་བརྡབ་བརྡབ་བཙུགས་བཙུགས་ཀྱིས་གྲབས་ཡོང་ནས་གི་ཨང་དང་པོ་གྱི་རྩེ་ཕུད་ཅིག་ལ་ཡར་སླེབས་ཡོང་གི་ཡོད་རེད་བ། དེ་བྱས་ཏེ་ཨ་ནི་ཁོ་ཚོ་ལ་ཅིག་ཁ་བཏང་ཡ་གི་མང་ཚོགས་ཀྱི་ངོས་ནས་ཡིན་ན་ཡང་བསམ་བློ་གཏོང་དགོས་རེད། ད་ག་ཟེ་ཁ་བཏང་ཆོག་ཆོག་ཅིག་ད་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་དེ་བཏང་པ་ཡིན་ན་ཨ་ནི་ཁོ་ཚོ་འདི་འདྲ་བོ་ད་ཐུབ་བསྟན་ཐོགས་མེད་ཀྱི་དངོས་གནས་དྲང་གནས་དགའ་ལྡན་ཁྲི་པ་ནས་བཟུང་སྟེ་དེ་ནས་ཅིག་ས་སྐྱ་ཁྲི་ཆེན་ནས་བཟུང་སྟེ་ཚང་མ་ལ་ཁ་བཏང་ཡོང་གི་འདུག་བ། ད་ཁོ་དངོས་གནས་བཤད་ན་ང་ཚོ་སྐྲག་ས་རེད། ཞེད་སྣང་ཚ་བོ་རེད། ང་རང་གི་ངོས་ནས་ཡིན་ན་ཐུབ་བསྟན་ཐོགས་མེད་འདྲ་བོ་ཡིན་ན་དངོས་གནས་དྲང་གནས་100%ནས་100ཐམ་པ་དེ་རྒྱ་མི་གི་སྒོར་མོ་པེ་ཤ་ཟ་བསྡད་ཀྱི་ཡོད་པ་ལ་ངས་ཐེ་ཚོམ་མེད་པར་བཏང་གི། ཁོ་ལ་ཁོའི་སྐད་ཆ་བཤད་སྟངས་སྤྱིར་བཏང་ལས་སྟངས་དེ་ཁོ་རྒྱ་མི་གི་དངུལ་ཡག་ཐག་ཆོད་ཅིག་རག་བསྡད་ཀྱི་ཡོད་པ་དེ་100%ནས་100ཐག་བཅད་ཆོག་གི་འདུག་བསམ་གི་འདུག་ད་དངོས་གནས་ཡིན། གང་ཡིན་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ལ་གནོད་ཡ་བོད་པའི་སྤྱི་ཚོགས་དཀྲུག་ཡ་མ་གཏོགས་པའི་ཕན་ཡ་གི་ནི་དངོས་གནས་དྲང་གནས་གི་ད་ཚིག་གཅིག་བཤད་ཡ་མི་འདུག་བ། ཁོའི་ཁ་ནང་ན། དེ་བྱས་ཏེ་ཨ་ནི་ཞེད་སྣང་ཚ་དགོས་ཡ་ཅིག་རེད། འོ་དེ་འདྲ་ཅིག་དྲན་གི་འདུག་དེ་ནས་ཅིག་ད་ང་རང་གི་མཐའ་སྡོམ་འདྲ་བོ་ཟེར་དགོས་ར། དེ་བྱས་ཏེ་ཨ་ནི་ཅིག་སོ་སོའི་ངོས་ནས་ན་ཅིག་ཤེས་བྱ་ཡོན་ཏན་ཆེ་དྲགས་ནས་དེ་ནས་ཅིག་འདི་སྟེང་སྐད་ཆ་བཤད་ག་སླེབས་མེད། ཡིན་ན་ཡང་ང་ཚོ་མི་མང་དཀྱུས་མ་ཅིག་གི་ཚབ་བྱས་ནས་འདི་སྟེང་སོ་སོ་གི་བསམ་འཆར་ཅིག་བཤད་ག་སླེབས་ཡིན། དེ་བྱས་ཏེ་མི་མང་པོ་ཅིག་དེ་ལ་འདོད་པ་ཡོད་ཀྱི་རེད། མང་པོ་ཞིག་འདོད་པ་ཡོད་ཀྱི་མ་རེད། ཡིན་ན་ཡང་འདོད་པ་ཡོད་མེད་ལ་མ་ལྟོས་པར་སྐད་ཆ་དེ་ལ་གནས་ལུགས་དང་རྒྱུ་མཚན་འདུས་ཡོད་མེད་དེ་ཞིབ་འཇུག་བྱེད་དགོས་ཡ་དེ་བསམ་བློ་གཏོང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར། ང་ཚོ་སུ་འདྲ་ཅིག་གི་སྐད་ཆ་བཤད་ན་ང་ཚོ་དམངས་གཙོ་སོ་སོ་གི་ཐོབ་ཐང་ལེན་གྱི་ཡོད་རེད། བསྔགས་བརྗོད་ཀྱི་རང་དབང་དེ་ང་ཚོའི་ཐོབ་ཐང་ལེན་གྱི་ཡོད་རེད། དེ་ལ་བབ་པའི་སོ་སོ་གི་གདེང་འཇོག་ཅིག་ཕར་ཚུར་བརྩི་བཀུར་བྱེད་ཡ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ནས་དེ་ནས་ག་རེ་ཟེར་དགོས་རེད། དམངས་གཙོ་གི་གོ་རྟོགས་དེ་དེ་ཡག་ག་སླེབས་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཡིན། དེ་ནས་ད་ང་རང་ཚོ་ཅིག་བཅར་འདྲི་གི་དུས་ཚོད་དེ་ད་ཕལ་ཆེར་རྫོགས་ཚར་ཡོད་ས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སེ། ལགས་སོ། ཐུགས་རྗེ་གནང་། ཨ་ནི་བསོད་ནམས་ལགས་མཇུག་སྡོམ་གྱི་གཏམ་བཤད་དེ་འཁེལ་ཡོད་ན། ད་ང་ཚོ་མི་མང་ལ་ད་ཤ་ཚ་བའི་གཏམ་ལབ་དགོས་རེད་བ། ད་མཐའ་མ་དེ་སྐར་མ་གཅིག་གི་ནང་ལ་ང་རང་ཐུག་ཡས་འདི་བྱས་མཇུག་བསྡུ་ཡས་རེད་བ། མི་མང་ཚང་མ་ལ་འབོད་སྐུལ་ཞུ་ཡས་ལ། ད་ང་ཚོ་གཉིད་སད་རོགས་བྱེད། སྐད་ཆ་ག་ས་ག་ནས་ཉན། ཨམ་ཅོག་ཉན། ཡག་ག་དེ་ཡར་བླུགས། སྡུག་ག་དེ་ཕར་བཞག་ག་ས་ག་ལ་ཨམ་ཅོག་བརྐྱངས། ང་ཚོ་སྤྱི་ཚོགས་དེ་ག་བ་སླེབས་ས་རེད། མ་འོངས་པ་ག་རེ་ཆགས་ས་རེད། དེ་གི་ཐོག་ལ་ད་རྣམ་པ་ཚོ་བློ་འཚབ་གནང་རོགས་གནང་། སེམས་ཁུར་འཁྱེར་རོགས་གནང་། ད་རིང་འདི་ལ་ད་སྤྱི་ཚོགས་དེ་འདི་འདྲའི་བཀག་ནས་བཞག་ནས་རོ། ཕ་གའི་བཀའ་ཤག་མེད་རྒྱུ། ཨ་ནི་ལྷན་ཁང་གཅིག་གི་མེད་བསྡད་པ་འཛིན་སྐྱོང་འདི་འདྲའི་སྒང་ལ་འདུག་བཞག་ནས་ད་འདོད་ད་ང་ཚོ་འགྲིག་འགྲོ་གི་རེད། སྤྱི་འཐུས་མེད་ན་ཧ་ལས་ཡ་ཡོད་མ་རེད། བཀའ་ཤག་མེད་ན་ཧ་ལས་ཡ་ཡོད་མ་རེད་ཟེར་མཁན་འདི་འདྲའི་ད་འགོ་བཙུགས་ཡོང་གི་འདུག་ཨ། རྒྱབ་ལོགས་ནས་ཇུས་གཉིས་པ་བཏོན་ཡོང་གི་འདུག་ཇུས་གསུམ་པ་དེ་ག་རེ་ལབ་ན་ཁོང་ཚོ་གི་ད་ལཱསི་མཐའ་མ་དེ་སུའུ་མོ་ཊོ་བཏང་གི་རེད། འདི་འཆར་གཞི་འདི་ཁ་སང་ངེད་ཀྱིས་ག་ནས་མཐོང་ཧ་ཅིག་ཚོར་བ་སླེབས་སོང་ལབ་ན། ད་ལྟ་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ད་ག་རང་ནས་ངེད་ཀྱི་སྐད་ཆ་ཅིག་བརྗོད་ཡ་དེ་ཁོང་ཚོ་ལ་ད་ཁྲིམས་ཀྱི་དབང་ཚད་ཤུགས་ཆེ་ཤོས་དེ་སུའུ་མོ་ཊོ་བཏང་ཡ་ཡོད་རེད། སུའུ་མོ་ཊོ་དེ་བེད་སྤྱོད་བཏང་སྟངས་དེ་ད་དེ་འདྲ་ཅིག་སྒང་ལ་བཏང་ཡ་གི་རྩིས་རྒྱག་གི་འདུག་དེ་བཏང་བ་ཡིན་ན། 100%ནས་100ནོར་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་ད་དེ་དབང་ཆ་དེ་ལོག་པ་བེད་སྤྱོད་བཏང་དགོས་རེད། Unfair and arbitrary ཆགས་ཀྱི་ཡོད་ད་དེ། ང་ཚོ་ཕྱི་རྒྱལ་གྱི་རྒྱལ་ཁབ་ལ་ཡ་ཁྲིམས་ཀྱི་གཞི་བཟུང་བྱེད་པ་ཡིན་ན། བྷ་ཡོ་སི་བྱེད་མཁན་དེ་བ་ཨ་ནི་ག་ལ་བར་ད། Conflict of interest འདི་འདྲའི་རིགས་དེ་ཚོ་དང་པོ་ནས་ད་ཌིས་ཀློ་སི་བྱེད་དགོས་ཀྱི་ཡོད་རེད། བྱེད་ཆོག་གི་ཡོད་མ་རེད། ལག་པ་འཆང་ཆོག་གི་ཡོད་མ་རེད། སྐད་ཆ་བཤད་ཆོག་གི་ཡོད་མ་རེད། ལས་ཀ་བྱེད་ཆོག་གི་ཡོད་མ་རེད། འདི་ན་ནང་ཞུགས་བྱེད་ཆོག་གི་ཡོད་མ་རེད། ཇཇ་དེ། ཡིན་ནས་དེ་འདྲས་ཀྱི་བྱས་ནས་ཡང་ཧ་གོ་མཁན་དེ་འདྲས་བྱུང་ཡོད་རེད། བྱུང་ཡོད་པ་ཡིན་ན་མ་འོངས་པ་ལ་འདིའི་སྒང་ལ་ད་ག་རང་གི་ཀེ་སི་འདིའི་སྒང་ལ་རི་ལེ་ཊེཌ་ཡོད་པ་ཡིན་ན་ང་རང་ཚོ་ད་དཔེར་ན་ཁྲིམས་རྩོད་པ་གིས་ང་རང་ཚོ་བོད་གཞུང་གི་ནང་ལ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། Conflict of interest ཆགས་ཚར་རེད། མོ་རང་གི་ཀི་ལའིན་སྔོན་མ་ད་ག་རང་ཡོད་རེད། མོ་རང་ད་ལྟ་ཕ་གི་གི་ལས་ཀ་བྱེད་ས་གི་ད་ག་རང་བོད་གཞུང་གི་ཨེཌ་ཝའི་ཛར་ཆགས་བསྡད་འདུག་འདི་ཚོ་ཚང་མ་completely against the law. It's a conflict of interest. འདི་ཆགས་ཡོད་རེད་ད། ང་ཚོ་བོད་པ་དམངས་འདི་ཚོ་མགོ་ཚོས་ཀྱི་ཡོད་མ་རེད། ཁྲིམས་ཨ་ནི་ག་རེ་བྱེད་ཀྱི་ཡིན་བསམ་བྱས་སུ་མོ་ཊ་ད་དང་པོ་འདི་ག་འདྲ་བཏང་འདུག་ད། ད་ང་རང་ཚོ་གི་ཁྲིམས་ཞིབ་པ་གི་གནས་ཚད་འདི་གམ་རེད་བས་ད། སུ་མོ་ཊ་འདི་འདེམས་བྱ་འདེམས་བྱ་འཕྲོག་ཡ་ལ་སུ་མོ་ཊ་བཏང་ཡ་དེ་འདྲ་ད་ལྟ་བར་དུ་གོ་ཡ་མི་འདུག་ཨབ་གྷ་ནི་སི་ཐན་ཁ་ས་དེ་དགོངས་དག་པ་ཀི་སི་ཐན་ལུང་པ་ཐབས་སྐྱོ་བོ་དེ་འདྲའི་ཐབས་སྐྱོ་བོ་གད་སྐུ་ཅིག་རྒྱལ་ཁབ་backward country, most backward གི་སུ་མོ་ཊ་དེ་ག་འདྲ་བཏང་གི་འདུག་ཁོང་ཚོ་གི་ཐ་མ་དང་པོ་ཉིད་ལ་ཁོང་ཚོ་བེད་སྤྱོད་བཏང་སྟངས་མང་ཆེ་དེ་minority, religious minority དེ་འདྲ་ལ་ཁོང་ཚོ་གི་ཤུགས་ཆེ་ཤོས་བཏང་བཞག་དཔེར་ན་ཧིན་དུ་བྱས། ད་ལྟ་དེ་ཀྲི་སི་ཅན་ལ་དེ་དཔེ་ཉུང་ཉུང་རེད་བ། མུས་ལིམ་དེ་དཔེ་ཤུགས་ཆེན་པོ་བྱས། ག་ཚོད་ཁོང་ཚོ་གི་སུ་མོ་ཊ་བེད་སྤྱོད་ཤུགས་ཆེན་པོ་བཏང་འདུག་ད་ག་ནང་ལྟར་གི་ཀོ་རབ་ཤན་བྱེད་རྒྱུ་དེ་ཚོ་དེ་ཚོ་རོགས་ད་མི་མང་གི་རྒྱུ་གཞུང་གི་རྒྱུ་འཕྲོག་ན་སུ་མོ་ཊ་འདི་ལ་བཏང་དགོས་གོ། ང་ཚོ་གི་རྒྱུ་མི་མང་གི་སྲུང་སྐྱོབ་འདི་ལས་སུ་མོ་ཊ་ལབ་ན་འདི་རེད་བ། ད་མི་མང་གི་སྲུང་སྐྱོབ་རེད་བ། འོ་དེ་མཐའ་སྡོམ་འདི་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་གནང་། ལགས་སེ། ལགས་སེ། ཨ་ནི་ཆོས་གྲགས་ལགས་མཐའ་སྡོམ་ག་མི་འདྲ་གསུང་ཡོད་ན། ད་ང་རང་ཚོ་ད་ལྟ་བར་དུ་ད་དཀའ་ངལ་མང་པོ་ཞིག་ནང་ཚུད་བསྡད་པ་རེད། ད་ཁྲིམས་ཞིབ་པ་འདི་བྱུང་ནས་བྱས་ཙང་འདིའི་ནང་ལ་ཡ་ལྷན་རྒྱས་རྣམ་པ་ཚང་མ་བསམ་བློ་ཡག་པོ་བཏང་རོགས་གནང་། རྒྱལ་བ་རིན་པོ་ཆེ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ལོ་5་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་སྒང་ལ་ཡ་ཕེབས་འགྲོ་གི་ཡོད་རེད། འདི་ལ་སྙིང་རྗེ་རོགས་གནང་། བསམ་བློ་བཏང་རོགས་གནང་། ད་ལྟ་འགག་བསྡད་པ་ཆ་ཚང་དེ་ཕར་ལམ་ཁ་བསལ་རོགས་གནང་། ཏིས་མ་སྒུག་རོགས་གནང་། ཏིས་མ་ཕྱི་ནས་ལ་ན་བྱས་ན་སོ་སོ་གི་སྤོབས་པ་དང་སོ་སོ་གི་ཅིག་ཨི་གོ་ཞིག་ཡོད་ར། འདི་ངས་གོང་དུ་ཞུ་རྒྱུ་བྱུང་། རྩ་བ་ཉིད་ནས་མ་རོགས་གནང་། འདི་གང་ག་ང་ཚོ་ག་འདྲས་སྒོ་ནས་ཡ་དེ་ཅིག་བཟོ་ཐུབ་རེད་བྱེད་ཐུབ་ལ་བྱེད་རོགས། དེ་ལ་ཡ་བསམ་བློ་བཏང་ནས་འབད་བརྩོན་གནང་གནང་ཞེས་ཞུ་ཡིན། ད་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ལགས་སེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཐའ་མའི་མཇུག་སྡོམ་དེ་ལ་དེ་རིང་ང་ཚོ་དེ་ཆ་ཤས་ལེན་མཁན་ཚང་མ་མི་མང་དཀྱུས་མ་རྐྱང་རྐྱང་ཡིན་མ་གཏོགས་དེ་ཟུར་པ་མེད། གཞུང་ཞབས་མེད། ད་ག་ནང་བཞིན་མཛད་གཙོ་གང་ཡང་མེད། མི་མང་དཀྱུས་མ་རང་གི་བསམ་ཚུལ་ཡིན། ཨ་ནི་ད་ལྟའི་སྤྱི་ཚོགས་ང་ཚོ་སྤྱི་ཚོགས་དྲ་རྒྱ་སྐད་འཕྲིན་རེད། ཊེ་ལི་གྷི་རམ་ཚོགས་པ་དེ་འདྲ་ནང་ལོགས་ལ་ཚོགས་པ་བཙུགས་བྱས་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཚོགས་པ་མང་པོ་ཅིག་གི་ནང་ལོགས་ལ་སོ་སོའི་ལྟ་བ་ལངས་ཕྱོགས་མཐུན་པ་མ་གཏོགས་ཡོང་མ་བཅུག་པ་བྱས། དེ་ནས་སོ་སོ་ཤེས་མཁན་ཁ་ཤས་ཅིག་བཤད་བྱས་མི་མང་མང་པོ་ཅིག་མགོ་སྐོར་བསླུ་བྲིད་ཀྱི་བར་ལ་མང་པོ་ཅིག་ཁྲིད་འགྲོ་གི་འདུག་བྱས་ཙང་གིས་ང་ཚོའི་ངོ་དེབ་འདི་གི་བརྒྱུད་ནས་བཤད་བྱས་མི་མང་ཚང་མ་ལ་ཕྱོགས་གཉིས་ཀ་གི་སྐད་ཆ་གོ་ཡ་ཡོད་པ་ཅིག་དང་། མི་ཚང་མས་ཀྱིས་ག་རེ་ཤེས་ཀྱི་ཡོད་མེད་འདི་གོ་བྱས་མཐའ་མའི་ཐག་གཅོད་དེ་རང་རང་སོ་སོ་གིས་ཐག་བཅད་ཡ་ཡོང་བ་ཅིག་ལ་རེ་བ་བརྒྱབ་བྱས་འདི་ངོ་ཐད་གཏོང་དེ་འདུག་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་དྲ་ལམ་འདིའི་བརྒྱུད་ནས་ངས་དེ་རིང་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ན། ད་ནི་ང་ཚོའི་རྡ་རམ་ས་ལ་དཀའ་ངལ་ག་རེ་འཕྲད་བསྡད་པ་དེ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་གྱི་ངོས་ནས་དེ་མགོ་སྐོར་བསླུ་བྲིད་བྱས་ནས་ཐེབས་ཀྱི་ཡོད་ན་རང་སོ་སོ་མགོ་སྐོར་ཐེབས་ཀྱི་ཡོད་རེད་མ་གཏོགས་འདི་རྩ་བ་ཉིད་ནས་མ་རེད་ཟེར་ངས་དེ་བློ་ཐག་ཆོད་པོ་ངང་ནས་དུ་ཞུ་ཡ་ཡིན། སོ་སོ་འདི་ལ་ཞིབ་འཇུག་བྱས་པ་ཡིན། རྒྱུས་མངའ་བྱས་པ་ཡིན། དེབ་ཀློག་པ་ཡིན། རྩོམ་ཀློག་པ་ཡིན། ཚང་མ་བྱས་འདི་ཆོལ་ཁ་ཆོས་ལུགས་ཀྱི་གནས་སྟངས་དེ་རྩ་བ་ཉིད་ནས་རག་གི་མི་འདུག་འདི་གང་ཟག་སྒེར་པ་ཁ་ཤས་ཅིག་གིས་སྲིད་དབང་སྒེར་འཛིན་བྱེད་ཡ་གི་ད་རྒྱལ་བ་སྐུ་ཕྲེང་13་སྐབས་སུ་དམངས་གཙོ་སྤྲད་ཡ་གི་ང་ཚོ་ལ་འབད་བརྩོན་ཅིག་གནང་ཤག་དེའི་སྐབས་སུ་ཡིན་ན་བོད་པ་ལ་དམངས་གཙོ་དེ་རག་ཐུབ་མི་འདུག་ད་ད་ལྟ་སྐུ་ཕྲེང་14་པ་གིས་དམངས་གཙོ་རིམ་པ་བཞིན་དུ་གནང་བྱས་ད་མཐའ་མའི་དམངས་གཙོ་དེ་ཆ་ཚང་སྤྲད་ཡོང་དུས་མི་མང་གིས་དམངས་གཙོ་དེ་བེད་སྤྱོད་བཏང་བྱས་དངོས་གནས་མི་རྩེ་ཕུད་ཀྱི་གསར་པ་སྐྱེ་མཁན་འདུག་བདམས་ཡོང་གི་ཡོད་དུས་དེ་སྔ་རྐུབ་བཀྱག་ཡོད་དེ་ངས་དེ་ཚོ་གི་ད་ཕྲག་དོག་གི་ལབ་ཡོད་ན་རེད། ཅིག་ཨམ་ཅོག་གིས་མ་ཆོག་པ་བྱས་དེ་འདྲའི་གི་དཀའ་ངལ་ཅིག་ལ་རེད་འདུག་མ་གཏོགས་འདི་ཆོལ་ཁ་ཆོས་ལུགས་ཀྱི་རྩ་བ་ཉིད་ནས་རེད་མི་འདུག་ཟེར་ངས་འདི་གསལ་པོ་གསལ་རྐྱང་ཞུ་ཡ་ཡིན། མཐའ་མ་དེ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨོ་ཡ། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ་གནང་། ཉམས་པ་སླར་གསོ་གི་ཚོགས་པའི་གི་སྒྲིག་གཞི། སྡེ་ཚན་དང་པོ། གླེང་སྟེགས་དེའི་ནང་ཆོལ་གསུམ་དབྱེར་མེད་ཀྱི་བོད་རིགས་སྤུན་ཟླ་མཉམ་ཞུགས་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ཛ་དྲག་གི་གནས་སྟངས་ཐོག་གླེང་མོལ་གནང་ཆོག་པ་ཡིན། སྡེ་ཚན་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནས་སྟངས་བརྒྱུད་རིམ་ཇི་བཞིན་རྟོགས་པའི་ཐོག་ནས། བདེན་པའི་གི་རྒྱབ་ལངས་དང་། བཅའ་ཁྲིམས་སྲུང་སྐྱོབ་ཁོ་ནར་ཆེད་དུ་བགྲོ་གླེང་དགོས་པ་ལས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ལ་གནོན་ཤུགས་ཀྱི་སྒྲོ་སྐུར་དང་སྐྱོན་བརྗོད་གཏན་ནས་མི་ཆོག་སྡེ་ཚན་གསུམ་པ། བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་ལ་གདེང་འཇོག་བྱ་རྒྱུ་གི་གཞུང་དམངས་གཉིས་ཀར་འགན་ཡོད་པ་ཡིན་དུས། བདེན་པའི་གི་སྟོབས་ཤུགས་ཕྱོགས་གཅིག་ཏུ་སྤུངས་ཏེ། ཉམས་པ་སླར་གསོ་དང་། མི་ཉམས་གོང་འཕེལ་གྱི་ཐོག་གང་དགའ་ཅི་ལེགས་ཀྱི་བསམ་ཚུལ་འདོན་པ་དང་། འབོད་སྐུལ་སོགས་ཞུས་ཆོག་པ་ཡིན། སྡེ་ཚན་བཞི་པ། གླེང་སྟེགས་དེའི་ནང་ལ་བགྲོ་གླེང་གི་གནས་སྐབས་སྒྲ་སྒམ་བཟོས་ཏེ་ཕྱིར་གཏོང་མི་ཆོག་ཅི་སྟེ་བཟོ་དགོས་གལ་ཆེ་མཐོང་ཚེ་ལུགས་མཐུན་གྱི་ཚོགས་གཙོ་དང་། དོ་བདག་བཅས་ལ་ཡང་བཀའ་འཁྲོལ་ངེས་པར་ཞུ་དགོས་པ་ལས། གང་བྱུང་ཕྱིར་གཏོང་བྱས་ན་བཀའ་འཁོར་མེད་པར་ཕྱིར་འབུད་ཆོག་པ་ཡིན། སྡེ་ཚན་ལྔ་པ། བགྲོ་གླེང་སྐབས་བྱུང་རིམ་གྱི་རྒྱས་བཤད་མ་དགོས་པའི་ཐོག་ནས་འབྱུང་འགྱུར་ལས་འཆར་ལ་དོན་ཕན་ལྡན་པའི་གཏམ་གླེང་དགོས་པ་ལས། ཚོགས་པ་འདི་དང་འབྲེལ་མེད་ཀྱི་པར་བརྙན་དང་སྒྲ་སྒམ་རིགས་རྩ་བ་ནས་གཏོང་མི་ཆོག་སྡེ་ཚན་དྲུག་པ། བགྲོ་གླེང་སྐབས་ཟུར་ཟ་དང་འཕྱ་སྨོད། བར་དུ་འཚང་ཁ་བརྒྱབ་པ་སོགས་མདོར་ན་ཚོགས་པའི་གི་དམིགས་ཡུལ་ལ་མ་འཚམ་པའི་ཕྱོགས་ཞེན་དང་། ལུང་ཚན་འཐེན་འཁྱེར་གྱི་དབང་དུ་མ་སོང་བའི་བགྲོ་གླེང་གནང་དགོས་པ་བཅས་ཡིན།